ཚན་རིག་ཀུན་བཏུས་པོད་ལྔ་གི་པོད་ལྔ་པའི་ནང་ལ་བློ་རིག་བདུན་དུ་དབྱེ་བ་དེའི་ཁ་ཐུག་ལ། སྒོམ་དེབ་ད་ནང་ཆོས་དེབ་ཕྲེང་ལབ་ན་ཡག་པོ་རེད། མི་མང་ནང་ཆོས་དེབ་ཕྲེང་བདུན་པ་ལ་འཕྲོས་ཡིན་པ། འདི་གི་ག་བ་ཡོད་རེད་ལབ་པ་ཡིན་ན་རྟགས་རྒྱག་ཡ་དེ། ཨོ་རེད། ཡང་། ཤོག་གྲངས་77འཕྲོས་པ་རེད། 77། 77ནས་མར་ཏོག་ཙམ་མར་བྲིས་ཡོད་པ། 77ནས་མར་བྱས་ནས་ལ། ཨོ་95སླེབས་སོང་ཨ། ཤོག་གྲངས་95གཟིགས་རོགས་གནང་། ད་ཀློག་གི་ཡིན་ད། དེས་ན་འདིར་བློ་རིག་བདུན་དུ་དབྱེ་བ་བཤད་པ་ལ་བདུན་འདུ་བས། འོ་དེ། ད་འདི་ལ། དེས་ན་འདིར་བློ་རིག་བདུན་དུ་དབྱེ་བ་བཤད་པ་ལ་གསུམ་ཟེར། མངོན་སུམ་གྱི་བློ་དང་རྗེས་དཔག་དང་། ཡིད་དཔྱོད་དང་སྣང་ལ་མ་ངེས་པ་དང་ཐེ་ཚོམ་དང་ལོག་ཤེས་བཤད་པའོ། དེ་ལས་ས་བཅད་དང་པོ་མངོན་སུམ་གྱི་བློ་བཤད་པ་ལ་གཉིས། མཚན་ཉིད་དང་དབྱེ་བའོ་བྱས། འོ་ཡ། ད་ད་ལྟ་ཁྱེད་རང་ཚོ་དོ་སྣང་བྱུང་སོང་བྱུང་མ་སོང་། བློ་རིག་བདུན་འདི་མར་གྲངས་ཀ་རྒྱག་དུས་མངོན་སུམ་གྱི་བློ་དང་རྗེས་དཔག་དང་ཟེར་ཨ་འདུག་འདུག་བ། དབུ་མ་རང་རྒྱུད་པ་མན་ཆད་ཀྱི་སྐབས་ལ་བློ་རིག་བདུན་གྲངས་ཀ་རྒྱག་དུས་མངོན་སུམ་དང་རྗེས་དཔག་དང་འདུག་སེ་འགྲོ་གི་རེད། ཐལ་འགྱུར་བའི་ལུགས་ལ་སླེབས་དུས་མངོན་སུམ་གྱི་བློ་དང་རྗེས་དཔག་དང་སེ་འགྲོ་གི་རེད། བྱས་ཙང་ཀ་འདི་ཁྱད་པར་ཅིག་ཡོད་རེད། རྟགས་ཅིག་བརྒྱབ་བཞག་ཡོད་རེད། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་མངོན་སུམ་ཟེར་དུས་བློ་ལ་གོ་འགྲོ་གི་ཡོད་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་མངོན་སུམ་ཟེར་དུས་ཙམ་པ། ཨ་ནི་མངོན་གྱུར་ལབ་མཁན་འདྲ་པོ་ཅིག་གོ་གི་ཡོད་རེད། ཕ་གི་ཅིག་མངོན་སུམ་མཐོང་གི་འདུག་བ་ཟེར་ཡ་ཅིག་ཕ་གི་གསལ་པོ་མཐོང་གི་འདུག་བ་ལབ་ཡ་ཅིག་གོ་གི་ཡོད་རེད། དེ་ཟེར་དུས་མངོན་སུམ་དེ་གཞལ་བྱ་ཡུལ་ལ་ཕར་སྦྱར་གི་རེད། བློ་ལ་སྐད་ཆ་བཤད་དགོས་མ་རེད། བུམ་པ་ཆོས་ཅན་མངོན་སུམ་ཡིན་པར་ཐལ་འདོད་ལབ་དགོས་རེད། མངོན་སུམ་གྱི་བློ་མ་ཡིན་ལབ། བྱས་ཙང་འདི་ཡིན་དུས་ཐལ་འགྱུར་བའི་ལུགས་ལ་མངོན་སུམ་གྱི་བློ་འདུག་སེ་ཐ་སྙད་བེད་སྤྱོད་བཏང་གི་རེད། རྟགས་རྒྱབ་ཤོག་རེད་བ། མི་འདྲ་བ་དེ། མངོན་སུམ་དེ་རེད། ད་འདི་ནས་དང་པོ་ད་འདི་འདྲའི་གི་བདུན་གྱི་ནང་ནས། དེ་ལས་ས་བཅད་དང་པོ་མངོན་སུམ་གྱི་བློ་བཤད་པ་ལ་གཉིས། མཚན་ཉིད་དང་དབྱེ་བའོ། དང་པོ་མཚན་ཉིད་ལ། ད་མདོ་སྡེ་པ་ནང་བཞིན་རེད། དང་པོ་མདོ་སྡེ་པ་ག་འདྲས་ལབ་ཀྱི་རེད་ལབ་ན། མདོ་སྡེ་པ་ལྟར་ན། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། དབྱེ་ན་བཞི། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་དང་བཞིའོ་ལབ་པ་རེད། རེད་སོང་བས། ལུགས་དེར་ཟེར་དུས་མདོ་སྡེ་པའི་ལུགས་དེ་ལ་མངོན་སུམ་གྱི་མཚན་ཉིད་ལ། རྟོག་པ་དང་བྲལ་ཟེར་ནས་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་ཀྱི་ཡོད་ཙང་རྟོག་པ་དང་བྲལ་སྨོས་པ་ནི་མུ་སྟེགས་པ་ཁ་ཅིག་དབང་ཤེས་རྟོག་བཅས་སུ་འདོད་པའི་ལོག་རྟོག་དགག་པ་དང་། རྟོག་པ་དང་བྲལ་ཞིང་མ་འཁྲུལ་བ་ཟེར་ནས་མ་འཁྲུལ་བ་སྨོས་པ་ནི་རྟོག་མེད་ལོག་ཤེས་རྣམས་མངོན་སུམ་ཡིན་པ་དགག་པའི་ཆེད་ཡིན་པར་གསུངས། ད་དེ་རེད། མདོ་སྡེ་པའི་ལུགས་ལ། མངོན་སུམ་གྱི་མཚན་ཉིད་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། རྟོག་པ་དང་བྲལ་ཞིང་ལབ་དགོས་ཡ་དེ། ཁ་ཅིག་གིས་དབང་ཤེས་རྟོག་པ་ཡིན་ཟེར་གྱི་ཡོད་པ་འདྲ་འདུག་བ། འོ་འདི་དགག་ཡག་གི་ཆེད་དུ་བྱས། མ་འཁྲུལ་བ་ལབ་ཡ་དེ་རྟོག་མེད་ལོག་ཤེས་རྣམས་མངོན་སུམ་ཡིན་པ་དགག་པའི་ཆེད། དེ་ཟེར་དུས། རྟོག་མེད་ཀྱི་ཤེས་པ་ཡིན་ཚད་ལ་མངོན་སུམ་ཟེར་དགོས་མ་རེད། མངོན་སུམ་ལབ་དུས་རྟོག་མེད་ཀྱི་ཤེས་པའི་ནང་ནས་ཡང་མ་འཁྲུལ་བསྡད་མཁན་ཅིག་དགོས་ཀྱི་ཡོད་རེད། འོ་དེ། ད་འདི་བར་དུ་མདོ་སྡེ་པའི་བཤད་སྟངས་བྱས། འོན་ཏེ་འདིར་ཐལ་འགྱུར་བ་ལྟར་ན། ད་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ན། མངོན་སུམ་གྱི་བློ་ཟེར་ནས་མངོན་སུམ་གྱི་མཚན་ཉིད་མ་ལབ་པ་བྱས། མངོན་སུམ་གྱི་བློ་ལས་མངོན་སུམ་གྱི་མཚན་ཉིད་འཇོག་གི་མེད། མངོན་སུམ་གྱི་བློ་ཡི་མཚན་ཉིད་ནི། རང་ཡུལ་གྱི་གཙོ་བོ་ལ་མྱོང་སྟོབས་ཀྱིས་མི་བསླུ་བའི་རིག་པ་དེ་ཡིན། ད་ཁྱེད་ཚོ་དེ་དོ་སྣང་སྤྲད་ཨ། སྔོན་མ་ཁྱེད་རང་ཚོ་ཅིག་ག་ཟུག་རེད། སེམས་ཁམས་རིག་པ་སྦྱངས་ཡོད་རེད་དེ། སྔོན་མ་སེམས་ཁམས་རིག་པ་སྦྱངས་པ་དེ་རང་རྒྱུད་པ་མན་ཆད་ཀྱི་འདོད་པ་བྱས། ད་ལན་ང་རང་ཚོ་སེམས་ཁམས་རིག་པ་ཨ་ནི་ཅིག་གི་སྒོམ་རྒྱག་ཡ་ལ་ཡང་ཕན་ཐོགས་བསྡད་ཡ། ནམ་རྒྱུན་སེམས་ཁམས་རིག་པའི་གི་ཨ་ནི་ཤེས་ཡོན་ལ་ཡང་ཕན་ཡ་ཡོད་པ། འོ་དེ་ད་ལྟ་འདི་ཤེས་པ་བྱས། ཐལ་འགྱུར་བའི་ལུགས་ལ། རང་ཡུལ་གྱི་གཙོ་བོ་ལ་མྱོང་སྟོབས་ཀྱིས་ མི་བསླུ་བའི་རིག་པ་དེ་རེད་སོང་བས། འདི་རྟགས་རྒྱག་བྱུང་ན་འདི་ཚོ་དོན་གཉེར་ཡོད་མཁན་ཚོ་གིས་བློ་འཛིན་གནང་ཐུབ་ན་ཡག་པོ། རང་ཡུལ་གྱི་གཙོ་བོ་ལ་མྱོང་སྟོབས་ཀྱིས་མི་བསླུ་བའི་རིག་པ། ད་འདི་ཟེར་ཡོང་དུས། རང་ཡུལ་གྱི་གཙོ་བོ་ལ་ལབ་དུས་ཙམ་པ་འཇུག་ཡུལ་ལ་གོ་བ། སྣང་ཡུལ་དང་གཟུང་ཡུལ་ཡིན་ཚད་ཚང་མ་ལ་གོ་དགོས་པ་མ་རེད། འཇུག་ཡུལ་གྱི་གཙོ་བོ་དེ་འདྲ་ཅིག་ལ་གོ་དགོས། དེ་དུས་རང་ཡུལ་གྱི་གཙོ་བོ་ལ་ཟེར་དེ་དེ་བྱས། ད་དོ་སྣང་སྤྲད་དགོས་ཡ་དེ་མྱོང་སྟོབས་ཀྱིས་ལབ་རེད་བ། མྱོང་སྟོབས་ཀྱིས་མི་བསླུ་བའི་རིག་པ་ལབ་རེད་བ། མྱོང་སྟོབས་ཀྱིས་ལབ་ཡ་དེ་ལ་མྱོང་ཚུལ་འགའ་ཤས་ཅིག་ཡོད་རེད། དེ་འོག་ལ་ཡོང་གི་རེད། ད་དེ་ནས་མི་བསླུ་བའི་རིག་པ་ཟེར་དོ་སྣང་སྤྲད་དགོས་རེད། མི་བསླུ་བའི་རིག་པ་ཟེར་ཡོང་དུས་བསླུ་བ་མ་ཡིན་པ་ཅིག་དགོས་རེད། རེད་བ། མ་འཁྲུལ་བའི་རིག་པ་ལབ་ན་འགྲིག་གི་མ་རེད། མདོ་སྡེ་པའི་གི་ལུགས་ལ་མངོན་སུམ་གྱི་མཚན་ཉིད་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་རེད་བ། མདོ་སྡེ་པའི་ལུགས་ལ་མ་འཁྲུལ་བ་ཡིན་དགོས་རེད། མངོན་སུམ་གྱི་བློ་ཡིན་ན་མ་འཁྲུལ་ཡིན་དགོས་རེད། ཐལ་འགྱུར་བའི་ལུགས་ལ་མངོན་སུམ་གྱི་བློ་ཡིན་ན་མ་འཁྲུལ་བ་ཡིན་དགོས་མ་རེད། ལྷག་པར་དུ་ཟག་མེད་ཡེ་ཤེས་མ་གཏོགས་པའི་མངོན་སུམ་གྱི་བློ་ཚང་མ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བའི་ཆ་ལ་འཁྲུལ་པ་ཡིན་པས་ཁྱབ་རེད། བྱས་ཙང་མ་འཁྲུལ་བ་ཅི་ཡོད་མ་རེད་ད། སྟོང་པ་ཉིད་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་མ་འཁྲུལ་བ་རེད་མ་གཏོགས། གཅིག་གི་དབང་ཤེས་ཡིད་ཤེས་གཞན་ཚང་མ་འོ་ད་གཅིག་གི་འཁྲུལ་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་དུས་མ་འཁྲུལ་བ་མ་ལབ་པ་ལབ་ན་འགྲིག་གི་མེད་རེད། ད་ག་རེ་ལབ་དགོས་རེད། མི་བསླུ་བ་ལབ་དགོས་རེད། མི་བསླུ་བ། མི་བསླུ་བ་དེ་འཇུག་ཡུལ་རྟོགས་པའི་ཆ་ནས་མི་བསླུ་བ། ཨ་སོང་། འཁྲུལ་མ་འཁྲུལ་དེ་སྣང་ཡུལ་སྒང་ནས་འགྲོ་དགོས་རེད་བ། བསླུ་མི་བསླུ་དེ་འཇུག་ཡུལ་སྒང་ནས་འགྲོ་དགོས་རེད་བ། འོ་ད་དེ་རེད། བྱས་ཙང་འདི་ནང་ལ་ཨང་ཀི་གསུམ་བྲིས་དགོས་འདུག་བ། རང་ཡུལ་གྱི་གཙོ་བོ་ལ་གཅིག་བྱས། མྱོང་སྟོབས་ཀྱིས་གཉིས་བྱས། མི་བསླུ་བའི་རིག་པ་གསུམ། འོ་ད་དེ་འདྲ་ཅིག་དགོས་འདུག་བ། འོ་འདུག་སེ་མི་བསླུ་བའི་རིག་པ་དེ་ཡིན་བྱས། སྤྱིར་མྱོང་བ་ལ། སྤྱིར་མྱོང་བ་དེ་ལ་ཡུལ་མྱོང་། མངོན་སུམ་གྱི་མྱོང་བ། ཚོར་མྱོང་། ཡིད་འགྱུར་གྱི་མྱོང་བ། རྩོལ་བཅས་ཀྱི་མྱོང་བ། རྩོལ་མེད་ཀྱི་མྱོང་བ། སྒོམ་བྱུང་གི་མྱོང་བ་སོགས་དུ་མ་ཡོད་ཟེར་ད། སྤྱིར་མྱོང་བ་ལབ་པ་ཡིན་ན་མྱོང་བ་ཟེར་གཅིག་པོ་ཅིག་ལབ་ན་དེ་ལ་ཡུལ་མྱོང་ཟེར་དུས་ཡུལ་རྟོགས་པ་ལ་ཟེར་དགོས་པ་རེད། ཡུལ་མྱོང་ཞེས་པ་དེ་ཡུལ་རྟོགས་པ། མཁྱེན་སོང་ངས། ཡུལ་མྱོང་ཟེར་དུས་ཡུལ་རྟོགས་པ་དེ་བྱས། མངོན་སུམ་གྱི་མྱོང་བ་ཟེར་ཡ་དེ་མངོན་སུམ་དུ་ཤེས་པ་རེད་བ། དེ་བྱས། ཚོར་མྱོང་ཟེར་དུས་ཙམ་པ་ཚོར་བ་མྱོང་ཡ་དེ་བྱས། བདེ་བ་སྡུག་བསྔལ་བཏང་སྙོམས་གང་རུང་མྱོང་ཡ་དེ་བྱས། ཡིད་འགྱུར་གྱི་མྱོང་བ་ཟེར་ཡ་དེ་བསམ་བློ་འགྱུར་བ་འགྲོ་བའི་ཉམས་མྱོང་དེ་བྱས། རེད་བ། དེ་ནས་རྩོལ་བཅས་ཀྱི་མྱོང་བ་ཟེར་དུས་འབད་བརྩོན་བསྟེན་ན་ཉམས་མྱོང་དེ་སྐྱེ། འབད་རྩོལ་མ་བསྟེན་ན་ཉམས་མྱོང་དེ་མ་སྐྱེ་ཡ། དེ་ལ་རྩོལ་བཅས་ཀྱི་མྱོང་བ་བྱས། རྩོལ་མེད་ཀྱི་མྱོང་བ་ཟེར་དུས། དཔེར་ན་སྙིང་རྗེ་ཆེན་པོ་འདྲ་པོ་ཅིག་ལ་རྩོལ་མེད་ཀྱི་མྱོང་བ་ཐོན་པ་ཡིན་ན། གཅིག་གིས་སྙིང་རྗེ་ཆེན་པོ་སྐྱེ་དགོས་པའི་རྒྱུ་མཚན་བསམ་བློ་བཏང་ན་འདྲ་མ་བཏང་ན་འདྲ། རང་བཞིན་གྱི་སེམས་ནང་ལ་འགྲོ་བ་སེམས་ཅན་ག་འདྲ་ཞིག་མཐོང་ན་ཡང་སྙིང་རྗེ་སྙིང་རྗེ་བསམ་པའི་ཅིག་སྐྱེ་གི་ཡོད་རེད། འོ་དེ་ལ་རྩོལ་མེད་ཀྱི་མྱོང་བ། འབད་རྩོལ་ལ་ལྟོས་པ་མེད་པའི་ཐོག་ནས་རང་བཞིན་གྱིས་སྐྱེ་བསྡད་ཡ་གི་གོམས་པའི་དབང་གིས་སྐྱེ་བསྡད་པའི་མྱོང་བ་དེ་ལ་རྩོལ་མེད་ཀྱི་མྱོང་བ། སྒོམ་བྱུང་གི་མྱོང་བ་ཟེར་ཡ་དེ་སྒོམ་པ་ལ་བརྟེན་ནས་བྱུང་བའི་མྱོང་བ། ད་འདི་ལ་ཡང་མཁས་པའི་རྩོད་པ་ཡོད་རེད། སྒོམ་བྱུང་གི་མྱོང་བ་ལ་ཨ་ནི་ཁམས་གོང་མས་བསྡུས་པ་ཅིག་དགོས་ཀྱི་རེད། འདོད་པའི་སས་བསྡུས་ཀྱི་བློ་ལ་སྒོམ་བྱུང་གི་ཨ་ནི་མྱོང་བ་བཞག་ཡ་ཁག་པོ་ཡོད་རེད། འདི་ཡོད་རེད། འདི་མ་གཞི་སང་ཉིན་ལྟ་གྲུབ་སྒང་ལ་དོགས་གཅོད་ཡོང་གི་རེད། ཅིག་མཁས་པ་རིགས་གཅིག་གིས། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་རྒྱུར་གྱུར་པའི་སྙིང་རྗེ་གི་སེམས་དེ་ཨ་ནི་རྩོལ་མེད་ཀྱི་མྱོང་བ་ཡིན། སྒོམ་བྱུང་གི་མྱོང་བ་མ་ཡིན་ཟེར་ནས་གསུང་གི་ཡོད་རེད། དེ་ནས་ག་རེ་ཟ། དེ་མྱོང་བ་མ་ཡིན་ཟེར་བྱས། མ་རེད། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་པའི་བྱང་ཆུབ་ཀྱི་སེམས་དེ་རྩོལ་བཅས་ཀྱི་མྱོང་བ་ཡིན། རྩོལ་མེད་ཀྱི་མྱོང་བ་མ་ཡིན། རྩོལ་མེད་ཀྱི་མྱོང་བ་དེ་ག་དུས་སྐྱེ་གི་རེད་ཟེར་དུས། འབྲས་བུ་བྱང་ཆུབ་སེམས་དཔའ་ཆགས་ཡོང་དུས་བྱང་ཆུབ་ཀྱི་སེམས་དངོས་གནས་སྐྱེ་ཡོང་དུས་རྩོལ་མེད་ཀྱི་མྱོང་བ་སྐྱེ་བ་ཡིན། ད་འདི་ཁ་ཐུག་ལ་ཡ་མཁས་པ་རིགས་གཅིག་གིས་བྱང་ཆུབ་ཀྱི་སེམས་ལ་ཐོས་བསམ་གྱི་མྱོང་བ་མ་ཟད་སྒོམ་བྱུང་གི་མྱོང་བ་སྐྱེ་བ་ཡང་ཡིན། འདི་འདྲ་ཡོད་རེད། པཎ་ཆེན་བསོད་ནམས་གྲགས་པས་ཀྱིས་རྩོལ་མེད་ཀྱི་མྱོང་བ་དང་སྒོམ་བྱུང་གི་མྱོང་བ་སྐྱེ་བ་ཡིན་ལབ་ཡོད་རེད། བྱང་ཆུབ་སེམས་དངོས་གནས་སྐྱེ་དུས། དེ་ལ་ཡ་ཨ་ནི་མཁས་པ་རིགས་གཅིག་གིས་ རྩོལ་མེད་ཀྱི་མྱོང་བ་ལབ་ན་འགྲིག་གི་རེད། སྒོམ་བྱུང་གི་མྱོང་བ་ལབ་ན་འགྲིག་གི་མ་རེད། སྒོམ་བྱུང་གི་མྱོང་བ་ལབ་ན་སྒོམ་བྱུང་ཡིན་དགོས་རེད། སྒོམ་བྱུང་ཡིན་ན་ཨ་ནི་གོང་མའི་སས་བསྡུས་ཡིན་དགོས་རེད་ཟེར་ནས་ལམ་རིམ་ཆེན་མོ་ལུང་དེ་ཚོ་དྲངས་ནས་རྩོད་པ་བཅུག་དགོས་རེད། བྱས་ཙང་འདི་ཡིན་དུས་ཙམ་པ་སྒོམ་བྱུང་གི་མྱོང་བ་ལབ་ཡ་དེ་ལ་ཨ་ནི་ཅིག་གི་རྩོད་པ་རྩོད་གཞི་ཡོད་རེད། རྩོད་གཞི་ཡོད་རེད། ད་ཡིན་ན་ཡང་གོ་བདེ་པོ་ལབ་ན་སྒོམ་བྱུང་གི་མྱོང་བ་ཟེར་དུས་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་སྔོན་དུ་འགྲོ་ནས་གཙོ་བོ་སྒོམ་བརྒྱབ་པ་ལ་བརྟེན་ནས་ཨ་ནི་བྱུང་བཞག་པའི་སྒོམ་བྱུང་གི་མྱོང་བ་སོགས་དུ་མ་ཡོད་ཀྱང་བྱས། ད་ད་ལྟ་ཡ་གི་རང་ཡུལ་གྱི་གཙོ་བོ་ལ་ལབ་ཡ་དེ་རང་ཡུལ་གྱི་འཇུག་ཡུལ་དེ་བྱས། འཇུག་ཡུལ་གྱི་གཙོ་བོ་དེ་གོ་རྒྱུ་བྱས། མྱོང་སྟོབས་ཀྱིས་ཟེར་གྱི་མངོན་སུམ་གྱི་བློ་ཡི་མཚན་ཉིད་ལ་མྱོང་སྟོབས་ཀྱིས་ཞེས་པའི་མྱོང་བ་འདི། མྱོང་བ་བདུན་འདུག་བ། བདུན་གྱི་ནང་ནས་ག་རེ་ཡིན་ཟེར་དུས་སྐབས་དེའི་མྱོང་བ་ནི་མངོན་སུམ་གྱི་མྱོང་བ་སྟེ་ཟེར་དུས་ད་མངོན་སུམ་རང་གིས་མཐོང་བསྡད་ཡ་དེ་རེད་ད། རེད་སོང་བ། རྗེན་པ་མཐོང་བསྡད་ཡ་དེ། ག་རེ་ཟ་དེ་སྒྲ་སྤྱི་དོན་སྤྱི་དང་མ་འདྲེས་པའི་ཐོག་ནས་ཨ་ནི་རྗེན་པར་མཐོང་ཡ་དེ། སྐབས་དེའི་མྱོང་བ་ནི་མངོན་སུམ་གྱི་མྱོང་བ་སྟེ། དེ་འདུག་བ། དེ་མངོན་སུམ་གྱི་མྱོང་བ་སྟེ། རང་ཡུལ་རྗེན་ཆར་གསལ་བར་སྣང་བའོ། དེ་རེད་ད། རང་གི་ཡུལ་དེ་རྗེན་ཆར་གསལ་བར་སྣང་བ། རྗེན་ཆར་གསལ་བར་སྣང་བ་ཟེར་དུས་དོན་སྤྱི་དང་མ་འདྲེས་པ། འོ་དེ་རེད། གསལ་བར་སྣང་བའོ། དེ་འགྲིག་སོང་། ད་གཉིས་པ་དབྱེ་བ་ལ་གསུམ་བྱས་ད། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་དང་གསུམ་ལས། ད་དོ་སྣང་སྤྲད་དེ། རང་རིག་མངོན་སུམ་ཁས་མི་ལེན་ནོ་ཟེར་འདི་འདྲ་ཅིག་ཡོད་རེད། རྟགས་རྒྱག་པ་རེད། རེད་སོང་། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་རང་རིག་མངོན་སུམ་ཁས་ལེན་གྱི་ཡོད་རེད། ལྷག་པར་དུ་མདོ་སྡེ་པའི་ལུགས་ལ་མངོན་སུམ་ལ་དབྱེ་ན་བཞི་ལ་རེད། ཁྱེད་རང་ཚོ་སྔོན་མ་སྦྱངས་ཡིན་པ། ཨོ། རང་རིག་མངོན་སུམ་ཁས་ལེན་རེད། རང་རིག་མངོན་སུམ་ཟེར་དེ། རང་རིག་ཟེར་དེ་འཛིན་རྣམ། འཛིན་རྣམ་རང་རིག་གི་མཚན་ཉིད། ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་འཛིན་རྣམ་རང་རིག་མངོན་སུམ་གྱི་མཚན་ཉིད་ཅན་འདི་ཁས་ལེན་རེད། ད་ཐལ་འགྱུར་བའི་ལུགས་ལ་རང་རིག་ཁས་ལེན་གྱི་ཡོད་མ་རེད། རང་རིག་ཁས་མ་ལེན་པའི་གི་རྒྱུ་མཚན་གཙོ་བོ་ཐུག་ས་དེ། ཚད་མ་ཡོངས་རྫོགས་ལྟོས་གྲུབ་ཀྱི་སྟེང་ནས་བཞག་ཐུབ་ཀྱི་ཡོད་རེད། ལྟོས་གྲུབ་ཀྱི་སྟེང་ནས་བཞག་ཐུབ་ཀྱི་ཡོད་པ་ཡིན་ཙང་། ཁ་ཕྱི་བལྟས་ཀྱི་ཤེས་པ། མིག་ཤེས་ལ་སོགས་པ་འདི་ཚོ་གི་ཨ་ནི་ཞེན་རིག་གི་ཤེས་པ་འདི་ཚོ་ཡོད་པ་སྒྲུབ་ཡ་ལ་རང་རིག་དགོས་ཡ་ཡོད་མ་རེད། ཞེན་རིག་གི་ཤེས་པ་ཡོད་པ་དེ་ལྟོས་གྲུབ་ཀྱི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད། རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཞེན་རིག་གི་ཤེས་པ་ཡོད་པ་དེ་རང་རིག་ལ་བརྟེན་ནས་སྒྲུབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་རང་རིག་ཁས་ངེས་པར་དུ་ལེན་དགོས་ཡ་ཆགས་རེད། གནད་འགག་འདྲ་དེ་རེད། དེ་ཡིན་དུས་དེ་མཆན་ཅིག་བཏང་ནས་བཞག་རང་རིག་མངོན་སུམ་ཁས་མི་ལེན་ཞེས་པའི་དོན་འདི། དབུ་མ་ཁ་ས་རང་རྒྱུད་པ་མན་ཆད་ཀྱི་ལུགས་ལ། ཞེན་རིག་གི་ཤེས་པ་ཡོད་པ་དེ་རང་རིག་གིས་སྒྲུབ་དགོས་པ་ཡིན་ཙང་རང་རིག་ཁས་ལེན་རེད། ཐལ་འགྱུར་བའི་ལུགས་ལ་ཞེན་རིག་གི་ཤེས་པ་ཡོད་པ་དེ་ཨ་ནི་རང་རིག་ལ་ལྟོས་མི་དགོས་པ་ལྟོས་གྲུབ་ཀྱི་སྟེང་ནས་བཞག་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་རང་རིག་ཁས་ལེན་དགོས་ཡོད་མ་རེད། འོ་འདི་གཅིག་བཞག་ཐུགས་ལ་བཞག་རེད། ད་དེ་ནས་འདི་ཞུ་གི་དེ་ལ། ད་འདི་འགྲིག་སོང་། ད་འདི་བཟོས་དུས་མངོན་སུམ་ལ་གསུམ་མ་གཏོགས་མེད། ད་གསུམ་གྱི་ནང་ནས་དབང་པོ་མངོན་སུམ། དང་པོ་དབང་པོ་མངོན་སུམ་གྱི་བློ་ལ་མཚན་ཉིད་ནི། བློ་གང་ཞིག་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་རང་ཡུལ་མྱོང་སྟོབས་ཀྱིས་རིག་པ་དེ་ཡིན། དེ་རེད་ད། བློ་གང་ཞིག་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས། རང་གི་ཡུལ་དེ་མྱོང་སྟོབས་ཀྱིས་ཟེར་དེ་ད་གིན་ནང་བཞིན་རེད། རྗེན་ཆར་དུ་ཨ་ནི་གསལ་བར་སྣང་བ། མྱོང་སྟོབས་ཀྱིས་རིག་པའི་མྱོང་སྟོབས་ཀྱིས་རིག་པ་དེ་ཡིན། དེ་ལ་དབྱེ་ན་ལྔ་ཡོད་དེ། མིག་གི་མངོན་སུམ་གྱི་བློ་དང་། མིག་གི་མངོན་སུམ་ལབ་ཀྱི་མི་འདུག་བ། མིག་གི་མངོན་སུམ་གྱི་བློ་དང་རྣ་བའི་མངོན་སུམ་དང་སྣའི་མངོན་སུམ་དང་ལྕེའི་མངོན་སུམ་དང་ལུས་ཀྱི་མངོན་སུམ་གྱི་བློའོ་ཟེར་དང་སྒྲ་དེ་བསྡུས་པ་བྱས་ནས་བློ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 ་ཟེར་ནས་སྦྱར་དགོས་རེད་ད། རེད་སོང་བ། འོ་འདུག་སེ་བྱས་ནས་འོ་ལྔ་ཐམ་པ་བཤད་པ་རེད། ད་འདི་བར་དུ་འགྲིག་པ་བྱས། ད་དེ་ནས་དེའི་གཞུག་གུ་དེ་ལ། འདིར་རྐྱེན་གསུམ་ལ་བརྟེན་ནས་དབང་མངོན་སྐྱེ་བར་གསུངས་པས་ཟེར། ད་འདི་ཁྱེད་རང་ཚོ་ཚོན་ཁྲ་ཅིག་བརྒྱབ་ནས་རྟགས་བརྒྱབ་བཞག་རེད་སོང་ཨ། འདིར་རྐྱེན་གསུམ་ལ་བརྟེན་ནས་དབང་མངོན་སྐྱེ་བར་གསུངས་པས་ཏེ། ད་ཡིན་རྒྱུ་རང་དེ། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཡང་། ད་མ་གཞི་འདུག་སེ་ལ་ད། ནང་པ་སངས་རྒྱས་པ་ཡོངས་རྫོགས་ཀྱི་ཨ་ནི་ལྟ་གྲུབ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཅིག་ཡིན་ཙང་འབྲས་བུ་གང་དང་གང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དབང་མངོན་ཟེར་མཁན་དེ་དབང་མངོན་ཟེར་ནས་དབང་པོའི་མངོན་སུམ་གྱི་བློ་དེ་འབྲས་བུ་ཡིན་ཙང་། རྟེན་འབྱུང་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། རེད་བ། ད་ཡང་། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་ཡིན་པའི་ཆ་ནས་རྟེན་འབྱུང་གི་འགྲོ་སྟངས་གཅིག་ཡོད་པ་བྱས། ད་འདིའི་སྒང་ལ་ཡང་དབུ་མ་ཐལ་འགྱུར་བའི་ལུགས་ལ། ཅིག་ཤེས་པ་ལ་སོགས་པ་འདི་ཚོ་གྲས་དེ་རྐྱེན་གསུམ་ལ་བརྟེན་ནས་བྱུང་རེད་ཟེར་འདི་ཚོ་སློབ་སྦྱོང་མང་པོ་བྱས་པ་ཡིན་ན། དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྟེན་འབྱུང་ཕྲ་མོ་རྟོགས་པའི་ཆ་རྐྱེན་ལ་ཡང་འགྲོ་གི་ཡོད་རེད། ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཡང་ནས་ཡང་དུ་ཉན་དགོས་རེད། རྐྱེན་གསུམ་ལ་བརྟེན་ནས་བྱུང་། བརྟེན་ནས་བྱུང་། བརྟེན་ནས་བྱུང་ལབ་ཡ་དེ་གོམས་དགོས་རེད། ང་རང་ཚོ་བློ་དེ་ལ་ཡ་ལྟོས་མེད་རང་དབང་གིས་གྲུབ་པ་ལ་ཞེ་པོ་ཅིག་གི་གོམས་འདྲིས་ཡོད་རེད། བྱས་ཙང་འདི་བཀག་ཡ་དོན་དག་ལ་བརྟེན་ནས་བྱུང་རེད། བརྟེན་ནས་བྱུང་རེད་ཟེར་ཡ་དེ་ཡང་ནས་ཡང་དུ་བསམ་བློ་གཏོང་ཡ་གལ་ཆེན་པོ་རེད། ད་འདི་ཡིན་ད་དེ། འདིར་རྐྱེན་གསུམ་ལ་བརྟེན་ནས་དབང་མངོན་སྐྱེ་བར་གསུངས་པས་བྱས། རྐྱེན་གསུམ་བཤད་ན། དབང་ཤེས་ཀྱི་དམིགས་རྐྱེན་གྱི་མཚན་ཉིད་ནི། དབང་ཤེས་ཡུལ་གྱི་རྣམ་ལྡན་དུ་གཙོ་བོར་སྐྱེ་བྱེད། གོ་བདེ་པོ་ཞིག་འདུག་བ། དབང་ཤེས་དེ་ཡུལ་གྱི་རྣམ་པ། དཔེར་ན་ཆ་བཞག་ན་བུམ་པ་འཛིན་པའི་མིག་ཤེས་དེ་བུམ་པའི་རྣམ་པ་ཅན་ལ་སྐྱེ་དགོས་རེད་བ། བྱས་ཙང་བུམ་པའི་རྣམ་ལྡན་དུ་གཙོ་བོར་སྐྱེ་བར་བྱེད་མཁན་གྱི་རྐྱེན་དེ་ལ་ཨ་ནི་ག་རེ་ཟེར་རེད། དམིགས་རྐྱེན་ལབ་རེད། དབང་ཤེས་ཡུལ་གྱི་རྣམ་ལྡན་དུ་གཙོ་བོར་སྐྱེ་བྱེད་དེ་དབང་ཤེས་ཀྱི་དམིགས་རྐྱེན་གྱི་མཚན་ཉིད། མཚན་གཞི་ནི་དཔེར་ན་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བུམ་པ་ལྟ་བུ། གསལ་པོ་འདུག་བ། དབང་ཤེས་ཀྱི་བདག་རྐྱེན་གྱི་མཚན་ཉིད་ནི། བདག་རྐྱེན་ཟེར། བདག་རྐྱེན། བདག་རྐྱེན་གྱི་མཚན་ཉིད་ནི། དབང་ཤེས་ཡུལ་འཛིན་ནུས་སུ་གཙོ་བོར་དངོས་སུ་སྐྱེད་བྱེད་དེ་ཡིན། དབང་ཤེས་ཀྱི་བདག་རྐྱེན་དེ་དབང་ཤེས་དེ་ཡུལ་འཛིན་པའི་ནུས་པ་ཅན་ལ་སྐྱེ་ཡག་གི་རྐྱེན་དེ། གཙོ་བོར་དངོས་སུ་སྐྱེད་བྱེད་དེ་ཡིན། ད་དངོས་རྒྱུ་ཡིན་དགོས་ཀྱི་འདུག་བ། དེ་བྱས། དབང་ཤེས་ཀྱི་བདག་རྐྱེན་དེ་ལ་གཉིས་ཡོད། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ལས། དང་པོ་ནི་ཟེར་དུས་ཐུན་མོང་བ་ནི་དཔེར་ན་བུམ་འཛིན་མིག་ཤེས་ཀྱི་རྒྱུར་གྱུར་པའི་ཡིད་དབང་ལྟ་བུ། བྱས་ཙང་བུམ་འཛིན་མིག་ཤེས་ཤེས་པ་རེད་བ། བུམ་འཛིན་མིག་ཤེས་ཀྱི་རྒྱུར་གྱུར་པའི་ཡིད་ཀྱི་དབང་པོ་དེ་ཡང་བུམ་འཛིན་མིག་ཤེས་ཀྱི་བདག་རྐྱེན་ཡིན་ལབ་རེད། རེད་སོང་། བདག་རྐྱེན། ག་རེ་བྱས་ནས་ཟེར་ན་བུམ་འཛིན་མིག་ཤེས་བུམ་པ་འཛིན་པའི་ནུས་པ་ཅན་ལ་སླེབས་ཡག་དེ་ཨ་ནི་ཡིད་དབང་རང་གི་བདག་རྐྱེན་དུ་གྱུར་པའི་ཡིད་དབང་དེ་གིས་བྱས་པ་རེད། འོ་ད་དེ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་དང་། ག་ས་ཐུན་མོང་བའི་བདག་རྐྱེན་དེ་དེ་བཞག་བུམ་འཛིན་མིག་ཤེས་རྒྱུར་གྱུར་པའི་ཡིད་དབང་ཟེར་དེ་བཞག་ཐུན་མོང་མ་ཡིན་པའི་བདག་རྐྱེན་ག་རེ་ལབ་ན་བུམ་འཛིན་མིག་ཤེས་ཀྱི་རྒྱུར་གྱུར་པའི་མིག་དབང་ལྟ་བུ། ད་བུམ་འཛིན་མིག་ཤེས་ཀྱི་རྒྱུར་གྱུར་པའི་མིག་གི་དབང་པོ་དེ་གིས་བུམ་འཛིན་མིག་ཤེས་བུམ་པ་འཛིན་ནུས་སུ་སྐྱེ་ཡ་དེ་ཁོས་བྱེད་ཀྱི་འདུག་བ། མིག་དབང་དེ་གིས། མིག་དབང་དེ་མེད་ན། ཡིད་ཀྱི་དབང་པོ་ཡོད་པ་ཙམ་གྱིས་བུམ་འཛིན་མིག་ཤེས་ཀྱིས་བུམ་པ་འཛིན་ནུས་པ་ཅིག་ཆགས་ཀྱི་ཡོད་མ་རེད། ཡུལ་འཛིན་ནུས་ཆགས་ཀྱི་རེད་མ་གཏོགས་བུམ་པ་འཛིན་ནུས་ཆགས་མ་རེད། བུམ་པ་འཛིན་ཐུབ་པ་ཆགས་ཡ་དེ་མིག་དབང་དེ་གིས་བྱས་རེད། འོ། ལྟ་བུ་བུམ་འཛིན་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་པ་ལྟ་བུ་ཡིན། དབང་ཤེས་འདི་བར་དུ་འགྲིག་སོང་། ད་གསུམ་པ། ཨང་ཀི་གསུམ་པ་ཅིག་བྲིས་ཨ། ཡ། རྐྱེན་གསུམ་དང་པོ་ག་ལ་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཕྱིན་སོང་ཨ། དབང་ཤེས་ཀྱི་དམིགས་རྐྱེན། གཉིས་པ་ག་རེ་ཕྱིན་སོང་། དབང་ཤེས་ཀྱི་བདག་རྐྱེན། བདག་རྐྱེན་འདི་ལ་གཉིས། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། ད་དེ་ནས་ད་ལྟ་ག་རེ་སླེབས་ཀྱི་འདུག་ཨེ། ལ། དེ་མ་ཐག་རྐྱེན། ད་གསུམ་པ་བྲིས་ཨ། གསུམ་པ་དབང་ཤེས་ཀྱི་དེ་མ་ཐག་རྐྱེན་ནི། གསུམ་པ་དབང་ཤེས་ཀྱི་དེ་མ་ཐག་རྐྱེན་ནི། དེ་མ་ཐག་རྐྱེན་གྱི་མཚན་ཉིད་ནི། དབང་ཤེས་གསལ་རིག་གི་ངོ་བོ་གཙོ་བོར་སྐྱེད་བྱེད་དེ་ཡིན། དབང་ཤེས་དེ་ཨ་ནི་ཤེས་པ་རེད་བ། ཤེས་པ་ཡིན་དུས་ཁོ་གསལ་ཞིང་རིག་པ་རེད་བ། གསལ་ཞིང་རིག་པ་ཡིན་ཙང་ཁོ་གསལ་རིག་གི་ངོ་བོ་ལ་གནས་ཡོད་རེད་བ། བྱས་ཙང་དབང་ཤེས་དེ་གསལ་རིག་གི་ངོ་བོ་ལ་གནས་ཡ་དེ་སུས་བྱས་རེད། འདི་སྐད་ཆ་བཤད་པ། དབང་ཤེས་གསལ་རིག་གི་ངོ་བོ་གཙོ་བོར་སྐྱེད་བྱེད་དེ་ཡིན། དཔེར་ན། བུམ་འཛིན་མིག་ཤེས་ཀྱི་རྒྱུར་གྱུར་པའི་བུམ་པ་ཡིད་ལ་བྱེད་པའི་ཤེས་པ་དེ། བུམ་འཛིན་མིག་ཤེས་ཀྱི་རྒྱུར་གྱུར་པའི་བུམ་པ་ཡིད་ལ་བྱེད་པའི་ཤེས་པ་དེ། ཡིད་ཀྱི་ག་ས་དེ་རེད་བ། ཡིད་ཀྱི་ཤེས་པ་དེ་རེད་བ། གསལ་རིག་དེ་རེད་བ། དེ་འདྲའི་གི་ཡིད་ཤེས་དེ་ཡོད་ཙང་ཨ་ནི་མིག་དབང་དང་། རྐྱེན་མིག་དབང་དང་འཕྲད་ཡོང་དུས་མིག་ཤེས་སྐྱེ་ཡ་གི་ག་ས་མིག་ཤེས་སྐྱེ་ཐུབ་ཡ་ཅིག་ཆགས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས། བུམ་འཛིན་མིག་ཤེས་ཀྱི་རྒྱུར་གྱུར་པའི་བུམ་པ། བུམ་པ་ཡིད་ལ་བྱེད་པའི་ཤེས་པ་ལྟ་བུ་དེ། བུམ་འཛིན་མིག་ཤེས་ཀྱི་དེ་མ་ཐག་རྐྱེན་ཡིན་པ་ལྟ་བུ་ཡིན། དེ་ལྟར་དབང་ཤེས་ཀྱི་རྐྱེན་གསུམ་སོ་སོའི་ལག་རྗེས་སམ་གྲུབ་འབྲས་བཤད་ན་དམིགས་རྐྱེན་བུམ་པ་ལྟ་བུ་དེ་ཡི་ལག་རྗེས་ནི། ཨོ་ད་དེ་ཤོག་ད་དེ་ཡང་འདི་ཅིག་ཤེས་འོང་སྟེ། དེ་ལྟར་དབང་ཤེས་ཀྱི་རྐྱེན་གསུམ་སོ་སོའི་ལག་རྗེས་སམ་གྲུབ་འབྲས་བཤད་ན་ཟེར་དུས་ཚོན་ཁྲ་ཅིག་བྲིས་ད། རེད་སོང་བས། ཨོ་དེ། འདི་ཡང་ཤེས་དགོས་ཡ་གལ་ཆེན་པོ་རེད། དབང་ཤེས་ཀྱི་ལྟོས་ཟེར་ཡ། དབང་ཤེས་ཀྱི་རྐྱེན་གསུམ་ལབ་དུས་རྒྱུ་ལ་ཡ་བསམ་བློ་བཏང་། དབང་ཤེས་ཀྱི་ལག་རྗེས་དང་གྲུབ་འབྲས་ཟེར་དུས་འབྲས་བུ་ལ་མར་བསམ་བློ་བཏང་རེད་སོང་བ། དེ་ལྟར་དབང་ཤེས་ཀྱི་རྐྱེན་གསུམ་སོ་སོའི་ལག་རྗེས་སམ་གྲུབ་འབྲས་བཤད་ན། དམིགས་རྐྱེན་བུམ་པ་ལྟ་བུ། དམིགས་རྐྱེན་བུམ་པ་ལྟ་བུ་དེ་ཡི་ལག་རྗེས། དམིགས་རྐྱེན་བུམ་པ་ལྟ་བུ་དེ་ཡི་ལག་རྗེས་ནི། རང་འབྲས་བུམ་འཛིན་མིག་ཤེས་དེ། ཡུལ་བུམ་པའི་རྣམ་ལྡན་དུ་སྐྱེས་པ་དེ་ཡིན། གཅིག་བྱས། བདག་རྐྱེན་མིག་དབང་དང་ཡིད་དབང་གཉིས་ཀྱི་ལག་རྗེས་ནི། བདག་རྐྱེན་མིག་དབང་ལབ་དུས་ག་རེ། ཐུན་མོང་མ་ཡིན་པའི་བདག་རྐྱེན་རེད་བ། ཡིད་དབང་ལབ་དུས་ག་རེ། ཐུན་མོང་བའི་བདག་རྐྱེན་རེད་བ། གཉིས་ཀ་བདག་རྐྱེན་རེད། བདག་རྐྱེན་མིག་དབང་དང་ཡིད་དབང་གཉིས་ཀྱི་ལག་རྗེས་ནི། རང་འབྲས་བུམ་འཛིན་མིག་ཤེས་ལྟ་བུ་ཡུལ་འཛིན་ནུས་སུ་སྐྱེས་པ་དེ་ཡིན། དེ་མ་ཐག་རྐྱེན་བུམ་པ་ཡིད་ལ་བྱེད་པའི་ཤེས་པ་དེ་ཡི་ལག་རྗེས་ནི། རང་འབྲས་བུམ་འཛིན་མིག་ཤེས་ལྟ་བུ་གསལ་རིག་གི་ངོ་བོར་སྐྱེས་པ་དེ་ཡིན་ནོ། ད་གསལ་པོ་འདུག་བ། ད་འདི་ཚོ་དཔེ་ཞིབ་ཚགས་བསམ་བཏང་ན་དངོས་གནས་དྲང་གནས་རྟེན་འབྱུང་གི་གོ་བ་ལེན་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད། གསལ་རིག་གི་ངོ་བོར་སྐྱེས་པ་དེ་ཡིན་ནོ། ད་འདི་ཡན་ཆད་པེན་སིལ་གྱི་རྟགས་ཅིག་བརྒྱབ་པ། འདི་ཡན་ཆད་ག་རེ་ཕྱིན་པ་རེད། མངོན་སུམ་ལ་དབྱེ་ན་གསུམ་གྱི་ནང་ནས་དབང་པོའི་མངོན་སུམ་འདི་ཚར་རེད། ད་གཉིས་པ་ཡིད་ཀྱི་མངོན་སུམ་ཟེར་སླེབས་པ་རེད། གཉིས་པ་ཡིད་ཀྱི་མངོན་སུམ། གཉིས་པ་ཡིད་ཀྱི་མངོན་སུམ་ལ། མཚན་ཉིད་ནི། བློ་གང་ཞིག་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་རང་ཡུལ་མྱོང་སྟོབས་ཀྱིས་རིག་པ་དེ་ཡིན། ད་འདི་ཨུ་ཚུགས་རྒྱག་ནས་གསུང་གི་འདུག་མྱོང་སྟོབས་ཀྱིས་རིག་པ་ཟེར། ག་རེ་ཟེར་ན་མདོ་སྡེ་པ་ནང་བཞིན་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཟེར་ལབ་སྟངས་ལབ་ཤིང་ལབ་ཡ་ཡོད་མ་རེད་བ། དེ་མེད་དུས་མྱོང་སྟོབས་ཀྱིས་རིག་པ་ཟེར་ནས་ཚིག་འདི་གིས་མངོན་སུམ་ཡིན་པ་གོ་ཐུབ་ཀྱི་ཡོད་རེད། ཡིད་ཀྱི་དབང་པོ་ལ་བརྟེན་ནས་ཞེས་པའི་ཚིག་སྦྱར་ཡོང་དུས་ཡིད་དབང་ཡིན་པ་ཡིད་ཀྱི་མངོན་སུམ་གོ་ཐུབ་ཀྱི་ཡོད་རེད། ད་ཁྱེད་རང་ཚོས་འདི་ནང་ལ་ཨང་ཀི་བྲིས་ཨ། གཉིས་པ་ཡིད་ཀྱི་མངོན་སུམ་ལ་མཚན་ཉིད་ནི། བློ་གང་ཞིག་ཟེར་དུས་ཨང་ཀི་གཅིག་བྲིས་དང་། ཡིད་ཀྱི་མངོན་སུམ་ཟེར་མཁན་དེ་ཆགས་པ་ལ་ཁྱད་ཆོས་གསུམ་ཚང་དགོས་རེད། བློ་གང་ཞིག་ཟེར་དུས་དང་པོ་བློ་ཡིན་དགོས་རེད། གཉིས་པ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་ཟེར་དེ་དགོས་རེད། གཉིས་པ། ཡིད་ཀྱི་དབང་པོ་ལ་བརྟེན་དགོས་རེད། ཡིད་ཀྱི་མངོན་སུམ་ཡིན་ན་ཡིད་དབང་ལ་བརྟེན་པས་ཁྱབ་ལབ་དགོས་རེད། ད་གསུམ་པ་ག་རེ། རང་ཡུལ་མྱོང་སྟོབས་ཀྱིས་རིག་པ། རང་ཡུལ་མྱོང་སྟོབས་ཀྱིས་རིག་པ་ཟེར་དེ་གསུམ་པ། འོ་ཡ། གསུམ་ཚང་དགོས་འདུག་བ། ཁྱད་ཆོས་གསུམ། ཡིད་ཀྱི་མངོན་སུམ། དེ་ལ་དབྱེ་ན། ད་ཡིད་ཀྱི་མངོན་སུམ་དེ་ལ་ག་ཚོད་ཡོད། དྲུག་ཡོད། ཡིད་མངོན་དྲུག་ཡིད་མངོན་དྲུག་དེ་ག་རེ་རེད་ཟེར་ན་འདི། གཟུགས། སྒྲ། དྲི། རོ། རེག་བྱ། ཆོས་བཅས་ཡུལ་དྲུག་བཞག་དེ་འདྲའི་ཡུལ་དྲུག་འཛིན་པའི་ཡིད་མངོན་དྲུག་ཡོད་དོ། ཟེར། ད་ཡིད་མངོན་དྲུག་དེ་དེ་རེད། ནམ་རྒྱུན་ང་རང་ཚོས་ཨེ་འདྲ་ལབ་ཀྱི་ཡོད་བ། གཟུགས་འཛིན་ཡིད་མངོན་ནས་ཆོས་འཛིན་ཡིད་མངོན་གྱི་བར་ལབ་ཀྱི་ཡོད་བ། འོ་དེ་རེད་ད། གཟུགས་འཛིན་ཡིད་མངོན་ནས་ཆོས་འཛིན་ཡིད་མངོན་གྱི་བར་དྲུག་འོ། འོ་ད་དེ་ནས་འདི་རྟགས་བརྒྱབ། ཡིད་མངོན་སྐྱེ་ཚུལ་དེ་ད་འདི་གལ་ཆེན་པོ་གཅིག་དེ་རེད། ཡིད་མངོན་ག་འདྲས་སྐྱེ་རེད་ད། ཡིད་མངོན་སྐྱེ་སྟངས་དེ། གྲུབ་མཐའ་འོག་མའི་ལུགས་ལ་ཡིད་མངོན་སྐྱེ་སྟངས། ཐལ་འགྱུར་བའི་ལུགས་ལ་ཡིད་མངོན་སྐྱེ་སྟངས་འདྲ་གི་ཡོད་མ་རེད། རེད་སོང་བས། གྲུབ་མཐའ་འོག་མ་དང་ཐལ་འགྱུར་བ་གཉིས་ཀྱི་ཡིད་མངོན་སྐྱེ་སྟངས་དེ་འདྲ་གི་ཡོད་མ་རེད། ཡིད་མངོན་སྐྱེ་ཚུལ་ནི། གྲུབ་མཐའ་འོག་མ་དང་མི་འདྲ་སྟེ་ཟེར་ཨང་འདུག་དཔེར་ན། གཟུགས་འཛིན་ཡིད་མངོན་ལ་ཆ་བཞག་ན། གཟུགས་འཛིན་ཡིད་མངོན་སྐྱེ་སྟངས་ལ་ག་འདྲ་རེད་ཟེར་ན་ཆ་བཞག་ན། གཟུགས་འཛིན་མིག་ཤེས་སྐྱེས་པའི་སྐད་ཅིག་གཉིས་པ་ལ། གཟུགས་འཛིན་མིག་ཤེས་དེ་ཡིས་དྲངས་པའི་གཟུགས་དྲན་པའི་ངེས་ཤེས་སྐྱེས་པ་ལྟ་བུ་ཡིན། དེ་འདྲ་ཅིག་ཡོད་རེད་ད། ཧ་ལམ་ཧ་ལམ་ཐལ་འགྱུར་བའི་ལུགས་ལ། འདིར་བསྟན་ཡིད་མངོན་འདི་དྲན་ཤེས་ཡིན་པའི་བཟོ་འདྲ་ཅིག་ཡོད་རེད། དྲན་ཤེས། དེ་དྲན་ཤེས་འདི་ཡང་འདི་འདྲའི་སྐོར་རེད་དེ། གཟུགས་འཛིན་མིག་ཤེས་སྐྱེས་པའི་ལ་སོང་བ། གཟུགས་འཛིན་མིག་ཤེས་སྐྱེས་པའི་སྐད་ཅིག་གཉིས་པ་ལ་གཟུགས་འཛིན་མིག་ཤེས་དེ་ཡིས་དྲངས་པ་ཟེར། ཡིན་གཅིག་མིན་གཅིག་ཡིད་མངོན་དེ། གཟུགས་འཛིན་པའི་ཡིད་མངོན། འདིར་དོན་ཡིད་མངོན་བཤད་བསྡད་ཡ་དེ། གཟུགས་འཛིན་པའི་མིག་ཤེས་ཀྱིས་དྲངས་དགོས་ཀྱི་འདུག་བ། རེད་བ། གཟུགས་འཛིན་མིག་ཤེས་དེ་ཡིས་དྲངས་པའི་གཟུགས་དྲན་པའི་ངེས་ཤེས་ལྟ་བུ་ཡིན་ལ་རེད། འདི་ལབ་དུས། མདོ་སྡེ་པའི་ལུགས་ལ་མངོན་སུམ་དང་ རྟོག་པ་གཉིས་འགལ་བ་རེད། མངོན་སུམ་དང་ཨ་ནི་འདི་གཉིས་འགལ་བ་རེད། ཡིན་ན་ཡང་ལུགས་འདི་ལ་མི་འགལ་བའི་བཟོ་འདྲ་ཅིག་ཡོད་རེད་ད། ལུགས་འདི་ལ་མི་འགལ་བའི་བཟོ་འདྲ་ཅིག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་དོགས་པ། འདི་ལ་ཡང་དོགས་པ་བསླང་དགོས་པ་རེད། མྱོང་སྟོབས་ཀྱི་རིགས་པ་ལབ་དགོས་པ་རེད། རང་ཡུལ་ཡུལ་རྗེན་འཆར་དུ་རིག་ཟེར་གྱི་ཡོད་རེད། ཨ་ནི་དྲན་པ་འདི་ཚོ་རྟོག་པ་མ་རེད་པས་ཟེར་ད་སྐད་ཆ་སླེབས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ། ག་རེ་ཟ། འོ་འདི་ལ་ཡ་ཨ་ནི་རྩོད་པ་ཏོག་ཙམ་རྒྱག་དགོས་རེད་ད། དོགས་གཅོད་བྱེད་དགོས་རེད། གཟུགས་འཛིན་མིག་ཤེས་སྐྱེས་པའི་སྐད་ཅིག་གཉིས་པ་གཟུགས་འཛིན་མིག་ཤེས་དེས་དྲངས་པའི་གཟུགས་དྲན་པའི་ངེས་ཤེས་སྐྱེས་པ་ལྟ་བུ་ཡིན། ད་ཁ་ཤས་ཀྱིས་དེ་འདྲའི་གཟུགས་འཛིན་ངེས་ཤེས་དེ་ཨ་ནི་རྟོག་པ་མ་ཡིན། ཡིད་མངོན་ཡིན། འོ་དེ་འདྲའི་གསུང་མཁན་ཡོད་རེད། ངེས་ཤེས་སྐྱེས་པ་ལྟ་བུ་ཡིན། སྤྱིར་ཡིད་མངོན་ལ་དབང་མངོན་གྱིས་དྲངས་པའི་ཡིད་མངོན་དང་། ཐོས་བསམ་སྒོམ་གསུམ་གྱིས་དྲངས་པའི་ཡིད་མངོན། སྐྱེས་ཐོབ་ཀྱི་ཡིད་མངོན་བཅས་ཡོད་པར་གསུངས་སོ། ད་འདི་འགྲིག་སོང་ཨ། ཡ། ད་འདི་ཡན་ཆད་ཀྱི་ང་ཚོ་ག་རེ་ཕྱིན་སོང་ངས། མངོན་སུམ་ལ་གསུམ། མངོན་སུམ་ལ་དབྱེ་ན་གསུམ་གྱི་ནང་ནས་དབང་མངོན་དང་ཡིད་མངོན་གཉིས་འདི་ཕྱིན་སོང་། ད་དེ་ནས་གསུམ་པ། རྣལ་འབྱོར་མངོན་སུམ་ཟེར་དེ་ལས་རེད། ད་ཡང་དེ་རྣམ་པ་ཚོ་གིས་དོ་སྣང་སྤྲད་དགོས་པ་རེད། རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ག་ལབ་ན། མཚན་ཉིད་ནི། ནང་གི་བདག་རྐྱེན་ཞི་ལྷག་ཟུང་འབྲེལ་གྱི་སྟོབས་ཀྱིས། བདེན་བཞི་ཕྲ་རགས་སོགས་གང་ཡང་རུང་བ་ལ་རྩེ་གཅིག་ཏུ་འཇུག་པའི་རྟོག་བྲལ་གྱི་རིག་པ། ད་འདི་ལ་མྱོང་རྟོགས་ཀྱི་རིག་པ་གཅིག་པུ་གསུངས་མི་འདུག་རྟོག་བྲལ་གྱི་རིག་པ་ཟེར་ནས་རྟོག་པ་མ་ཡིན་པ་ཅིག་གོ་གི་འདུག་བ། རྟོག་བྲལ་གྱི་རིག་པ་བྱས། ད་དང་པོ་ཉིད་ལ་ཁྱོད་ཚོ་པེན་སིལ་གྱི་རྟགས་ཅིག་རྒྱག་རྣལ་འབྱོར་མངོན་སུམ་ཟེར་མཁན་དེ་ལ་ཨ་ནི་ཁྱད་ཆོས་ག་ཚོད་ཚང་དགོས་རེད་ལབ་ན་གསུམ་ཚང་དགོས་རེད། ཁྱད་ཆོས་དང་པོ་དེ། ནང་གི་བདག་རྐྱེན་ཟེར་རེད། ཞི་ལྷག་ཟུང་འབྲེལ་གྱི་སྟོབས་ཀྱིས་གཅིག་རེད། དེ་བྲིས་ཡ། རྣལ་འབྱོར་མངོན་སུམ་ཡིན་ན་རང་གི་རྒྱུར་གྱུར་པའི་ཞི་ལྷག་ཟུང་འབྲེལ་ཡོད་པས་ཁྱབ་ལབ་དགོས་རེད། དེ་འདྲ་ཡིན་ཙང་། ནང་གི་བདག་རྐྱེན་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གཅིག་སྔོན་ལ་འགྲོ་དགོས་རེད། བྱས་ཙང་ཞི་ལྷག་ཟུང་འབྲེལ་གྱི་སྟོབས་ཀྱིས་ཟེར་དགོས་གཅིག་བྱས། རྣལ་འབྱོར་མངོན་སུམ་ཟེར་ཡ་དེ་ཀ་བ་དང་བུམ་པ་འདྲ་པོ་དེ་འདྲའི་ཆོས་ཅན་ཕལ་པ་མངོན་གྱུར་བ་དེ་ཚོ་ཡུལ་དུ་བྱེད་ཡ་དེ་གཙོ་བོ་མ་རེད། དེའི་ཡུལ་དེ་ལ་ཨ་ནི་བདེན་པ་བཞི་འདྲ་བོ། མི་རྟག་པ་ཕྲ་རགས་འདྲ་བོ། གང་ལྟར་དེ་འདྲའི་ལ་ཡ་ཨ་ནི་འཇུག་བསྡད་མཁན་གྱི་བློ་གཅིག་དགོས་རེད། དེ་འདྲ་ཡིན་ཙང་། བདེན་བཞི་ཕྲ་རགས་སོགས་གང་རུང་ལ། རྩེ་གཅིག་ཏུ་འཇུག་པ་ཟེར་ནས་གཉིས་བྱས། རེད་སོང་ང་། ད་གསུམ་པ། རྟོག་བྲལ་གྱི་རིག་པ། ཨང་ཀི་གསུམ་པ། གསུམ་པ་ག་རེ་རེད་དོ། རྟོག་བྲལ་གྱི་རིག་པ་བྱས། ཅེས་རྟོག་བྲལ་གྱི་རིག་པ་སུ་འདུག་བ། ད་དོ་སྣང་སྤྲད་དགོས་ཡ་ཅིག་ག་རེ་རེད་ལབ་པ་ཡིན་ན། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ། ལྷག་པར་དུ་མདོ་སྡེ་པའི་ལུགས་ལ། རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ཀྱི་ཟུར་དེ་ལ་འཕགས་རྒྱུད་ཀྱི་མཁྱེན་པ་སུ་ཡོད་རེད། ཧ་གོ་སོང་ངས། འཕགས་རྒྱུད་ཀྱི་མཁྱེན་པ། དེ་འདྲ་ཡིན་ཙང་། མདོ་སྡེ་པའི་ལུགས་ལ་རྣལ་འབྱོར་མངོན་སུམ་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པས་ཁྱབ་རེད། སོ་སོ་སྐྱེ་བོ་ལ་བཞག་གི་ཡོད་མ་རེད། རྣལ་འབྱོར་མངོན་སུམ་གྱི་ས་མཚམས་དེ་འཕགས་པ་ཐོབ་ནས་རེད། འཕགས་པ་ཡན་ཆད་ལ་མ་གཏོགས་སོ་སྐྱེ་ལ་བཞག་གི་ཡོད་མ་རེད། ད་དབུ་མ་ཐལ་འགྱུར་བའི་ལུགས་ལ། རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་གང་ཟག་ལ་སོ་སོ་སྐྱེ་བོ་ཡང་ཡོད་ལ་རེད། དེ་ཡིན་ཙང་དེ་གཟིགས་དང་། མཚན་གཞི་ནི། སོ་སྐྱེ་དང་འཕགས་པའི་རྒྱུད་ཀྱི་བདེན་བཞི་ཕྲ་རགས་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལྟ་བུ་ཟེར་ཨ་འདུག་བྱས་ཙང་འདི་ཟེར་དུས་སོ་སྐྱེ་དང་སླེབས་སོང་བ། བྱས་ཙང་སོ་སོ་སྐྱེ་བོའི་རྒྱུད་ལ་ཡང་ཨ་ནི་ག་རེ་ཡོད་ས། སོ་སོ་སྐྱེ་བོའི་རྒྱུད་ལ་ཨ་ནི་རྣལ་འབྱོར་མངོན་སུམ་ཡོད་ལབ་པ་རེད། ཡིན་ནའི་སོ་སོ་སྐྱེ་བོའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་ཟེར་གྱི་རྣལ་འབྱོར་མངོན་སུམ་དེ་ཁྱེད་ཚོ་མཆན་ཅིག་རྒྱབ་ཤོག་ཨ། རྣལ་འབྱོར་མངོན་སུམ་དེ་མི་རྟག་པ་ཕྲ་མོ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཡོད་རེད། རེད་བ། བདེན་བཞི་རགས་པ་དང་ཕྲ་བ་གཉིས་ཀྱི་ནང་ནས་ལར་ད་བདེན་བཞི་ལ་ཕྲ་རགས་གཉིས་ཡོད་རེད། ད་ཁྱེད་རང་ཚོ་དབུ་མའི་ལྟ་གྲུབ་དབུ་མ་དགོངས་པ་རབ་གསལ་ཁྲིད་ཀྱི་ཡོད་ཙང་གསལ་པོ་ཆགས་ཀྱི་རེད། བྱས་ཙང་བདེན་བཞི་ཕྲ་རགས་གཉིས་ཀྱི་ནང་ནས་བདེན་བཞི་རགས་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་མཁན་ཅིག་ཡོད་རེད། འོ་དེ་འདྲས་ཀྱི་རྣལ་འབྱོར་མངོན་སུམ་དེ་སོ་སོ་སྐྱེ་བོ་ལ་ཡོད་ལབ་པ་རེད་ད། འགྲིག་སོང་ཨ། ཅིག་གསལ་པོ་ལབ་སོང་ཨ། མི་རྟག་པ་རགས་པ་མི་དགོས། མི་རྟག་པ་ཕྲ་མོ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དང་གཅིག། བདེན་པ་བཞི་ལ་རགས་པ་དང་ཕྲ་བ་གཉིས་ཀྱི་ནང་ནས་རགས་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དང་གཉིས། དེ་གཉིས་པོ་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད། གཅིག་འགྲིག་སོང་བས། འོ་དེ་རེད། ད་འདི་ལ་ཡ་ཁྱེད་རང་ཚོ་ནམ་རྒྱུན་དཔེ་ཆ་ལ་དོ་སྣང་སྤྲད་མཁན་ཡིན་ན་ཨམ་ཅོག་ལ་གོ་ཡ་རེད། དེ་མེད་ན་ད་རིང་གསར་པ་ཡིན་གྱི་རེད། འོ་ན་སོ་སོ་སྐྱེ་བོ་ལ་བདེན་བཞི་རགས་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་ཡོད་ལབ་ན་སུ་བཞག་ལབ་ན། མངོན་པ་ནས་བཤད་པའི་དགྲ་བཅོམ་པ་ཆོས་ཅན་ལབ་དགོས་རེད་ཡ། བྱས་ཙང་ད་འདི་མར་ཅིག་བྲིས་ད། མངོན་པ་ནས་བཤད་པའི་དགྲ་བཅོམ་པ། མ་འུ་ང་ན་རོ་མངོ་ན་མངོན་པ། བའུ་ཤ་ད་བཤད་པ་གི་གུ་པས། ཨ་ནི་དགྲ་བཅོམ་པ། མངོན་པ་ནས་བཤད་པའི་དགྲ་བཅོམ་པ། མངོན་པ་ནས་བཤད་པའི་ག་རེ་ཟ། དགྲ་བཅོམ་པ། རེད་སོང་ཨ། མངོན་པ་ནས་བཤད་པའི་དགྲ་བཅོམ་པ་བྱས། ད་མངོན་པ་ནས་བཤད་པའི་དགྲ་བཅོམ་པ་ལབ་ཡ་དེ། ག་འདྲ་ཅིག་སྒང་ནས་བསམ་བློ་བཏང་དགོས་རེད་ལབ་ན་དེ་ཚོ་དཔེ་གནད་འགག་ཆེན་པོ་ཡོད་རེད་ད། མངོན་པ་ནས་བཤད་པའི་དགྲ་བཅོམ་པ་ལབ་ཡ་དེ། དཔེར་ན། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན། ད་ལྟ་ང་རང་ཚོ་མཛོད་ཟེར་ཡ་དང་གཅིག། དེ་ནང་བཞིན་གྱི་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་ཟེར་ཡ་དང་གཉིས། དེ་ཚོའི་གྲས་དེ་ཆོས་མངོན་པ་རེད་བ། ད་དེ་ཚོའི་ནང་ལ་མཛོད་ཀྱི་ནང་ལ་བདེན་བཞི་འགྲེལ་བཤད་བརྒྱབ་ཡོད་རེད་བ། དེ་ནང་བཞིན་གྱི་མངོན་པ་ཀུན་བཏུས་ཀྱི་ནང་ལ་བདེན་བཞི་འགྲེལ་བཤད་བརྒྱབ་ཡོད་རེད་བ། དེ་འདྲའི་གི་བདེན་བཞི་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས། སྒོམ་རྒྱག་གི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 ་བྱས་ནས། འོ། རང་རྒྱུད་པ་མན་ཆད་ཀྱིས་དགྲ་བཅོམ་པ་བར་དུ་འགྲེལ་བཤད་རྒྱབ་ཡ་ཅིག་ཡོད་རེད་ད། རེད་སོང་བ། ཡིན་ན་ཡང་རང་རྒྱུད་པ་མན་ཆད་ཀྱིས་དགྲ་བཅོམ་པའི་བར་དུ་འགྲེལ་བཤད་རྒྱག་གི་ཡོད་རེད་དེ། རང་རྒྱུད་པ་མན་ཆད་ཀྱི་ལུགས་ཀྱིས་འགྲེལ་བཤད་རྒྱབ་བསྡད་པའི་དགྲ་བཅོམ་པ་ཅིག་ཡོད་རེད་བ། དགྲ་བཅོམ་པ་ཅིག་ཡོད་རེད་བ། དེ་འདྲས་དེ། རང་རྒྱུད་པ་ཁོ་རང་ཚོ་མན་ཆད་ཀྱི་ལུགས་ལ། འཁོར་བའི་རྩ་བ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་རེད། དེ་ཡིན་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་སྤངས་པ་ལ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་སྟོང་ཉིད་རྟོགས་ན་འགྲིག་གི་ཡོད་རེད་མ་གཏོགས། རང་ངོས་ནས་མེད་པའི་ཐལ་འགྱུར་བའི་ལུགས་ཀྱི་རང་ངོས་ནས་མེད་པའི་སྟོང་ཉིད་རྟོགས་མ་རེད། དེ་འདྲ་ཡིན་པ་ཡིན་ཙང་། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ། འཁོར་བའི་རྩ་བ་ལ་བཞག་ནས། དེ་སྤོང་བའི་ཐབས་དང་འབྲེལ་ནས་བདེན་བཞི་སྒོམ་ཉམས་ལེན་བྱས་ནས་དེ་སྤངས་པའི་དགྲ་བཅོམ་པ་གཅིག་ཁོང་ཚོས་གསུང་གི་ཡོད་རེད་ད། ཆོས་མངོན་པ་གིས། ཧ་གོ་སོང་ཨ། དེ་འདྲའི་གི་གསུང་དེ་གི་དགྲ་བཅོམ་པ་དེ་ལ་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཟེར་ན་དེ་རེད། ཡིན་ནའི་དེ་འདྲའི་གི་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཐལ་འགྱུར་བ་ཁོ་རང་གི་ལུགས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་རྟོགས་ན་ཡང་གང་ཟག་རང་བཞིན་མེད་པའི་སྟོང་ཉིད་དེ་རྟོགས་མེད་ཙང་། མཐོང་ལམ་ཐོབ་ཡོད་མ་རེད། ཧ་གོ་སོང་བས། ཐལ་འགྱུར་བའི་ལུགས་ལ་མཐོང་ལམ་ཐོབ་པ་ལ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་དགོས་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་མཐོང་ལམ་ཐོབ་མེད་ཙང་འཕགས་པ་ཆགས་ཡོད་མ་རེད། འཕགས་པ་ཆགས་མེད་ཙང་དགྲ་བཅོམ་པ་ཁོ་རང་ཆགས་ཡོད་མ་རེད། དེ་ཡིན་ཙང་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཐལ་འགྱུར་བའི་ལུགས་ལ་དགྲ་བཅོམ་པ་ཕར་བཞག་ནས་འཕགས་པ་ཡང་མ་ཡིན་ལབ་ཀྱི་ཡོད་རེད་ད། འཕགས་པ་མ་ཡིན་ཙང་སོ་སོ་སྐྱེ་བོ་རེད་ད། ཐལ་འགྱུར་བའི་ལུགས་ལ། སོ་སོ་སྐྱེ་བོ་ཡིན་ཙང་སོ་སོ་སྐྱེ་བོ་བྱས། ཁོའི་རྒྱུད་ལ་བདག་མེད་རགས་པ་མངོན་སུམ་དུ་རྟོགས་པ་དང་། མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་ཙང་སོ་སོ་སྐྱེ་བོ་ཡིན་མཁན། བདག་མེད་རགས་པ། ཨ་ནི་གཅིག་གི་བདེན་བཞི་རགས་པ། མི་རྟག་པ་ཕྲ་མོ་མངོན་སུམ་དུ་རྟོགས་པའི་ཨ་ནི་རྣལ་འབྱོར་མངོན་སུམ་རྒྱུད་ལ་ལྡན་པ་ཅིག་ཡང་ཡིན་ལབ་ཡ་རྒྱུ་མཚན་དེ་རེད་ད། འགྲིག་སོང་ཨ། མངོན་པ་ནས་བཤད་པའི་དགྲ་བཅོམ་པ། དེ་ཐ་སྙད་ཁོ་རང་དོ་སྣང་སྤྲད་དགོས་ཀྱི་རེད། སྔོན་མ་ང་ཚོ་ཕར་ཕྱིན་ལྟ་ཡོང་འདི་ཚོ་གོ་མ་མྱོང་། དབུ་མ་ལ་ཡར་སླེབས་རོགས། མངོན་པ་ནས་བཤད་པའི་དགྲ་བཅོམ་པ་དགྲ་བཅོམ་པ་རེད་མ་རེད་ལབ་རོགས། ང་ཚོ་ཕར་ཕྱིན་སྒང་ནས་བག་ཆགས་ཁོ་རང་ཡོད་རོགས། ཡིན་པར་ལྟོས་ཟེར། ད་ཕ་གི་དཔེ་ཆ་ལྟ་ཡོང་དུས་དེ་མ་ཡིན་པ་ཞེ་པོ་ཅིག་གྲུབ་ཡོད་རེད། བྱས་ཙང་དེ་ཡིན་དུས་མངོན་པ་ནས་བཤད་པའི་དགྲ་བཅོམ་པ་དགྲ་བཅོམ་པ་མ་ཡིན་ཟེར་ནས་འགྲོ་བ་རེད་ད། རེད་སོང་བ། ད་མདོར་བསྡུས་ན་ག་རེ་ཟེར་གྱི་འདུག་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཞེས་པ་ནི། མངོན་པ་ནས་བཤད་པའི་འཁོར་བའི་རྩ་བ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཉོན་མོངས་ཕྲ་ཤོས་བཞག་ནས་དེ་སྤངས་པའི་དགྲ་བཅོམ་པ་དེ་ལ། དེ་སྤངས་པའི་ཆ་ནས་བཞག་པའི་དགྲ་བཅོམ་པ་ལ་ མངོན་པ་ནས་བཤད་པའི་དགྲ་བཅོམ་པ་ཟེར། འོ་འདུག་སེ་ལབ་དགོས་པ་ད། འོ་ད་འདི་རེད། ད་ཁྱེད་ཚོ་འདི་རྟགས་རྒྱག་ཡིན་པ། སོ་སྐྱེ་དང་འཕགས་པའི་རྒྱུད་ཀྱི་བདེན་བཞི་ཕྲ་རགས་མངོན་སུམ་རྟོགས་པའི་ཡེ་ཤེས་ཟེར་གྱི། སོ་སྐྱེའི་རྒྱུད་ཀྱི་བདེན་བཞི་རགས་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ག་རེ་བཞག་མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ཀྱི་ཨ་ནི་ཡེ་ཤེས་དེ་བཞག་ད་འཕགས་པའི་རྒྱུད་ཀྱི་བདེན་བཞི་ཕྲ་མོ་མངོན་སུམ་རྟོགས་པའི་ཡེ་ཤེས་དེ་ག་རེ་བཞག་ཐལ་འགྱུར་བའི་ལུགས་ཀྱི་དགྲ་བཅོམ་པའི་རྒྱུད་ཀྱི་ཡེ་ཤེས་དེ། འོ་ད་དེ་རེད། ད་གང་ལྟར་ཐལ་འགྱུར་བས་བཤད་པའི་དགྲ་བཅོམ་པ། གཉིས་འདུག་བ། མངོན་པ་ནས་བཤད་པའི་དགྲ་བཅོམ་པ། ཐལ་འགྱུར་བས་བཤད་པའི་དགྲ་བཅོམ་པ། འོ་འདུག་གཅིག་ར་འཕྲོད་སོང་ང་། མཆན་བཏགས་མཆན་བཏགས། ད་འདི་ཚོ་ཡང་། རྟོགས་པའི་ཡེ་ཤེས་ལྟ་བུ་བྱས། འདི་འདྲའི་གི་གནད་འགག་འདི་ཚོ་ད་ལྟ་ནམ་རྒྱུན་ང་རང་ཚོ་གི་ད་ནང་པ་སྤྱི་ཡོངས་ཀྱི་སེམས་ཁམས་རིག་པ་ནང་ལ་དེ་འདྲའི་གསལ་པོ་ཡོང་གི་ཡོད་མ་རེད། ད་ད་ལྟ་འདི་ཐལ་འགྱུར་བའི་གི་སེམས་ཁམས་རིག་པ་ལ་ཡང་ཨེ་འདྲ་ཡོད་རེད་ད། ད་དེ་ནས་འདི་ནས་འདི་ཞུ་གི་དེ། ཡང་ན་རྟེན་གྱི་སྒོ་ནས། ད་ག་རེ་ཟ་འདི་རྣལ་འབྱོར་མངོན་སུམ་ལ་རྟེན་གྱི་སྒོ་ནས་གསུམ་བཞག་ཆོག་རེད་ལ་རེད། ཡང་ན་རྟེན་གྱི་སྒོ་ནས། ཉན་ཐོས་དང་ཟེར་དུས་ཉན་ཐོས་ཀྱི་རྒྱུད་ཀྱི་རྣལ་འབྱོར་མངོན་སུམ། རང་རྒྱལ་དང་ཟེར་དུས་རང་རྒྱལ་གྱི་རྣལ་འབྱོར་མངོན་སུམ། ཐེག་ཆེན་ཟེར་དུས་ཐེག་ཆེན་གྱི་རྣལ་འབྱོར་མངོན་སུམ་གསུམ་ཡོད། རྣལ་འབྱོར་མངོན་སུམ་འདི་ཡིད་ཀྱི་མངོན་སུམ་ཡིན་མོད། རྣལ་འབྱོར་མངོན་སུམ་ཟེར་ཡ་དེ་ཡིད་ཀྱི་མངོན་སུམ་ཡིན་མོད། ཡིད་མངོན་ལས་ལོགས་སུ་གསུངས་པ་ནི་ཡིད་མངོན་གོམས་པ་ལས་རྣལ་འབྱོར་མངོན་སུམ་དུ་འགྱུར་བར་བཤད་པའི་ཆེད་ཡིན་ནོ། འོ་ད་འདི་ཡག་པོ་འདུག་བ། རྣལ་འབྱོར་མངོན་སུམ་ག་རེ་ཟ་འདི་རྣལ་འབྱོར་མངོན་སུམ་འདི་ཡིད་ཀྱི་མངོན་སུམ་རེད། ཡིད་ཀྱི་མངོན་སུམ་ཡིན་ན་ད་གིན་སྒང་ལ་དབང་མངོན་དང་ཡིད་མངོན་བཤད་པའི་སྐབས་ལ་བཞག་བཞག་ན་འགྲིག་གི་རེད་བ། ག་རེ་བྱས་ནས་རྣལ་འབྱོར་མངོན་སུམ་ལོགས་ཀ་བཤད་རེད་ལབ་ན། འོ་ཡིད་ཀྱི་མངོན་སུམ་འདི་ཡར་རྒྱས་ཕྱིན་ནས་རྣལ་འབྱོར་མངོན་སུམ་ཆགས་ཡ་ཡོད་པ་ཤེས་པའི་ཆེད་དུ་རེད། ཡིད་མངོན་གོམས་པ་ལས་རྣལ་འབྱོར་མངོན་སུམ་དུ་འགྱུར་བ་ཤེས་པའི་ཆེད་ཡིན་ནོ་ས། དེ་ཡན་ཆད་ཀྱི་གཏན་ཚིགས་ཀྱི་རྟགས་རྒྱབ། འདི་ཡན་ཆད་ཀྱི་ང་ཚོ་ག་རེ་ཕྱིན་པ་རེད། བློ་རིག་བདུན་གྱི་ནང་ནས་མངོན་སུམ་གྱི་སྐོར་ད་མདོར་ཙམ་ཕྱིན་པ་རེད། ད་གཉིས་པ་རྗེས་དཔག་རེད། གཉིས་པ་རྗེས་དཔག་ལ་གཉིས་བྱས། མཚན་ཉིད་དང་དབྱེ་བའོ། དང་པོ་མཚན་ཉིད་ལ། མདོ་སྡེ་པ་ལྟར་ན། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་རང་གི་གཞལ་བྱ་ལྐོག་གྱུར་ལ་མི་བསླུ་བའི་ཞེན་རིག་བྱས་ནས་མདོ་སྡེ་པའི་ལུགས་ལ་འདི་ཡིན་པ། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་ཟེར་གཅིག་བྱས། རང་གི་གཞལ་བྱ་དེ་ལ་ལྐོག་གྱུར་གྱི་དགོས་ཙང་རང་གི་གཞལ་བྱ་ལྐོག་གྱུར་ལ་ཨང་ཀི་གཉིས་བྱས། མི་བསླུ་བ་ཅིག་དགོས་ཀྱི་ཡོད་རེད། ཚད་མ་ཡིན་ན་ག་ས། རྗེས་དཔག་ཡིན་ན་ཡུལ་རྟོགས་པ་ཅིག་དགོས་ཙང་མི་བསླུ་བའི་ཞེན་རིག་ཟེར་ནས་གསུམ། འདི་ཚོ་གསུམ་ཚང་དགོས་རེད་ད། ལས་སླ་པོ་མི་འདུག་བ། རྗེས་དཔག་གི་མཚན་ཉིད་དེ་ལ་ཁྱད་ཆོས་གསུམ་ཚང་དགོས་རེད། ཡིན་ན་ཡང་། དབུ་མ་ཐལ་འགྱུར་བའི་ལུགས་ལ་ག་འདྲ་བཞག་རེད་ཟེར་ན། དབུ་མ་ཐལ་འགྱུར་བ་ལྟར་ན། རྗེས་དཔག་ཚད་མའི་མཚན་ཉིད་ནི། དབུ་མ་ཚིག་གསལ་ལས་གསུངས་པ་ལྟར། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས། རྟགས་ཡང་དག་དང་རྟགས་ཡང་དག་ལ་བརྟེན་ནས། རང་གི་གཞལ་བྱ་ལྐོག་གྱུར་ལ་མི་བསླུ་བའི་རིག་པ་དེ་ཡིན་ས། འདྲ་པོ་འདྲ་པོ་འདུག་ད་ཏོག་ཙམ་ཁྱད་པར་འགྲོ་ཤག་ཡ་གཅིག་ཐོ་གཅིག་བརྒྱབ་ད། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་ཟེར་ཏེ་ཨང་ཀི་གཅིག་བྲིས་དང་། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས། རང་གི་གཞལ་བྱ་ལྐོག་གྱུར་ལ་ཟེར་ཏེ་ཨང་ཀི་གཉིས་བྲིས་དང་། འདི་བར་དུ་གཅིག་པ་གཅིག་རྐྱང་རེད་ཤག་ད་རང་མདོ་སྡེ་པ་དང་། ད་དེ་ནས་ཨང་ཀི་གསུམ་པ་དེ་ལྐོག་གྱུར་ལ་མི་བསླུ་བའི་རིག་པ། མདོ་སྡེ་པའི་ལུགས་ལ་མི་བསླུ་བའི་ཞེན་རིག་འདུག་བ། ཞ་འགྲེང་བུ་ཞེ་ན་ཞེན་ར་གི་གུ་རི་ག་རིག་ད་ལྟ་འདི་ལ་ཞ་འགྲེང་བུ་ཞེ་ན་ཞེན་དེ་དམིགས་བསལ་བྲིས་མི་འདུག་མི་བསླུ་བའི་རིག་པ། ཨང་ཀི་གསུམ། འོ་ཡ། ད་རྗེས་ནས་རྣམ་པ་ཚོ་གིས་དོ་སྣང་སྤྲད་དགོས་ཡ་དེ། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་ཞེས་པའི་རྟགས་ཡང་དག་ཟེར་ཡ་དེ་རྒྱུ་མཚན་ཡང་དག་ང་རང་ཚོ་རིགས་པ་བཞི་ཡོད་བ། ཆོས་ཉིད་ཀྱི་རིགས་པ། འཐད་པའི་རིགས་པ། བྱ་བ་བྱེད་པའི་རིགས་པ། ཨ་ནི་ག་རེ་ཡིན་གོ་ལྟོས་གྲུབ་ཀྱི་རིགས་པ་བཞི་ཡོད་བ། ད་འཐད་སྒྲུབ་ཀྱི་རིགས་བཞི་གི་ནང་ནས་འཐད་སྒྲུབ་ཀྱི་རིགས་པ། འཐད་སྒྲུབ་ཀྱི་རིགས་པ་ནང་ལོགས་ལ་ཐལ་འགྱུར་དང་། དེ་ནས་ཅིག་རྟགས་ཡང་དག་དང་། དེ་ཚོ་ཡོད་བ། འོ་ད་རྟགས་ཡང་དག་དེ་རེད། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་ཟེར་ཏེ་དེ་བྱས། རང་གི་གཞལ་བྱ་ལྐོག་གྱུར་ལ་ཟེར་ཏེ། ནང་པ་ཚང་མའི་ལུགས་ལ་ད་ཨ་ལེ་སྔོན་ལ་ཡ་ཡོངས་གྲགས་ཀྱི་ཐོག་ནས་ ང་རང་ཚོ་ད་ལྟ་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་གཞལ་བྱ་གསུམ་བཤད་ཡིན་པ། གཞལ་བྱ་མངོན་གྱུར། གཞལ་བྱ་ཅུང་ཟད་ལྐོག་གྱུར། གཞལ་བྱ་ཤིན་ལྐོག་ཟེར་ནས་གསུམ། དེ་གསུམ་གྱི་ནང་ནས་གཞལ་བྱ་མངོན་གྱུར་ཕུད་ནས་ཅུང་ཟད་ལྐོག་གྱུར་དང་ཤིན་ལྐོག་གཉིས་དེ་ལྐོག་གྱུར་ནང་ལ་བསྡུ་དགོས་རེད་བ། འོ་འདི་ཟེར་དགོས་རེད། རང་གི་གཞལ་བྱ་ལྐོག་གྱུར་ལ་ཟེར་དུས། རྗེས་དཔག་གི་གཞལ་བྱ་ལ་ལྐོག་གྱུར་ཅིག་སླེབས་དགོས་འདུག་བ། གཞལ་བྱ་ལྐོག་གྱུར་ལ་བྱས། མི་སླུ་བའི་རིག་པ་ད། ངས་ད་གིན་ནས་ཞུས་བཞག་ཡིན་ད། ཐལ་འགྱུར་བའི་ལུགས་ལ་མ་འཁྲུལ་བའི་རིག་པ་ལབ་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ཟག་མེད་ཡེ་ཤེས་མ་གཏོགས་པའི་སེམས་བྱུང་རྒྱུད་ཀྱི་ཤེས་པ་ཡིན་ན་འཁྲུལ་པའི་རིག་པ་ཡིན་པས་ཁྱབ་རེད། བྱས་ཙང་ད་མ་འཁྲུལ་བའི་རིག་པ་ལབ་ན་འགྲིག་མེད་ཙང་མི་སླུ་བའི་རིག་པ་ལབ་པ་རེད། འཇུག་ཡུལ་རྟོགས་པའི་ཆ་ནས་མི་སླུ་བའི་རིག་པ། མི་སླུ་བའི་རིག་པ་དེ་ཡིན། ད་འདི་ནི་ཡང་དེ་དོ་སྣང་ཅིག་སྤྲད་དགོས་ཡ་གཅིག་འདི་ཡོད་རེད་དེ། ཡང་། འདིར་བཤད་པའི་རྟགས་ཡང་དག་ནི། འདིར་ལབ་རེད་ད། ཐལ་འགྱུར་བའི་སྐབས་འདིར་རྗེས་དཔག་གི་མཚན་ཉིད་བཤད་པའི་རྟགས་ཡང་དག་ནི། སྤྱིར་ཚད་མ་རིག་པ་ནས་གསུངས་པ་ལྟར་གྱི་རྟགས་ཀྱི་འགྲོ་ལུགས་ཡིན་ཀྱང་ཟེར། ད་རྟགས་ཀྱི་འགྲོ་སྟངས་གཅིག་པ་རེད། རྟགས་ཀྱི་མཚན་ཉིད་ག་རེ་རེད། རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་བྱས། རྟགས་ལ་དབྱེ་ན་ག་ཚོད་ཡོད། རྟགས་ཡང་དག་དང་ལྟར་སྣང་གཉིས་བྱས། རྟགས་ཡང་དག་གི་མཚན་ཉིད་ཞོག་ཚུལ་གསུམ་ཡིན་པ། ཚུལ་གསུམ་ཡིན་པ་རྟགས་ཡང་དག་གི་མཚན་ཉིད། རྟགས་ལྟར་སྣང་གི་མཚན་ཉིད་ཞོག་ཚུལ་གསུམ་མ་ཡིན་པ། རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་དེ་རྟགས་ལྟར་སྣང་བྱས། ད་ཚུལ་གསུམ་གྱི་ནང་ལ། ཕྱོགས་ཆོས། རྗེས་ཁྱབ། ལྡོག་ཁྱབ། དེ་ཚོ་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་རེད་ལ། རེད་སོང་བ། འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་དུང་འདིའི་སྒང་ལ་ཡ། ཁྱེད་རང་ཚོ་འདིའི་ཐུགས་ལ་ཅིག་བཞག་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ནས། དབུ་མ་དང་ཚད་མ་གཉིས། དཔེར་ན་གཅིག་གི་སེང་གེ་འདྲ་པོ་ཆ་བཞག་ན། སེང་གེ་ཁ་སྤྲོད་བྱས་ནས། སེང་གེ་གཅིག་ཕར་ཁ་ལོག་མདུན་ལ་ཁ་ལོག་གཅིག་རྒྱབ་ལ་ཁ་ལོག་སེང་གེ་ཁ་སྤྲོད་བྱས་ནས་བསྡད་ན། སེང་གེ་མཇིང་པ་བསྣོལ་བ་ཟེར་བ་རེད་ད། བྱས་ཙང་ད་མདུན་ལ་སེང་གེ་ཁ་གཅིག་སྤྲད། རྒྱབ་ལ་གཅིག་སེང་གེ་གཅིག་ཡོད་ན། ད་གླང་ཆེན་ལ་སོགས་པ་དེ་ནང་བཞིན་གྱི་སེམས་ཅན་གཞན་དག་དེ་འདྲས་སེང་གེ་ལ་གནོད་པ་སྐྱེལ་ག་ཡོང་དུས། ནམ་རྒྱུན་སེང་གེ་མི་གཅིག་མ་གཏོགས་མེད་ན། མགོ་གཅིག་མ་གཏོགས་མེད་ན། མདུན་ལ་ཡོད་ན་རྒྱབ་ནས་སོ་རྒྱག་གི་ཡོད་རེད་པ། ད་གཉིས་ཡོད་དུས་ཙམ་པ་སུ་གང་གིས་སོ་རྒྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ནང་བཞིན་བྱས་ནས། དབུ་མའི་རིགས་པ་དང་ཚད་མའི་རིགས་པ་གཉིས་འདི་ང་ཚོ་ལ་ཡོད་པ་ཡིན་ན། ཨོ་ད་གང་གིས་ཀྱང་གནོད་ཐུབ་ཀྱི་མ་རེད་ལ་རེད། དེ་ཡིན་ཙང་དབུ་ཚད་སེང་གེ་མཇིང་བསྣོལ་ཟེར། དེ་འདྲ་ཡིན་ཙང་དབུ་མ་པའི་ལུགས་ལ་ཡང་ཚད་མ་རིག་པ་ནས་གསུངས་པའི་ཚད་མའི་རྣམ་གཞག་ཁས་ལེན་དགོས་རེད། དབུ་མ་ལ་སླེབས་སོང་། ཆོས་ཐམས་ཅད་རང་ངོས་ནས་ཡོད་མ་རེད། ཚད་མ་ཡོད་མ་རེད། འདི་འདྲ་ལབ་ཡ་ཡོད་མ་རེད། རེད་སོང་ཨ། འོ་ད་འདུག་སེ་བྱས་ནས། བྱས་ཙང་འདི་ཡིན་དུས་ད་ལྟ་དེ། སྤྱིར་ཚད་མ་རིག་པ་ནས་གསུངས་པ་ལྟར་གྱི་རྟགས་ཀྱི་འགྲོ་ལུགས་ཡིན་ཀྱང་བྱས། ཡིན་ན་ཡང་རྟགས་དེ་ཁས་ལེན་ཚུལ་མི་འདྲ། ད་དེ་ཚོན་ཁྲ་རྒྱབ་ཡང་འདི་མི་འདྲ་བ་ཞིག་རེད། ཐུན་མོང་གི་ཤེས་པ་གཅིག་ཐུན་མོང་མ་ཡིན་པའི་ཤེས་པ་གཅིག་གཉིས་རེ་གཉིས་རེ་ཤེས་དགོས་རེད། ཨ་ནི་གཞི་ནས་ལུགས་མ་འདྲེས་པ། ལུགས་གཉིས་སོ་སོར་འབྱེད་ན་མཁས་ཀྱི་གསུང་ཡ་དེ་ཆགས་ཀྱི་རེད། ལུགས་ཚང་མ་སྤྲེལ་སྤྲེལ་བཏང་བཞག་ན་ཨ་ནི་ཡོང་མ་རེད། ད་འདི་འདུག་བ། རྟགས་དེ་ཁས་ལེན་ཚུལ་མི་འདྲ་བ་ནས། གྲུབ་མཐའ་འོག་མས་རྟགས་དེ་རང་བཞིན་གྱིས་གྲུབ་པའི་རྟགས་སམ་རང་རྒྱུད་ཀྱི་རྟགས་སུ་ཁས་ལེན་ལ། ཐལ་འགྱུར་བའི་ལུགས་འདིས་དེ་མིན་པར་གཞན་གྲགས་ཀྱི་རྟགས་སུ་ཁས་ལེན་པ་ཡིན་ནོ་ཟེར། ད་དཔེ་མ་སྲིད་ཀྱི་གནད་འགག་རེད་བ་ད། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ། རྟགས་ཡང་དག་ཅིག་ཁས་ལེན་ན། དེ་འདྲའི་གི་རྟགས་དེ་ཚང་མ་རང་བཞིན་གྱིས་གྲུབ། རང་ངོས་ནས་གྲུབ་རྐྱང་རྐྱང་ལབ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་བྱས་པ་དེ་རང་ངོས་ནས་ཡོད་ལབ་རེད་ད། རང་ངོས་ནས་གྲུབ་བསྡད་མཁན་གྱི་རྟགས་ཅིག་བཞག་དགོས་རེད་མ་གཏོགས་འགྲིག་གི་མ་རེད་ཟེར་དགོས་ད། ཐལ་འགྱུར་བའི་ལུགས་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་གྱི་ཡིན་ན་ཡང་འདྲ། མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་གྱི་ཡིན་ན་ཡང་འདྲ། ག་འདྲ་ཅིག་རྟགས་བཀོད་ན་ཡང་གང་རྟགས་བཀོད་ཡ་གི་རྟགས་དེ་གང་ཟག་གཞན་ལ། གང་ཟག་གཞན་གྱི་རྟོག་པའམ་ཐ་སྙད་ལ་གྲགས་པ་ཙམ་གྱི་རྟགས་རེད་མ་གཏོགས། བཏགས་དོན་བཙལ་ན་རྙེད་ཡག་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་རྟགས་ཤིག་རྩ་བ་ཉིད་ནས་ཡོད་མ་རེད། ཆོས་ཅན་བུམ་པ་ཀ་བ་བུམ་པ་ལ་སོགས་པ་འདི་ཚོ་ཚང་མ་ཨ་ནི་རྟོག་པས་བཏགས་ཙམ་རེད། འཇིག་རྟེན་ལ་གྲགས་ཙམ་རེད། དེ་མ་ཟད་རྒྱུ་མཚན་བཀོད་ཡག་གི་རྟགས་འདི་ཚོ་ཡིན་ན་ཡང་གང་ཟག་ཕ་རོལ་པོའི་གི་རྟོག་པ་དང་འཇིག་རྟེན་གྱི་བསམ་ངོ་ལ་གྲགས་ཙམ་ཅིག་མ་གཏོགས་ཡོད་མ་རེད་ལ། རང་ངོས་ནས་གྲུབ་པའི་རྟགས་རྩ་བ་ཉིད་ནས་ཡོད་མ་རེད། འོ་ད་འདི་གསུང་གི་ཡོད་རེད་ད། ད་འདི་ཁ་ཐུག་དེ་ལ་སླེབས་ཡོང་དུས་དེ་ཚོ་གི་གནད་འགག་དེ་ག་ནས་ཧ་གོ་གི་རེད་ལབ་ན། དབུ་མ་ཐལ་ཟློག་ཟེར་མཁན་དང་ཆོས་ཅན་མཐུན་སྣང་བ་ཟེར་མཁན་འདི་འདྲས་ཀྱི་སློབ་སྦྱོང་བྱེད་ཡོང་དུས་ཨ་ནི་གཞི་ནས། འོ་ལགས་སོ། སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་རྣམས་ཀྱིས་ཨ་ནི་རང་ངོས་ནས་གྲུབ་པའི་རྟགས་ཁས་ལེན་གྱི་ཡོད་པ་དེ་ཨ་ནི་གསལ་པོ་ཆགས་ཡ་དང་། དཔལ་ལྡན་ཟླ་བ་གྲགས་པས་ཀྱིས་དེ་ལ་སྐྱོན་བརྗོད་བྱས་ནས་ ཐལ་འགྱུར་བའི་ལུགས་ལ་རང་ངོས་ནས་གྲུབ་པའི་རྟགས་ཡང་དག་ནམ་ཡང་ཁས་ལེན་ན་འགྲིག་གི་མ་རེད་ཟེར་ནས་བཀག་ཡོད་རེད། འོ་ད་དབུ་མ་ཐལ་བཟློག་དང་ཆོས་ཅན་མཐུན་སྣང་བ་ཟེར་གྱི་དཀའ་བའི་གནད་འདི་ནས་ཤེས་དགོས་ཡོད་རེད། འོ་དེ་ཚོ་རྟགས་བརྒྱབ་བཞག་ཐལ་འགྱུར་བའི་ལུགས་འདི་དེ་མིན་པར་གཞན་གྲགས་ཀྱི་རྟགས་སུ་ཁས་ལེན་པ་ཡིན་ནོ་བྱས། ད་གཉིས་པ་དབྱེ་བ་ལ་གསུམ། རྗེས་དཔག་གི་དབྱེ་བ་དེ་ལ་ག་ཚོད། གསུམ། གཉིས་པ་དབྱེ་བ་ལ་གསུམ། དངོས་སྟོབས་ཀྱི་རྗེས་དཔག་དང་གཅིག་བྱས། གྲགས་པའི་རྗེས་དཔག་དང་གཉིས་བྱས། ཡིད་ཆེས་ཀྱི་རྗེས་དཔག་བྱས་ནས་གསུམ་བྱས་ནས་གསུམ་ཡོད་རེད། ད་རྗེས་དཔག་གསུམ། དང་པོ་ནི་ཟེར་དུས་ད་ག་རེ་རེད། དངོས་སྟོབས་ཀྱི་རྗེས་དཔག་དེ་ཤེས་དགོས་རེད། དངོས་སྟོབས་ཀྱི་རྗེས་དཔག་ཟེར་ཡ་དེ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལྟ་བུ་ལ་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལྟ་བུ་དེ་དངོས་སྟོབས་ཀྱི་རྗེས་དཔག་ད་དཔེར་ན། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་རྟགས་བཀོད། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་རྟགས་བཀོད་ཡོང་དུས། བྱས་པ་རྒྱུ་མཚན་ལ་བཀོད་ནས་ཨ་ནི་སྒྲ་དེ་མི་རྟག་པ་རེད་བསམ་ནས་བསམ་བློ་བཏང་ནས་དཔྱད་པ་བྱས་ནས་ཨ་ནི་ཤེས་ཀྱི་ཡོད་རེད། དེ་འདྲའི་ཤེས་མཁན་གྱི་བློ་རྟོག་པ་དེ། བློ་དེ་ལ་རྗེས་དཔག་ཟེར་གྱི་ཡོད་རེད། རྗེས་དཔག་ཚད་མ་ཟེར་གྱི་ཡོད་རེད། བྱས་ཙང་ད་རྗེས་དཔག་ཚད་མ་ཟེར་ཡ་དེ་ཡིན་པ་གང་ཞིག་ལ། རྗེས་དཔག་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་དེ་རྗེས་དཔག་ཡིན་པ་གང་ཞིག་ལ། དངོས་སྟོབས་རྗེས་དཔག་ཟེར་ལབ་དགོས་ཡ་ག་རེ་རེད་ལབ་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་དངོས་སྟོབས་ཀྱི་རྟགས་རེད་ལབ་རེད། བྱས་ཙང་རང་གི་སྟེང་དུ་གྱུར་པའི་རྟགས་དེ་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་ན། དེ་ལ་བརྟེན་ནས་སྐྱེས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཡང་རྟགས་དེ་དངོས་སྟོབས་ཡིན་ལབ། ད་རྟགས་དེ་དངོས་སྟོབས་ཡིན་ལབ་དུས་དགོངས་པ་བཞེས་དང་། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས། སྒྲ་མི་རྟག་པ་ཡིན་པའི་དངོས་ཡོད་གནས་ཚུལ་དེ། སྒྲ་རང་ཉིད་གྲུབ་ཙམ་ཉིད་ནས་མི་རྟག་པའི་ངོ་བོ་ལ་གྲུབ་པ་རེད། གང་ཡིན་ཟེར་ན་སྒྲ་རང་ཉིད་གྲུབ་ཙམ་ཉིད་ནས་བྱས་པའི་ངོ་བོ་ལ་གྲུབ་པ་རེད་བྱས་ནས། སྒྲ་ཁོ་རང་གི་དངོས་པོའི་གནས་སྟངས་རྒྱུ་མཚན་ལ་བཀོད་ནས་དེའི་སྟོབས་ཀྱིས་ཨ་ནི་བསྒྲུབ་བྱ་འདི་སྒྲུབ་པར་བྱེད་ཀྱི་ཡོད་པ་ཡིན་ཙང་དངོས་སྟོབས་ཀྱི་རྟགས་ཟེར་དེ་རེད་ད། ཆོས་ཅན་ཁོ་རང་གི་དངོས་ཡོད་གནས་ཚུལ་རྟགས་ལ་བཀོད་པའི་སྟོབས་ཀྱིས་བསྒྲུབ་བྱ་སྒྲུབ་པར་བྱེད་པ། འོ། དངོས་སྟོབས་ཀྱི་རྟགས། འོ་དེ་འདྲ་ཟེར་ད། དངོས་སྟོབས་ཀྱི་རྗེས་དཔག་དང་། དངོས་སྟོབས་ཀྱི་རྟགས་བྱས། དེ་འདྲའི་རྟགས་དེ་ལ་བརྟེན་ནས་སྐྱེས་པའི་རྗེས་དཔག་ལ་དངོས་སྟོབས་ཀྱི་རྗེས་དཔག་འོ་ད་དེ། དངོས་སྟོབས་ཀྱི་རྗེས་དཔག་མ་གཞི་དེ་འོག་ལ་ཡོད་འགྲོ། ཨ་ལས་ཡོད་ས་མ་རེད། མཚན་གཞི་མ་གཏོགས་མི་འདུག་གྲགས་པའི་རྗེས་དཔག་ཟེར་དུས། གྲགས་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་རྗེས་དཔག་ལ་གྲགས་པའི་རྗེས་དཔག་བྱས། རྟགས་དེ་གྲགས་རྟགས་ཡང་དག་ཅིག་དགོས་རེད། རེད་བ། དཔེར་ན་ཆ་བཞག་ན། གཅིག་གིས། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་མ་རེད་ག་ས། འདི་མ་རེད་ག་ས། ཉི་མ་ལ་ག་ས་འདི། ཟླ་བ་ལ་བསིལ་ཟེར་ཅན་ཨ་ནི་ཞེས་བཞག་ཡ་དང་། འོ་འདི་འདྲའི་མང་པོ་ཅིག་ཨ་ནི་གཅིག་གི་གྲགས་པ་ལ། འཇིག་རྟེན་གྱི་གྲགས་ཚོད་ལ་བལྟས་ནས་བཞག་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་རིགས་དེ་ཚོ་གྲས་དེ་ལ་རེད་བ། བསིལ་ཟེར་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་སྒྲས་བརྗོད་རུང་སྟེ། རྟོག་ཡུལ་ན་ཡོད་པའི་ཕྱིར། འོ་ཟེར། རྟོག་ཡུལ་ན་ཡོད་པའི་ཕྱིར་ཟེར་དུས་རྟོག་པ་ལ་གྲགས་པ་འདི་རྟགས་ལ་བཀོད་དགོས་འདུག་བ། འོ་ད་དེ་རེད། གྲགས་པའི་རྗེས་དཔག་ཟེར་ཏེ། གྲགས་པའི་རྗེས་དཔག་ད་དེ་ནང་བཞིན་གྱི་ཡིད་ཆེས་ཀྱི་རྗེས་དཔག་ཟེར་དུས་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་རྗེས་དཔག་དེ་ལ་ཡིད་ཆེས་ཀྱི་རྗེས་དཔག་འོ་ད་འདུག་སེ་གོ་དགོས་བྱས། ད་འོ་དེ་འདུག་སྟེ། གཉིས་པ་ནི། རྟོག་ཡུལ་ན་ཡོད་པའི་རྟགས་ཀྱིས་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་རྟོགས་པའི་རྗེས་དཔག་ཏག་ཏག་ཏག་རེད། བསིལ་ཟེར་ཅན་ལ་རེད་དེ་རི་བོང་ཅན་ལ་འགྲིག་རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་སྒྲས་བརྗོད་རུང་སྟེ་རྟོག་ཡུལ་ན་ཡོད་པའི་ཕྱིར་སོ། དེ་ལྟར་དེ་འདུག་སྟེ། རྟོག་ཡུལ་ན་ཡོད་པའི་རྟགས་ཀྱིས་ལབ་སོང་བ། དེ་རྟགས་ལ་བཀོད། རི་བོང་ཅན་ལ་ཟེར་དུས་ཆོས་ཅན་བྱས། ཟླ་བ་ཞེས་པའི་སྒྲས་བརྗོད་རུང་ཟེར་དུས་བསྒྲུབ་བྱའི་ཆོས། ད་ལ་ད། རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་སྟེ། རྟོག་ཡུལ་ན་ཡོད་པའི་ཕྱིར། ཇི་ལྟར་རྟོག་ཡུལ་ན་ཡོད་པའི་ཕྱིར་ལབ་པ་དང་རྟོག་ཡུལ་ན་གྲགས་པའི་ཕྱིར་ཟེར་དེ་གཉིས་གཅིག་པ་འདྲ་བོ་རེད། བྱས་ཙང་འདི་ཡིན་དུས་གྲགས་པའི་རྗེས་དཔག་དེ་ལ་བརྟེན་ནས་སྐྱེས་པའི་རྗེས་དཔག་ལ་གྲགས་པའི་རྗེས་དཔག་ད་གསུམ་པ་ནི། འདི་རེད། ཡིད་ཆེས་ཀྱི་རྟགས་དེ་གཞི་ནས་འདི་རེད། དཔྱད་གསུམ་དག་པའི་ལུང་གི་རྟགས་ཀྱིས་ཡ། དཔྱད་གསུམ་དག་པའི་ལུང་འདི་རྟགས་ལ་བཀོད། རྟགས་ཀྱིས། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་དེ་ཟེར་དུས་ཆོས་ཅན་བྱས། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད་ཟེར་ཏེ་སྦྱིན་པའི་ལོངས་སྤྱོད། ཁྲིམས་ལ་བརྟེན་ནས་བདེ་སྐྱིད། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བདེ་སྐྱིད་ཞེས་པའི་ད་འདི་རེད། ཆོས་ཅན་བཙུགས་ན། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བདེ་ཞེས་པའི་ལུང་ཆོས་ཅན་ལབ། ལུང་ཆོས་ཅན་ཟེར་ལུང་དེ། ད་བསྒྲུབ་བྱའི་ཆོས་འདི་རེད་ད། རང་གི་བསྟན་བྱ་ཡི་དོན་ལ་མི་བསླུ་བ་ཡིན་ཏེ་ཟེར་ནས་བསྒྲུབ་བྱའི་ཆོས་བྱས། ད་རྟགས་འདི་ད་གིན་འདི་རེད། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཟེར་འདི་རེད་ཡ། ད་ཅིག་རྟགས་ཅིག་བཀོད་དོ་ཡ། དཔྱད་གསུམ་དག་པའི་ལུང་གི་རྟགས་ཀྱིས་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བདེ་ཞེས་པའི་ལུང་དེ་རང་གི་བསྟན་བྱ་ཡི་དོན་ལ་མི་བསླུ་བར་རྟོགས་ལབ་དུས་ཡ་རྟགས་འདི་ག་འདྲ་བཀོད་ག་ཡ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་བདེ་ཞེས་པའི་ལུང་ཆོས་ཅན། ཨ་ནི། རང་གི་བསྟན་བྱ་ཡི་དོན་ལ་མི་བསླུ་བ་ཡིན་ཏེ། ཨ་ནི། དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར། འོ་དེ་རེད་བ། རྗེས་དཔག་ལྟ་བུ། སྐབས་འདིར་རྟགས་ཡང་དག་གི་སྐོར་བཤད་གལ་ཆེ། ད་དེ་རྟགས་ཅིག་རྒྱག་དགོས་རེད། རྗེས་དཔག་གི་སྐོར་ཡག་པོ་ཤེས་འདོད་ཡོད་ན། ཨ་ནི་རྟགས་ཡང་དག་གི་སྐོར་ཨ་ནི་ཤེས་དགོས་རེད་ལབ་པ་རེད། ད་རྟགས་ཡང་དག་གི་སྐོར་ལ་ཡ་བྱུང་ན་རྒྱས་པོ་ཡོད་རེད། འབྲིང་པོ་ཡོད་རེད། བསྡུས་པོ་ཡོད་རེད། སྙིང་པོ་འདི་ཨ་ནི་ཚུལ་གསུམ་འགྲོ་སྟངས་དེ། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་བྱས་ནས་ཚུལ་གསུམ་འགྲོ་སྟངས་དེ་ཡག་པོ་ཅིག་ཤེས་ཡ་དེ་གལ་ཆེན་པོ་རེད། རེད་སོང་བ། དེ་འགྲིག་སོང་བ། དེ་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ། ད་གསུམ་པ་བཅད་ཤེས་ལ་གཉིས། ད་ཡང་ཚོན་ཁྲ་རྒྱག་ད་ས་བཅད་གསུམ་པ་སླེབས་སོང་བ། འདི་རེད་བ། བློ་རིག་བདུན་གྱི་ནང་ནས་གསུམ་པ། གསུམ་པ་བཅད་ཤེས། ད་དང་པོ་ཉིད་ལ། ཨ་ལས་འོ་ད་གིན་གཅིག་ལ་ཡི་བཅད་ཤག་ཁ་ཤས་ལ་ཡང་སྒྲ་བཤད་བརྒྱབ་ན་གོ་བདེ་པོ་ཆགས་རེད་བ། ད་གིན་ཨང་ཀི་གཉིས་པ། རྗེས་དཔག་ཟེར་ཡ་དེ། རྗེས་ཟེར་ར་ཇ་བཏགས་རྗ་འགྲེང་བུ་རྗེས་ཟེར་ཡ་དེ་རྒྱུ་མཚན་གྱི་རྗེས་སུ་ཟེར་མཁན་འདྲ་ཅིག་ད་འུ་པ་ག་དཔག་ཟེར་དུས་རྒྱུ་མཚན་གྱི་རྗེས་སུ་འབྲངས་ནས་དོན་དེ་དང་དེ་རེད་ཟེར་ནས་ཐག་བཅད་པ་དཔག་པ། འོ་ཚོད་དཔག་བློ་ཡིས་དཔག་པ་དེ་རེད་ཟེར་ཏེ། རྗེས་དཔག་ཟེར་ཏེ་སྒྲ་བཤད་དེ་རེད། ད་མཚན་ཉིད་ད་གིན་ལབ་ཚར་སོང་ཨ། ད་ད་ལྟ་བཅད་ཤེས་ལབ་ཀྱི་འདུག་ཨ། བཅད་ཤེས་ཟེར་དུས། སྒྲོ་འདོགས་བཅད་ཟིན་པ་དེ་ཨ་ནི་ཤེས་པ་ཟེར་མཁན་འདྲ་ཅིག་སྒྲོ་འདོགས་བཅད་ཟིན་པ་དེ་ཨ་ནི་ཤེས་པ་ཟེར་ཅིག་ལ་བཅད་ཤེས་ཟེར་མཁན་ཅིག་སྒྲ་བཤད་དེ་རེད། ད་མཚན་ཉིད་དེ་ལ་གསུམ་པ་བཅད་ཤེས་ལ་གཉིས། མཚན་ཉིད་དང་དབྱེ་བའོ། དང་པོ་མཚན་ཉིད་ལ་མདོ་སྡེ་པ་ལྟར་ན། ད་མདོ་སྡེ་པ་གིས་དེ་འདྲའི་གསུང་གི་འདུག་བ། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་རྟོགས་ཟིན་ཟེར་དེ་རེད། བཅད་ཤེས་ཞེས་པའི་བཅད་དེ་ལས་རེད་ད། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་རྟོགས་ཟིན། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་སྒྲོ་འདོགས་བཅད་ཟིན་ཟེར་མཁན་དེ་ལས་རེད་ད། བཅད། རྟོགས་ཟིན་རྟོགས་པ་ཟེར་དུས་ཙམ་པ། རྟོགས་ཟིན་པ་དེ་ཡང་བསྐྱར་རྟོགས་ཟིན་གོ་གི་འདུག་བ། དེ་ལབ་དུས་བཅད་ཤེས། སྒྲོ་འདོགས་སྔར་བཅད་ཟིན་པ་དེ་ཤེས་པ་ཟེར་མཁན་འདྲ་ཅིག་ཚིག་འདི་དེ་འདྲ་སླེབས་ཀྱི་འདུག་བ། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་རྟོགས་ཟིན་པ་དེ་རྟོགས་པས། ཚད་མིན་གྱི་རིག་པ། ད་འདི་ལ། ཨ་ལས། མདོ་སྡེ་པའི་ལུགས་རོ། མདོ་སྡེ་པའི་ལུགས་ལ། བཅད་ཤེས་ཡིན་ན། ཨ་ལས་དེ་སྐོ་ཨང་ཀི་བྲིས་ཨང་ཀི། མདོ་སྡེ་པ་ལྟར་ན། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་རྟོགས་ཟིན་རྟོགས་པ་ཟེར་དུས་ཨང་ཀི་གཅིག་བྱས། རྟོགས་ཟིན་རྟོགས་པས། ཚད་མིན་ཟེར་དུས་ཨང་ཀི་གཉིས་བྱས། རིག་པ་ཟེར་དུས་ཨང་ཀི་གསུམ། འོ་དེ་རེད་ད། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་རྟོགས་ཟིན་པ་རྟོགས་པ་ཅིག་དགོས་ཀྱི་འདུག་དེ་སྒང་ལ་ཚད་མ་མ་ཡིན་པ་ཅིག་དགོས་ཀྱི་འདུག་ཡིན་ན་ཡང་རིག་པ་ཅིག་ཡིན་དགོས་ཀྱི་འདུག་ཤེས་པ་ཡིན་དགོས་ཀྱི་འདུག་འདུག་བྱས་ནས་ཁྱད་ཆོས་གསུམ་འདུག་བ། ད་ཁྱད་ཆོས་གསུམ་གྱི་ནང་ནས། ཁྱད་ཆོས་གསུམ་བཤད། ཨ་ལས་མདོ་སྡེ་པའི་ལུགས་ལ། དབྱེ་ན། མངོན་སུམ་བཅད་ཤེས། རྟོག་པ་བཅད་ཤེས་ཟེར་ནས་གཉིས་བཤད། མཚན་གཞི་ནི་རིམ་པ་བཞིན་དུ་འཐད་ལྡན་ལས་གསུངས་པ་ལྟར། མངོན་སུམ་སྐད་ཅིག་གཉིས་པ་དང་རྗེས་དཔག་སྐད་ཅིག་གཉིས་པ། མངོན་སུམ་སྐད་ཅིག་གཉིས་པ་དེ་ཡང་བཅད་ཤེས། རྗེས་དཔག་སྐད་ཅིག་གཉིས་པ་དེ་ཡང་བཅད་ཤེས། འོ་འདུག་སེ་བྱས་ནས། དེ་འགྲིག་པ་བྱས། ད་ཐལ་འགྱུར་བའི་ལུགས་ལ་འདྲ་གི་མ་རེད་ཟེར་ཡ་དེ། ཐལ་འགྱུར་བའི་ལུགས་ལ་བཅད་ཤེས་ཀྱི་མཚན་ཉིད་ནི། རྟོགས་ཟིན་གྱི་དོན་ལ་གནས་ནས་དྲན་པའི་རིག་པ་ཟེར་ཨ་མདོ་དེ། ཨ་ལས་འོང་རེད་རེད། དྲན་པའི་རིག་པ། བྱས་ཙང་འདི་ལབ་དུས་ངས་ད་གིན་ལབ་ཡས་དེ་འདི་ལབ་འདོད་ཡོད་དེ། བྱས་ཙང་། བཅད་ཤེས་དང་ཡིད་མངོན་གཉིས་འགལ་གྱི་མ་རེད་ཟེར་ཏེ། བྱས་ཙང་ད་ད་ལྟ་འདི་ན་འདི་འདུག་བ། རྟོགས་ཟིན་གྱི་དོན་ལ་ཟེར་དུས། བཅད་ཤེས་ལབ་པ་ནང་བཞིན་བཅད་ཟེར་དུས་སྒྲོ་འདོགས་བཅད་ཟིན་པ་དེ་རེད་བ། བྱས་ཙང་རྟོགས་ཟིན་པའི་དོན་ལབ་ཡས་དེ་རེད། རྟོགས་ཟིན་གྱི་དོན་ལ་ཟེར་དུས་ཨང་ཀི་གཅིག་བྲིས་དང་། གནས་ནས་ཟེར་དུས་ཡང་བསྐྱར་ནན་ཏན་དུ་བྱས་ནས། གནས་ནས་བྱས། རྟོགས་ཟིན་གྱི་དོན་ལ་གནས་ནས་ཟེར་དེ་གཅིག་བྱས། ད་དེ་ནས་དྲན་པ་ཟེར་དེ་ཨང་ཀི་གཉིས་བྲིས་དང་། རིག་པ་ཟེར་ནས་ཨང་ཀི་གསུམ་བྲིས་དང་། འོ་དྲན་པའི་རིག་པ། རྟོགས་ཟིན་གྱི་དོན་ལ་གནས་ནས་དྲན་པའི་རིག་པ། དེ་ཡིན་དུས་ཐལ་འགྱུར་བའི་ལུགས་ལ་བཅད་ཤེས་ཡིན་ན་རྟོགས་ཟིན་གྱི་དོན་ལ་འཇུག་པས་ཁྱབ་ལབ་དགོས་རེད། ཨང་ཀི་དང་པོ་དེ་བྱས། དྲན་པ་ཞེས་པའི་ཚིག་དེ་གིས་བཅད་ཤེས་ཡིན་ན་དྲན་པ་ཡིན་པས་ཁྱབ་ལབ་དགོས་རེད། གཉིས་བྱས། རིག་པ་ཞེས་པའི་ཚིག་དེ་གིས་བཅད་ཤེས་ཡིན་ན་རིག་པ་ཡིན་པས་ཁྱབ། ཤེས་པ་ཡིན་པས་ཁྱབ། འདི་འགྲིག་སོང་ཨ། ད་ལྟོས་ཨ། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱི་མ་རེད། ཐལ་འགྱུར་བ་གཉིས་ཀྱི་ཁྱད་པར་ག་རེ་ཕྱིན་སོང་། མདོ་སྡེ་པའི་ལུགས་ལ་བཅད་ཤེས་ཡིན་ན་ཚད་མ་མ་ཡིན་དགོས་ཀྱི་འདུག་བ། ཚད་མ། ཚད་མ་མ་ཡིན་དགོས་ཀྱི་འདུག་བ། ད་ད་ལྟ་ཐལ་འགྱུར་བའི་ལུགས་ལ་བཅད་ཤེས་ཡིན་ན་ཚད་མ་མ་ཡིན་དགོས་ཀྱི་མ་རེད། ག་རེ་ལབ་པ་ཡིན་ན། འོ་རྟོགས་ཟིན་གྱི་དོན་ལ་གནས་ནས་དྲན་པའི་རིག་པ་ཁོ་རང་བཅད་ཤེས་ཁོ་རང་ཚད་མ་རེད། བཅད་ཤེས་ཁོ་རང་ཚད་མ་ཡིན་ན་ཡང་གསར་དུ་མི་སླུ་བའི་རིག་པ་ཡིན་པར་ཐལ་ལབ་ན་ཅིའི་ཕྱིར་ལབ་ཀྱི་རེད། ཚད་མ་ཡིན་པའི་ཕྱིར་མ་ཁྱབ་ལབ་ཀྱི་རེད་དེ། མདོ་སྡེ་པ་ཁོ་རང་ཚོ་གི་ཚད་མའི་མཚན་ཉིད་རེད་བ། བྱས་ཙང་ཐལ་འགྱུར་བའི་ལུགས་ལ་ཚད་མའི་མཚན་ཉིད་དེ་རང་ཡུལ་གྱི་གཙོ་བོ་རིག་ན་འགྲིག་གི་རེད། རང་ཡུལ་གྱི་གཙོ་བོ་ལ་མི་སླུ་བ་ཡིན་ན་འགྲིག་གི་རེད། དེ་ཡིན་ཙང་ད་ལྟ་བཅད་ཤེས་དེ་ཚོ་རང་ཡུལ་གྱི་གཙོ་བོ་ལ་མི་སླུ་བ་རེད་བ། མི་སླུ་བའི་རིག་པ་རེད་བ། བྱས་ཙང་ཚད་མ་ཡིན་ཟེར་བ་རེད། ད་མི་མཐུན་པ་དེ་འདི་རེད་སོང་ད། མདོ་སྡེ་པའི་ལུགས་ལ་ག་རེ་ཟེར། བཅད་ཤེས་ཡིན་ན་ཚད་མ་མ་ཡིན་པས་ཁྱབ། ཐལ་འགྱུར་བའི་ལུགས་ལ་ཧ་ལམ་བཅད་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་ལབ་ན་འགྲིག་གི་རེད་ད། ཡ་ཐལ་འགྱུར་བའི་ལུགས་ལ་ག་རེ་རེད་འདུག་བཅད་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ། མདོ་སྡེ་པའི་ལུགས་ལ་ག་རེ་ཟེར། བཅད་ཤེས་ཡིན་ན་ཚད་མ་མ་ཡིན་པས་ཁྱབ། རེད་སོང་བ། ཁྱད་པར་ཞེ་དྲག་འགྲོ་སོང་བ། འོ་ད་དེ་རེད་ད། ཅི་རེད་སོང་བས། འོ་འདི་ངས་ཨ། འོ་ད་འདུག་ཟེར། འདི་འདྲའི་ཁྱད་པར་འགྲོ་གི་ཡོད་རེད་ད། རྟོགས་ཟིན་གྱི་དོན་ལ་གནས་ནས་དྲན་པའི་རིག་པ་བྱས། ད་འདི་རྟགས་གཅིག་བརྒྱབ། ཐལ་འགྱུར་བའི་ལུགས་འདིར་ཟེར། བཅད་ཤེས་ལ་ཡིད་མངོན་དང་ཁྱད་པར་དུ་དྲན་ཤེས་ཡིན་དགོས་པས། དབང་ཤེས་དང་རྗེས་དཔག་ཏུ་གྱུར་པའི་བཅད་ཤེས་མེད་ཟེར། ད་འདི་འདྲ་ཅིག་འདུག་སྟེ། ཐལ་འགྱུར་བའི་ལུགས་ལ་ཟེར་ནས་ཚོན་ཁྲ་གི་རྟགས་རྒྱག་ཐལ་འགྱུར་བའི་ལུགས་འདིར་ཟེར། ག་རེ་ལབ་སོང་། ཐལ་འགྱུར་བའི་ལུགས་འདི་ལ། བཅད་ཤེས་ལ་ཡིད་མངོན་ཡིན་དགོས། བཅད་ཤེས་ལ་ག་རེ་ཡིན་དགོས། ཡིད་མངོན་ཡིན་དགོས། གཅིག་བྱས། ཡིད་མངོན་ཡིན་པ་མ་ཟད་དྲན་ཤེས་ཡིན་དགོས་ཟེར། བཅད་ཤེས་ཡིན་ན་ག་རེ་ཡིན་དགོས་ཟེར། དྲན་ཤེས་ཡིན་དགོས་བྱས། དེ་ཡིན་དགོས་པ་ཡིན་ཙང་ཟེར། དབང་ཤེས་ཡིན་མཁན་རྗེས་དཔག་ཡིན་མཁན་བཅད་ཤེས་མེད་ཟེར། འོ་དེ་རེད་ད། དབང་ཤེས་ཡིན་མཁན་ཨ་ནི་ག་རེ། རྗེས་དཔག་ཡིན་མཁན་བཅད་ཤེས་དེ་ཡོད་མ་རེད། འོ་ད་དེ་ཡིན་ད། མདོ་སྡེ་པ་དང་ཁྱོན་ནས་འདྲ་མ་སོང་ང་། ད་དེ་ནས་འདི་ཞུ་གི་དེ། གཉིས་པ། དབྱེ་བ་ལ་གཉིས་ཟེར། ད་གཉིས་པ་དབྱེ་བ་ལ་གཉིས་དེ་ག་རེ་འདུག་བཅད་ཤེས་ལ། འོ། མངོན་སུམ་གྱིས་དྲངས་པའི་བཅད་ཤེས་དང་རྗེས་དཔག་གིས་དྲངས་པའི་བཅད་ཤེས་གཉིས་ཡོད། ད་དཔེ་ཁྱད་པར་འགྲོ་སོང་བ། ད་གིན་མདོ་སྡེ་པའི་ལུགས་ལ་ག་རེ་ལབ་སོང་། མངོན་སུམ་ཡིན་མཁན་གྱི་བཅད་ཤེས་དེ་མངོན་སུམ་སྐད་ཅིག་གཉིས་པ་འདུག་སེ་འགྲོ་ཤག་རེད། རྗེས་དཔག་ཡིན་མཁན་གྱི་བཅད་ཤེས་དེ་རྗེས་དཔག་སྐད་ཅིག་གཉིས་པ་འདུག་སེ་འགྲོ་སོང་བ། ཐལ་འགྱུར་བའི་ལུགས་ལ། བཅད་ཤེས་ལབ་ཡ་དེ་ཨེ་འདྲ་ལབ་ཡ་ཡོད་མ་རེད། མངོན་སུམ་སྐད་ཅིག་གཉིས་པ་རྗེས་དཔག་སྐད་ཅིག་ལབ་ཡ་ཡོད་མ་རེད། མངོན་སུམ་ལ་བརྟེན་ནས་སྐྱེས་པའི་དྲན་ཤེས་ཅིག་ཡོད་རེད་བ། དེ་བཅད་ཤེས་རེད། དང་པོ་མིག་གིས་མཐོང་། ཕོར་པ་འདྲ་པོ་ཅིག་མིག་གིས་མཐོང་། ཞུ་གི་འདུག་བསམ་བཏང་ནས་ཕོར་པ་དྲན་གྱི་འདུག་བ། ཨོ་དེ། དེ་འདྲས་ཅིག་ཨ་ནི་མངོན་སུམ་གྱིས་དྲངས་པའི་བཅད་ཤེས། ཕོར་པ་འཛིན་པའི་མིག་ཤེས་ཀྱིས་དྲངས་པའི་བཅད་ཤེས། ཕོར་པ་དྲན་པའི་དྲན་ཤེས། ད་དེ་ནང་བཞིན་རྗེས་དཔག་བསམ་བཏང་། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན། བྱས་པ་ལ་བརྟེན་ནས་སྒྲ་མི་རྟག་པ་ཡིན་པ་བསམ་བཏང་ནས་ཐག་ཆོད་ཚར་དུས་ཡང་སང་ཉིན་གནངས་ཉིན་དེ་ལ་ཁ་སང་ངེད་ཀྱིས་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་ཅིག་བསམ་བློ་བཏང་ནས་དེ་མི་རྟག་པ་རེད་ཟེར་ནས་ཡང་དྲན་ཡ་ཅིག་ཡོད་རེད་བ། ཨོ་དེ། བྱས་ཙང་དེ་ཡིན་དུས་ཐལ་འགྱུར་བའི་ལུགས་ལ་ག་འདྲས་ལབ་དགོས་འདུག་མངོན་སུམ་གྱིས་དྲངས་པའི་བཅད་ཤེས་དང་། རྗེས་དཔག་གིས་དྲངས་པའི་བཅད་ཤེས་ཟེར་འདུག་སེ་ལབ་དགོས་འདུག་མ་གཏོགས། མངོན་སུམ་བཅད་ཤེས་རྗེས་དཔག་བཅད་ཤེས་འདི་འདྲས་ལབ་རྒྱུ་མི་འདུག་བ། དེ་ད་བྱས་ཙང་མི་འདྲ་བ་དེ། བཅད་ཤེས་གཉིས་ཡོད་དོ་བྱས། ད་དེ་ནས་འདི་གཞུག་གུ་དེ་ག་རེ་རེད་འདུག་དེ་གཞུག་གུ་དེ་ལ། བཞི་པ་ཡིད་དཔྱོད་རེད་ཤག་ཡིད་དཔྱོད། ད་ཡང་ཚོན་ཁྲ་བྱེད་ཤོག་བ། རྩ་བའི་ས་བཅད་ག་ས་མ་རེད། བློ་རིག་བདུན་དུ་དབྱེ་བའི་ནང་གི་ས་བཅད་ག་རེ་རེད། བཞི་པ། བཞི་པ་ཡིད་དཔྱོད་ལ་གཉིས། མཚན་ཉིད་དང་དབྱེ་བའོ། མཚན་ཉིད་དང་ག་རེ་ཟ། མཚན་ཉིད་དང་དབྱེ་བའོ། དང་པོ་མཚན་ཉིད་ནི། ནང་པ་ཐུན་མོང་དུ། ད་ནང་པ་ཐུན་མོང་གི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། ནམ་རྒྱུན་ང་རང་ཚོ་མདོ་སྡེ་པའི་ལུགས་ལ་འདི་ཡིན་པ། རང་གི་འཇུག་ཡུལ་གྱི་གཙོ་བོར་གྱུར་པའི་ཆོས་ལ་མཐའ་གཅིག་ཏུ་ཞེན་ཀྱང་ ཅེས་དོན་མ་ཐོབ་པའི་རིག་པ་ཡིད་དཔྱོད་ཀྱི་མཚན་ཉིད། དེ་རྟགས་གཅིག་བརྒྱབ་དང་། ཡིད་དཔྱོད་ཀྱི་མཚན་ཉིད་ཀྱི་ཟུར་འདི་ལ་འདི་འདྲ་ཅིག་དགོས་འདུག་རང་གི་འཇུག་ཡུལ་གྱི་གཙོ་བོར་གྱུར་པའི་ཆོས་ལ་ཟེར་ཏེ། ཡིད་དཔྱོད་ཀྱི་བློ་འཇུག་ས་དེ་རང་གི་འཇུག་ཡུལ་གྱི་གཙོ་བོར་གྱུར་པའི་ཆོས་ཅིག་ལ་འཇུག་དགོས་འདུག་བ། འདི་བྱས། ཆོས་ལ། གཉིས་པ་ག་རེ་དགོས་འདུག་མཐའ་གཅིག་ཏུ་ཞེན་ཀྱང་ཟེར་དུས་ཡིད་དཔྱོད་ཡིན་ན་མཐའ་གཅིག་འཛིན་ཡིན་དགོས་འདུག་བ། ཐག་རང་རེད་ད་བྱས་ནས་མཐའ་གཅིག་ཏུ་ཞེན་ཀྱང་གཉིས་བྱས། ཅེས་དོན་མ་ཐོབ། ཅེས་དོན་མ་ཐོབ་ཟེར་དུས་སྒྲོ་འདོགས་བཅད་པའི་དོན་མ་ཐོབ་པ་ལབ་དུས་ཡུལ་མ་རྟོགས་པ། ཡ། ཁྱེད་ཚོ་པེན་སིལ་གྱིས་རྟགས་བརྒྱབ། ཅེས་དོན་མ་ཐོབ་ཟེར་དུས་ག་རེ། སྒྲོ་འདོགས་བཅད་པའི་དོན་ཨ་ནི་མ་རྟོགས། ད་གང་ལྟར་མ་ཤེས་པ། གང་ལྟར་ཡུལ་མ་རྟོགས་པ་ལབ་ན་འགྲིག་ད། ཅེས་དོན་མ་ཐོབ་ཞེས་པ་ནི། སྒྲོ་འདོགས་བཅད་པ། སྒྲོ་འདོགས་བཅད་པའི་དོན་མ་རྟོགས་པ། འོ་དེ་རེད། དོན་དག་མདོར་བསྡུ་ན་སྒྲོ་འདོགས་མ་བཅད་པ། དོན་དག་མདོར་བསྡུ་ན་མ་རྟོགས་པ། མ་རྟོགས་པ་ལབ་བཞག་འགྲིག་སྟེ། ཅེས་དོན་མ་ཐོབ་ཟེར་ལ་པེན་སིལ་གྱིས་རྟགས་བརྒྱབ་ནས་མ་རྟོགས་པ། འོ་མ་རྟོགས་པ་ཅིག་འོ་ཅེས་དོན་མ་ཐོབ་པ། མ་ཐོབ་པའི་རིག་པ་བྱས། ཅེས་དོན་མ་ཐོབ་པའི་རིག་པ། ཡ་གཅིག་ལ་ད་ཡ། ཡིད་དཔྱོད་ཀྱི་མཚན་ཉིད་ཀྱི་ཟུར་འདི་ག་ཚོད་འདུག་གསུམ། ཡུལ་ག་འདྲ་ཅིག་དགོས་འདུག་རང་གི་འཇུག་ཡུལ་གྱི་གཙོ་བོར་གྱུར་པའི་ཆོས་ལ་བྱས། དེ་ནི་མཐའ་གཅིག་ཏུ་ཞེན་ཀྱང་ཟེར་དུས་ག་རེ། མཐའ་གཅིག་འཛིན་ཡིན་དགོས་འདི་རེད་ཟེར་ནས་ད་ག་རང་བྱས། མཐའ་གཅིག་འཛིན་ཡིན་པ་བྱས། ཡིན་ན་ཡང་ཧ་གོ་ཡོད་མ་རྟོགས་ཡོད་མ་རེད། ང་ཚོ་མ་རྟོགས་ན་ཡང་རེད་ཟེར་བརྗོད་རོགས་བ། ཨོ་དེ་ཚོ་རེད་དེ། མཐའ་གཅིག་ཏུ་ཞེན་ཀྱང་ཅེས་དོན་མ་ཐོབ་པའི་རིག་པ། ཡིད་དཔྱོད་ཀྱི་མཚན་ཉིད། ཡང་ན་རང་གི་མྱོང་བ་དང་རྟེན་རྟགས་ཡང་དག་གང་ལ་ཡང་མ་བརྟེན་པར། རང་ཡུལ་གྱི་གཙོ་བོ་དོན་མཐུན་དུ་མཐའ་གཅིག་ཏུ་ངེས་པའི་ཞེན་རིག་འོ་དེ་འདྲའི་གཅིག་ལ་ཨ་ནི་བཞག་མཚན་གཞི་དེ་ག་རེ་རེད་འདུག་བདེན་གཉིས་སོགས་ལ་དཔྱད་པའི་ཐོས་བྱུང་གི་བློ་སོགས་ཐོས་དོན་ལ་དཔྱད་དོན་མ་ཐོབ་ཀྱང་དེར་མཐའ་གཅིག་ཏུ་ངེས་པའི་བློ་རྣམས་སོ། དཔེར་ན་ང་རང་ཚོ་འདུག་རབ་ལབ་ན། ཅིག་གི་དབུ་མ་དང་འདི་ཚོ་སློབ་སྦྱོང་མ་བྱེད། སྤྱིར་བཏང་ནང་ཆོས་སློབ་སྦྱོང་མ་བྱེད་ན་ཨ་མཆོག་ལ་ཡ་ད་དཔེར་ན་བདེན་པ་གཉིས་ཟེར་དུས་ཡིན་ཤག་ཤག་ཡོད་ཤག་ཤག་ར་བརྩི་གི་རེད་བ། བདེན་གཉིས་ཡོད་རེད་པས་ལབ་ན་ཡོད་རེད་ཟེར་ང་ཚོ་མཐའ་གཅིག་གི་རེད་བ། འོ་དེ་འདྲའི་གི་བློ་འདྲ་བོ་དེ་ཡིད་དཔྱོད་འདྲ་བོ་རེད། དེ་ཡང་འདིར་ད་མང་པོ་ཨ་མཆོག་ལ་གོ་ནས། ད་དཔེར་ན་དཀོན་མཆོག་གསུམ་ཡོད་རེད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 ་ཟེར་ནས་ཚད་མའི་བསམ་བློ་བཏང་ནས་ཞིབ་འཇུག་བྱས་ནས་དཔྱད་པ་བྱས་ནས་དཀོན་མཆོག་གསུམ་ཡོད་རེད་ཟེར་ནས་ཐག་བཅད་མ་ཐུབ་ན་ཡང་ཨ་མཆོག་ལ་གོ་གོ་གཉིས་ཀྱི་ཐོག་ནས་ཨ་ནི་སྒྲ་སྤྱི་གི་ཐོག་ནས་དཀོན་མཆོག་གསུམ་ཡོད་རེད་ཟེར་མཐའ་གཅིག་ཏུ་འཛིན་པ་ཨ་ཡོད། འོ་འདི་ཚོ་འདྲ་བོ་འདི་ཚོ་སྤྲད་དེ་ཨ་ནི་ཡིད་དཔྱོད་རེད་ལབ་པ་རེད། མཐའ་གཅིག་ཏུ་ངེས་པའི་ཞེན་རིག་བྱས། མཚན་གཞི་ནི་བདེན་གཉིས་སོགས་ལ་དཔྱད་པའི་ཐོས་བྱུང་གི་བློ་སོགས། ཐོས་དོན་ལ་དཔྱད་དོན་མ་ཐོབ་ཀྱང་དེར་མཐའ་གཅིག་ཏུ་ངེས་པའི་བློ་རྣམས་སོ། གཉིས་པ་དབྱེ་བ་ནི་གསུམ་སྟེ། རྒྱུ་མཚན་མ་ངེས་པའི་ཡིད་དཔྱོད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་དཔྱོད། རྒྱུ་མཚན་མེད་པའི་ཡིད་དཔྱོད་དོ། ཨ་ཡ། ཡ། ཡིད་དཔྱོད་དེ་ལ་ག་ཚོད་འདུག་གསུམ། རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་དུས་རྒྱུ་མཚན་ཏག་ཏག་ཅིག་མ་ཤེས་པའི་ཡིད་དཔྱོད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་དཔྱོད་ཟེར་དུས་རྒྱུ་མཚན་ཡང་དག་མ་ཡིན་པ་ཅིག་ལ་ཡ་བརྟེན་པའི་ཡིད་དཔྱོད། རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་དུས་རྒྱུ་མཚན་གང་ཡང་མེད་པ་ད་ག་དེ་རེད་ཟེར་གྱི་ཡིད་དཔྱོད་གསུམ་ཡོད་རེད། དང་པོ་ནི་ཟེར། རང་རྒྱུད་པའི་རྒྱུད་ཀྱིས་ད་དེ་འདི་འདྲས་གསུངས་ཡོད་རེད་ད། རང་རྒྱུད་པའི་གི་རྟེན་འབྲེལ་ཡིན་ན་བདེན་མེད་ཡིན་པས་ཁྱབ་ཟེར་ལབ་ཀྱི་རེད་རང་རྒྱུད་པས། ཡིན་ན་ཡང་རང་རྒྱུད་པའི་གི་རྟེན་འབྲེལ་ཡིན་ན་བདེན་མེད་ཡིན་པས་ཁྱབ་ལབ་ཡ་དེ་ཐལ་འགྱུར་བ་ལྟར་ན། ཁོ་བདེན་མེད་རྟོགས་ཁོ་རང་ཡོད་མ་རེད། ཁོ་རང་ལུགས་ཀྱི་རང་རྒྱུད་པ་ཁོ་རང་ལུགས་ཀྱི་བདེན་མེད་ཅིག་ཤེས་བསྡད་ཡོད་རེད་མ་གཏོགས་ཐལ་འགྱུར་བའི་ལུགས་ཀྱི་བདེན་མེད་ཤེས་ཡོད་མ་རེད། ད་དུང་ཐལ་འགྱུར་བའི་ལུགས་ཀྱི་བདེན་མེད་ཀྱི་ལོག་ཕྱོགས་བདེན་གྲུབ་རང་ངོས་ནས་འཛིན་པ་གྲུབ་མཐའི་དབང་གིས་ཞེན་པ་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ། རང་རྒྱུད་པའི་རྒྱུད་ཀྱི་རྟེན་འབྲེལ་གྱི་རྟགས་ལས་ཆོས་རྣམས་བདེན་མེད་དུ་ངེས་པའི་བློ་ལྟ་བུའོ་ལབ་རེད། དེའི་བློ་དེ་ག་རེ་རེད་ལབ་ན། ཐལ་འགྱུར་བ་ལྟར་ན་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་རེད་ལབ་རེད། རང་རྒྱུད་པ་ཁོ་རང་ལྟར་ན་རྗེས་དཔག་ཚད་མ་ཡིན་ལབ་ཀྱི་རེད་བ། རང་རྒྱུད་པ་ཁོ་རང་ལུགས་ལ་རྗེས་དཔག་ཚད་མ་ཡིན་ལབ་ཀྱི་རེད་དེ། ཐལ་འགྱུར་བ་ལྟར་ན་རྗེས་དཔག་ཚད་མ་མ་རེད་ཟེར་རེད། རྒྱུ་མཚན་མ་ངེས་པའི་ཡིད་དཔྱོད་རེད། དེ་རེད། རྒྱུ་མཚན་མ་ངེས་པའི་ཡིད་དཔྱོད་དེ། གཉིས་པ་ནི། གཉིས་པ་ག་རེ་བ་ཡི། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་དཔྱོད། ད་རྒྱུ་མཚན་ལྟར་སྣང་འདི་རེད་དེ། གཉིས་པ་ནི། ལུང་ཙམ་ལ་བརྟེན་ནས་ཆོས་རྣམས་རང་དབང་གིས་མེད་སྙམ་པའི་བློ་ལྟ་བུའོ། འདི་ག་རེ་ཟ། རྒྱུ་མཚན་ལྟར་སྣང་། ལུང་ཙམ་ལ་བརྟེན་ནས་རྒྱུ་མཚན་བསམ་བློ་བཏང་ཡ་གང་ཡང་མེད་པ་བྱས། ལུང་ཙམ་ལ་རྒྱུ་མཚན་ཡང་དག་བཀོད་ཡ་མེད་པ་བྱས། ད་ལུང་ལས་གསུངས་ཤག་ཟེར་ནས་དེ་ཙམ་ཞིག་ འོ་ཡ། ཆོས་རྣམས་རང་དབང་གིས་མེད་སྙམ་པའི་བློ་ལྟ་བུའོ། གསུམ་པ་ནི། གསུམ་པ་ག་རེ་རེད། རྒྱུ་མཚན་མེད་པའི་ཡིད་དཔྱོད། ལྷ། མི། བར་དོ་སོགས་ལ་ཡོད་པའི་ལས་ཀྱི་མངོན་ཤེས་ལྟ་བུ་ཡིན་ནོ། ལས་ཀྱི་མངོན་ཤེས་དེ་ཚོ་གྲས་དེ། ཨ་ནི་ལྷ་དང་མི་དང་བར་དོ་གི་རྒྱུད་ལ་ཡོད་པའི་ལས་ཀྱི་མངོན་ཤེས་དེ་ཚོ་གིས་དེ་དེ་རེད་ཟེར་ཐག་བཅད་ཀྱི་ཡོད་ས་རེད་བ། ཡིན་ན་ཡང་ཁོ་ལ་ཡ་ཨ་ནི་རྒྱུ་མཚན་བཀོད་ཡ་ག་ཡ་ཡོད་མ་རེད། མཐའ་གཅིག་ཏུ་དེ་རེད་བསམ་པ་མ་གཏོགས། འོ་ད་དེ་རེད། མངོན་ཤེས་ལྟ་བུ་ཡིན་ནོ་བྱས། ད་ངས་འདུག་སེ་ལྟ་དུས་དེ་ལ་ཐལ་འགྱུར་བའི་ལུགས་ལ་ལོགས་ཀ་མི་འདུག་བ། གང་ཡིན་ཟེར་ན་གང་ལྟར་ནང་པ་ཐུན་མོང་དུ་ལབ་པ་ཡིན་ཙང་ནང་པ་ཡོངས་རྫོགས་ཀྱི་འདོད་པ་དེ་བཤད་ཀྱི་ཡོད་རེད། འགྲིག་གི་འདུག་བ། ད་འདི་ཁ་ཐུག་དེ་ལ་ཡ་ཡང་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་ཡ་དེ། ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་ཟེར་ཡ་ཅིག་ང་རང་ཚོ་བློ་རིག་ནང་ལ་ཡོད་བ། ག་རེ། བློ་སྡོམ་ནང་ལ་ཡོད་བ། ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་ཟེར་ཡ་ཅིག་ཡོད་བ། བྱས་ཙང་ཀ་ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་དེ། རྟོགས་པའི་བློ་ཨ་ཡིན་ཟེར་ནས་ད་དོགས་གཅོད་ཡོད་རེད། ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་དེ་རྟོགས་བློ་ཨ་ཡིན་ཟེར་ནས་དོགས་གཅོད་ཡོད་རེད། ད་ལྟ་འདིའི་འགྲོ་སྟངས་ནང་བཞིན་བྱས་ན། རྒྱུ་མཚན་ལྟར་སྣང་ལ་བརྟེན་པ་ཟེར་ཡ་འདྲ་བོ། རྒྱུ་མཚན་མ་ངེས་པ་ཟེར་ཡ་འདྲ་བོ། རྒྱུ་མཚན་མེད་པ་ཟེར་ཡ་འདྲ་བོ་འདུག་བ། དེ་ཚོའི་མཚན་གཞི་བཞག་སྟངས་ལ་བལྟས་ཡ་ཡིན་ན། ག་རེ་ཟེར་དེ། ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་དེ་རྟོགས་བློ་མ་ཡིན། ཡིན་ན་ཡང་ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་ག་རེ་བྱས་ནས་ལབ་རེད་ཟེར་ན། ཡིད་དཔྱོད་ཀྱི་གོ་བ་ཡོད་པའི་ཆ་ནས་དེ་ཙམ་གྱིས་ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་ལབ་པ་རེད། འོ་དེ། དེ་མཆན་ཅིག་རྟགས་བརྒྱབ་ན་འདི་ལ། ཡིད་དཔྱོད་ཙམ་གྱིས་རྟོགས་པའི་བློ་ཟེར་ཡ་དེ་རྟོགས་བློ་མཚན་ཉིད་པ་མ་ཡིན། ཅིག་འགྲིག་སོང་ངས། དེ་ཐོ་ཅིག་བརྒྱབ་བཞག་འདི་ཁ་ཐུག་དེ་ལ། ད་རྟོགས་བློ་མཚན་ཉིད་པ་མ་ཡིན་ལབ་འོ་ད། ད་རྟོགས་པའི་བློ་མཚན་ཉིད་པ་དེ་ལ་ག་འདྲ་ཅིག་ཡོང་དགོས་ཀྱི་རེད་ལབ་ན། ཡང་ན་མངོན་སུམ་གྱི་རྟོགས་པ། ཡང་ན་རྗེས་དཔག་གི་རྟོགས་པ། འོ་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། རེད་སོང་ཨ། འོ་ད་འདི་གི་ཨ་ནི་འདི་ཞུས་ཡོད་ད། ད་དེ་ནས་འདི་ཞུ་གི་དེ་ག་རེ་རེད་སོང་། ལྔ་པ་སྣང་ལ་མ་ངེས་ཟེར་སླེབས་སོང་། ལྔ་པ་སྣང་ལ་མ་ངེས་པ་ལ། ད་འདི་ལ་ཚོན་ཁྲ་ཅིག་རྒྱག་ཨ། ས་བཅད་ལྔ་པ། ལྔ་པ་སྣང་ལ་མ་ངེས་པ་ལ་མཚན་ཉིད་ནི། མདོ་སྡེ་པ་ལྟར་ན་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བར་སྣང་ཡང་། དེ་ལ་ངེས་པ་འདྲེན་མི་ནུས་པའི་རིག་པ་དེ་ཡིན་ནོ། ད་མདོ་སྡེ་པའི་ལུགས་ལ་ག་རེ་ཟེར་འདུག་པས། ཁྱེད་ཚོ་དོ་སྣང་སྤྲད་དང་། མདོ་སྡེ་པའི་ལུགས་ལ་ག་རེ་ཟེར། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བར་སྣང་། ཨང་ཀི་གཅིག་བྲིས་དང་། ཨང་ཀི་གཅིག་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བར་སྣང་ཡང་། ད་འདི་གཞུག་གུ་འདི་ལ་ག་རེ་ཟེར། དེ་ལ་ངེས་པ་འདྲེན་མི་ནུས། ངེས་པ་འདྲེན་མི་ནུས་ཟེར་དུས་ཙམ་པ་ངེས་ཤེས་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ཨང་ཀི་གཉིས་བྲིས། ངེས་པ་འདྲེན་མི་ནུས་པའི་རིག་པ་ཨང་ཀི་གསུམ་བྲིས། སྣང་ལ་མ་ངེས་ཡིན་ན་རིག་པ་ཡིན་པས་ཁྱབ། ཤེས་པ་ཡིན་པས་ཁྱབ། ཡིན་ནའི་སྣང་ལ་མ་ངེས་ཀྱི་མཚན་ཉིད་ཀྱི་ཟུར་ལ་མདོ་སྡེ་པའི་ལུགས་ལ་ག་རེ་གསུངས་འདུག་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ཅིག་བཞག་ནས་དེ་གསལ་པོ་སྣང་དགོས་ཀྱི་འདུག་བ། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བར་སྣང་ཡང་ལབ་རེད་བ། དེ་ལ་ངེས་པ་འདྲེན་མི་ནུས་ཟེར་དུས་ངེས་ཤེས་སྐྱེ་ཐུབ་མ། ང་འབྲིང་པོ་ངེས་ས་ངེས་ཤ་འབྲིང་པོ་ཤེས་ས་ཤེས། ངེས་ཤེས། མཐའ་གཅིག་ཏུ་འདི་རེད་ཟེར་ནས་ཐག་བཅད་པའི་བློ་འདི་སྐྱེ་ཐུབ་ཡོད་མ་རེད། ངེས་པ་འདྲེན་མི་ནུས་པའི་རིག་པ་དེ་ཡིན་ནོ། རིག་པ་ཤེས་པ་དེ་ཡིན་ནོ། ཐལ་འགྱུར་བའི་ལུགས་ལ་ད་མི་འདྲ་བ་ཞིག་བསྡད་འདུག་བ། མཚན་ཉིད་ནི་རང་ཡུལ་གྱི་གཙོ་བོ་ལ། ད་ཡང་ཨང་ཀི་བྲིས་ད། རང་ཡུལ་གྱི་གཙོ་བོ་ལ་རྟོག་བྲལ་གང་ཞིག་ཟེར་ཨང་ཀི་གཅིག་བྱས། རང་ཡུལ་གྱི་གཙོ་བོ་ལ་འཇུག་ཡུལ་རེད་བ། རང་ཡུལ་གྱི་གཙོ་བོ་ལ་རྟོག་བྲལ་ཟེར་རྟོག་པ་མ་ཡིན་པ། རྟོག་བྲལ་གང་ཞིག་བྱས། དེ་ལ་ངེས་པ་འདྲེན་མི་ནུས་པ་ཨང་ཀི་གཉིས་པ་བྱས། གསུམ་པ་ག་རེ་རེད་འདུག་རིག་པ། འདྲེན་མི་ནུས་པའི་རིག་པ་དེ་ཡིན། ཡ། མདོ་སྡེ་པ་དང་ཐལ་འགྱུར་བ་གཉིས་ཀྱི་མཚན་ཉིད་ལ་ཁྱད་པར་ག་རེ་འགྲོ། མདོ་སྡེ་པ་ལ་ཨང་ཀི་དང་པོ་ག་བ་བྲིས་རེད། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་གསལ་བར་སྣང་ཡང་ཟེར་འདུག་ཐལ་འགྱུར་བའི་ལུགས་ལ་ཨང་ཀི་དང་པོ་ལ་ག་རེ་བྲིས་འདུག་རང་ཡུལ་གྱི་གཙོ་བོ་ལ་རྟོག་བྲལ་གང་ཞིག་འོ་དེ་དབྱེ་བ་འགྱུར་བ་ཅིག་བཏང་འདུག་བ། དེ་འགྱུར་བ་འགྲོ་དགོས་རྒྱུ་མཚན་ག་རེ་རེད། མདོ་སྡེ་པའི་ལུགས་ལ་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ཡོད་རེད་པས། ཡོད་རེད་བ། མདོ་སྡེ་པའི་ལུགས་ལ་རང་མཚན་ཡོད་རེད་བ། ད་ཐལ་འགྱུར་བའི་ལུགས་ལ་རང་མཚན་ཡོད་རེད་པས། ཡོད་མ་རེད། འོ་གནད་འགག་འདི་རེད་ད། ཐལ་འགྱུར་བའི་ལུགས་ལ་རང་མཚན་ཟེར་མཁན་དེ་མེད་པ་ཡིན་དུས། ཐལ་འགྱུར་བའི་ལུགས་ལ་སྣང་ལ་མ་ངེས་ཀྱི་ཡོད་རེད། སྣང་ལ་མ་ངེས་ཀྱི་མཚན་ཉིད་ཀྱི་ཟུར་ལ་རང་མཚན་ཟེར་དེ་བཞག་ན་འགྲིག་གི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་རང་ཡུལ་གྱི་གཙོ་བོ་ལ་རྟོག་བྲལ་གང་ཞིག་ལབ་དགོས་ཡ་དེ། འོ། གཙོ་བོ་རྟོག་བྲལ་གང་ཞིག་དེ་ལ་ངེས་པ་འདྲེན་མི་ནུས་ཟེར་དུས་ངེས་ཤེས་སྐྱེ་མ་ཐུབ་པ་ཟེར་དུས། ཡུལ་མ་རྟོགས་པ་ཅིག་དགོས་རེད། སྣང་ལ་མ་ངེས་ཡིན་ན་ཡུལ་མ་རྟོགས་པ་ཅིག་དགོས་རེད། ངེས་པ་འདྲེན་མི་ནུས་པ། ངེས་ཤེས་སྐྱེ་མ་ཐུབ་པ། ཐག་བཅད་མ་ཐུབ་པ་ཟེར་དགོས་རེད་ད། ངེས་པ་འདྲེན་མི་ནུས་པའི་རིག་པ་ཤེས་པ་བྱས་རིག་པ་དེ་ཡིན། ད་དེ་འདུག་སྟེ། འདི་ཡི་གྲུབ་མཐའ་འོག་མ་དང་མི་འདྲའོ། འདི་འདྲ་གི་མ་རེད་ལ་རེད། སྣང་ལ་མ་ངེས་བཞག་སྟངས་འདི། མཚན་གཞི་ནི། ཡིད་གཟུགས་ལ་ལྷག་པར་ཆགས་དུས་ཀྱི་སྒྲ་འཛིན་ངེས་ཤེས་ཡ། ཡིད་དེ་གཟུགས་ལ་ལྷག་པར་ཆགས་པའི་སྐབས་ལ། སེམས་དེ་དཔེ་གཅིག་ལ་ཡ་ཞེ་པོ་གཅིག་གི་སེམས་ཟུག་པའི་སྐབས་ལ། ཨ་ནི། ཨ་མཆོག་ལ་ཡ་སྒྲ་འདྲ་པོ་དེ་འདྲས་ཅིག་གོ་བ་ཡིན་ན་ཡང་། འདི་གོ་སོང་འདི་རེད་ཤག་ཟེར་ནས་ཧ་མ་གོ་ཡ་ཅིག་འདུག་བ། འོ་དེ་ཟེར་བ་ད། ཡིད་གཟུགས་ལ་ལྷག་པར་ཆགས་དུས་ཀྱི་སྒྲ་འཛིན་ངེས་ཤེས་ལབ་པ་ད། ཡིད་གཟུགས་ལ་ལྷག་པར་ཆགས་དུས་ཀྱི་སྒྲ་འཛིན་ངེས་ཤེས། འོ་ཡ། འོ་ཡ། ད་འདི་ཁ་ཐུག་འདི་ལ་ཡ་རྣམ་པ་ཚོ་ལ་འདི་ཅིག་ཞུ་དགོས་དྲན་སོང་། རྩོད་པ་རྩོད་ཡ་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་བསམ་བློ་བཏང་ས་ཅིག་དགོས་རེད་བ། བྱས་ཙང་ཀ། ནམ་རྒྱུན་ང་ཚོ་བློ་ཡི་དོན་བཞག་ཡོང་དུས་ག་རེ་བཞག་རེད། བློ་ཡི་མཚན་ཉིད་དེ་ན། གསལ་ཞིང་རིག་པ། གསལ་ཞིང་རིག་པ་དེ། བྱས་ཙང་གསལ་ཞིང་རིག་པ་ཞེས་པའི་རིག་པ་དེ། ཨ་ནི། ཡུལ་སྣང་བ་དང་ཡུལ་འཛིན་པ་ཟེར་དེ་གཅིག་པོ་ཅིག་ལ་བཞག་རེད། རིག་པ་ཟེར་བ། ད་ཡང་འདི་འདྲས་མ་ལབ་པ་བྱས། ནམ་རྒྱུན་ང་རང་ཚོ་གི་ཅིག་བློ་གྲོས་ཟེར་ཡ་དང་རིག་པ་ཟེར། མི་དེ་རིག་པ་ཡག་པོ་འདུག་ཟེར་སྦྱོར་བ། བྱས་ཙང་རིག་པ་ཡག་པོ་འདུག་ཟེར་གྱི་རིག་ལབ་ཡ་དེ་ཧ་གོ་བ་ཤེས་པ་རྟོགས་པ་ཟེར་གྱི་ཁྱད་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས། ཐ་སྙད་དེ་རིག་ཟེར་གཉིས་ཡོད་རེད་དེ། གཅིག་དེ་འཛིན་པ་རེད། གཅིག་དེ་རྟོགས་པ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ཞིབ་འཇུག་བྱེད་དགོས་ཡ་དེ་འདི་རེད། བློ་དེ་གིས་ཡུལ་དེ་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། བློ་དེ་གིས་ཡུལ་དེ་རྟོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཁོ་གཉིས་ཀྱི་ཁྱད་པར་གྱིས་ཤོག་ཟེར་ད། བློ་དེ་གིས་ཡུལ་རྟོགས་པ་དང་མ་རེད། བློ་དེ་གིས་ཡུལ་འཛིན་པ་དང་བློ་དེ་གིས་ཡུལ་རྟོགས་པ་གཉིས་ཀྱི་ཁྱད་པར་དེ་ག་འདྲ་བྱེད་ཀྱི་ཡིན་པ་ལ། ཅིག་ར་སྤྲོད་སོང་བས། དེ་ཁྱད་པར་ཕྱེ་དགོས། དེ་ཁྱད་པར་མ་ཕྱེ་ན། བློ་ཡི་ནང་ལོགས་ལ། འདི་ཡུལ་རྟོགས་མཁན་རེད། འདི་ཡུལ་རྟོགས་མཁན་མ་རེད་ཟེར་དབྱེ་བ་ཅིག་ཕྱེ་དགོས་རེད་བ། བྱས་ཙང་འདི་ཡིན་དུས་ཡུལ་དེ་འཛིན་པ་དང་ཡུལ་དེ་རྟོགས་པ་གཉིས་ཀྱི་ཁྱད་པར་དེ་ག་འདྲས་ཤེས་དགོས་རེད་ལ་རེད། ད་ད་ལྟ་འདི་ཚོ་ལ་བལྟས་ནས་ཧ་གོ་གི་རེད། ཡིད་དཔྱོད་ཟེར་མཁན་འདི་ག་འདྲས་རེད་འདུག་ཡུལ་འཛིན་ནི་འཛིན་གྱི་འདུག་བ། ཡུལ་རྟོགས་ཀྱི་མི་འདུག་བ། སྣང་ལ་མ་ངེས་ཟེར་མཁན་འདི་ག་རེ་རེད་འདུག་ཡུལ་འཛིན་ནི་འཛིན་གྱི་འདུག་བ། རྟོགས་ཀྱི་མི་འདུག་བ། བྱས་ཙང་ཁོང་ཚོ་མ་རྟོགས་པའི་གི་རྒྱུ་མཚན་ལ་ག་རེ་བཀོད་ཀྱི་འདུག་ངེས་ཤེས་འདྲེན་མ་ཐུབ་པ་དེ་རྐྱང་རྐྱང་ལབ་ཀྱི་འདུག་བ། ཡུལ་ལ་ངེས་པ་འདྲེན་མ་ནུས་པ། བྱས་ཙང་ད་གཞུག་མ་ཆོས་ར་ནང་ལ་ཆོས་ར་ས་རྩོད་པ་རྩོད་དུས་དེ་འདྲ་ལབ་དགོས་ད། བློ་དེ་གིས་ཡུལ་འཛིན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་ན། བློ་དེ་གིས་ཡུལ་དེ་སྣང་བ་ཙམ་མ་ཡིན་པ། བློ་དེ་གིས་འདི་རེད་ཟེར་ནས་འཛིན་པ་དེ་དང་དེ་རང་བྱས། ད་བློ་དེ་གིས་འདི་རེད་ལབ་པ་གང་ཞིག་ལ་ཕྱིས་སུ་ཐག་གཅོད་པའི་ཐོག་ནས་ངེས་པ་འདྲེན་ཐུབ་མཁན་ཅིག་དང་མ་ཐུབ་མཁན་ཅིག་གཉིས་ཡོད་རེད། ཕྱིས་སུ་ངེས་ཤེས་འདྲེན་ཐུབ་ཀྱི་མི་འདུག་ན། བློ་དེ་གིས་འཛིན་པ་རེད། ཡིན་ན་ཡང་རྟོགས་པ་མ་རེད། བློ་དེ་གིས་འཛིན་པ་སྒང་ལ་ཕྱིས་སུ་ངེས་ཤེས་འདྲེན་ཐུབ་ཀྱི་འདུག་ན། ཨ་ནི་བློ་དེ་གིས་རྟོགས་པ་རེད། བྱས་ཙང་བློ་དེ་གིས་རྟོགས་ལབ་ན་རྟོགས་པ་ལ་ག་རེ་དགོས་འདུག་དུས་ཕྱིས་ངེས་པ་འདྲེན་པ། ཚིག་འདི་ལ་ད་དུས་ཕྱིས། ད་ཞབས་ཀྱུ་དུ་ས་དུས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས་ཕྱིས། དུས་ཕྱིས་ངེས་པ་འདྲེན་པ། ང་འགྲེང་བུ་ངེ་ས་ངེས་པ། འའོ་ད་ར་བཏགས་དྲ་འགྲེང་བུ་འདྲེ་ན་འདྲེན་པ། དུས་ཕྱིས་ངེས་པ་འདྲེན་པ། ཡ། ཡ། ཨ་ལ་དང་པོ་དེ་ཡིན་ད། བློ་དེ་གིས་ཡུལ་དེ་འཛིན་ཟེར་ན་ག་རེ་ཟེར། བློ་དེ་གིས་ཡུལ་དེ་འཛིན་ཞེས་པ་ནི། བློ་དེ་ལ་ཡུལ་དེ་སྣང་བ་ཙམ་གྱི་སྐད་ཆ་མ་ཡིན་པ། བློ་དེ་གིས་ཡུལ་དེ་དང་དེ་ངོས་འཛིན་པ་འདི་རེད་ཟེར་ནས་ཨ་ནི་ཧ་གོ་ཡ་རེད་སོང་བ། དེ་བྱས། ད། བློ་དེ་གིས་ཡུལ་དེ་རྟོགས་ཟེར་དེ་དོན་འདི་ག་རེ་རེད་ལབ་ན། བློ་དེ་གིས་ཡུལ་དེ་རེད་ཟེར་ནས་འཛིན་པ་དང་ངོས་འཛིན་པ་མ་ཟད། ངོས་འཛིན་པ་ནང་བཞིན་གྱི་དུས་ཕྱིས་སུ་ ངེས་ཤེས་ཏག་ཏག་ཅིག་འདྲེན་ཐུབ་ཡ་ཡོད་པ་རེད་སོང་ང་། དུས་ཕྱིས་ངེས་པ་འདྲེན་པ། འོ་དེ། བློ་དེ་གིས་ཡུལ་དེ་འཛིན་ཅིང་དུས་ཕྱིས་ངེས་པ་འདྲེན་པ་ཁྱད་ཆོས་གཉིས་ཚང་ན་བློ་དེ་གིས་ཡུལ་དེ་རྟོགས་པའི་དོན་ཡིན། བློ་དེ་གིས་ཡུལ་དེ་འཛིན་པ་ཡིན་པ་ལ་དུས་ཕྱིས་ངེས་པ་མ་འདྲེན་ན་བློ་དེ་གིས་འཛིན་པ་ཙམ་ཡིན། རྟོགས་པ་མ་ཡིན། འོ་འདུག་སེ་ལབ་དགོས་རེད་ད། གཅིག་འགྲིག་སོང་ངས། འོ་ད་འདི་ཡིན་ད། བློ་དེ་གིས་ཡུལ་དེ་རྟོགས་པ་ལ་ཁྱད་ཆོས་ག་ཚོད་ཚང་དགོས་འདུག་གཉིས། གཉིས་ཞོག་བློ་དེ་གིས་ཡུལ་དེ་འཛིན་པ་ཡང་ཡིན། དུས་ཕྱིས་ངེས་པ་འདྲེན་པ་ཡང་ཡིན་པ། འོ་དེ་འདྲ་ཅིག་དགོས། དུས་ཕྱིས་ངེས་པ་འདྲེན་པ་ཡང་ཡིན་པ། ཁྱད་ཆོས་གཉིས། འོ་ཡ། འོ་འདི་འདྲ་ཅིག་ལ་ཡ་ཟེར་གྱི་ཡོད་ལབ་རེད་ད། འོ་ཡ། ཡ་འདི་འདྲ་ཅིག་ཨ་ཡིན། བློ་དེ་གིས་དེ་དུས་ཕྱིས་ངེས་པ་འདྲེན་པ་ཡང་ཡིན་པ། དེ་འདྲའི་ཁྱད་ཆོས་གཉིས་ཚང་ན་བློ་དེ་གིས་དེ་རྟོགས་པའི་དོན་ཡིན། ཡ་འདི་རེད་པས། འདི་རེད་བ། འདི་མ་རེད་ལབ་ན་གཞན་དག་ཁྱེར་ཤོག་ལབ་ཀྱི་རེད་ད། མིའི་ལབ་རྒྱུ་དེ་ཡང་མ་རེད་ལབ། ཁོ་རང་ཡང་སྟོན་ཡ་མེད། ད་འདི་རེད་ལབ་ན། དོགས་པ་འདི་ག་ནས་ཡོང་གི་ཡོད་རེད་ལབ་ན། འོ་ད་འདི་ག་རེ་ཟ། རྒྱ་གར་མཁས་པའི་གི་ནང་ལ་ཡང་རྩོད་པ་ཡོད་རེད་ལ། ང་རང་ཚོ་གཅིག་གི་བོད་ཀྱི་མཁས་པའི་ནང་ལ་ཡིན་ན་ཡང་། ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་བར་དུ་ལ་རྩོད་པ་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། འདུག་ལ་ད། མར་མེ་ཁྲ་སྒོར་བར་སྣང་བའི་དབང་ཤེས་ཨ་ཡོད། མར་མེ་ཁྲ་སྒོར་བ་ཟེར་དུས་སྤོས་ལ་མེ་ཅིག་སྤར། སྤོས་ལ་མེ་ཅིག་སྤར་ཡོང་དུས་སྤོས་ཀྱི་མེ་འདུག་འཛིན་པའི་དབང་འཛིན་གྱི་དབང་ཤེས་ཅིག་ཡོད་རེད་བ། ད་འདི་ད་བློ་ཡང་ཚད་མ་ཡིན་ཟེར་གྱི་རེད། ཨ་ནི་འཁྲུལ་པ་མ་ཡིན་ཟེར་གྱི་རེད། མདོ་སྡེ་པའི་ལུགས་ལ་འཁྲུལ་པ་མ་ཡིན་ཟེར་གྱི་རེད། དེ་རེད་བ། ད་ཡིན་ན་ཡང་སྤོས་དེ་ལག་པའི་གི་མེ་སྤར་བ་ད་ག་རང་ཡིན་པ་གང་ཞིག་ལ་སྐོར་ར་ཞིག་བརྒྱབ་པ་ཡིན་ན། དེ་ནས་ག་རེ་ཆགས་སོང་། སྤོས་ཀྱི་མེ་སྒོར་སྒོར་ཞིག་ཨ་མཐོང་། སྤོས་ཀྱི་མེ་སྒོར་སྒོར་མཐོང་ག་རེད། མཐོང་གི་རེད་བ། བྱས་ཙང་ཀ་སྤོས་ཀྱི་མེ་སྒོར་སྒོར་མཐོང་བའི་བློ་དེ། སྒོར་སྒོར་མཐོང་བའི་དབང་ཤེས་དེ། མདོ་སྡེ་པའི་ལུགས་ལ། འཁྲུལ་ཤེས་རེད་འཁྲུལ་ཤེས་མ་རེད་ལབ་ད། འཁྲུལ་ཤེས་རེད་པས་འཁྲུལ་ཤེས་མ་རེད་ལབ་རེད། བྱས་ཙང་ད་རྒྱལ་ཚབ་རིན་པོ་ཆེ་གིས་ཁོ་རང་ཚོ་གསུང་ནང་ལ་འཁྲུལ་ཤེས་ཡིན་ཟེར་ནས་འགྲོ་ཡོད་རེད། ང་རང་ཚོ་མང་པོ་བློ་རིག་མང་ཆེ་བར་འདི་ཡོད་རེད། ད་འདི་ནང་བཞིན་ང་རང་ཚོ་སྒེའུ་ཁུང་ནས་ཤིང་སྡོང་གཅིག་ལ་བལྟ་ན་ལྗོན་ཤིང་ཨ་མཐོང་། དེ་ལྗོན་ཤིང་མཐོང་བའི་བློ་འདི་བློ་ཚད་མ་ཨ་རེད། སྐད་ཅིག་དང་པོ་འདི་ཚད་མ་རེད། ད་ཡིན་ན་ཡང་ང་ཚོ་རི་ལི་ལ་འདུག་ཟེར་ནས་འཇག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 ་འགྲོ་བའི་ཁ་ཐུག་དེ་ལ། སྒེའུ་ཁུང་དེ་ནས་མར་བལྟས་ཡོང་དུས་ལྗོན་ཤིང་ཨ་མཐོང་། ལྗོན་ཤིང་ག་འདྲ་འདྲ་བོ་མཐོང་གི་འདུག་ལྗོན་ཤིང་འགྲོ་བ། བྱས་ཙང་ལྗོན་ཤིང་རྒྱུ་བར་འཛིན་པའི་དབང་ཤེས་ལ་དེ་དུས་མིག་གི་ཤེས་པ་ལ་ལྗོན་ཤིང་རྒྱུ་བར་འཛིན་པའི་དབང་ཤེས་ཨ་སྐྱེ། སྐྱེ་གི་རེད་བ། མི་གང་ཡང་རུང་བ་ཞིག་ཕ་གི་མཐོང་ན་མི་འགྲོ་བར་འཛིན་པའི་དབང་ཤེས་ཨ་སྐྱེ། སྐྱེ་གི་རེད་བ། འོ་དེ་ལོག་ཤེས། ལོག་ཤེས་རེད་པས། ལོག་ཤེས་མ་རེད། ཡུལ་རྟོགས་པའི་བློ་རེད་པས་ཟེར་དུས་རྒྱལ་ཚབ་རིན་པོ་ཆེ་གིས་ལོག་ཤེས་རེད་ལབ་པ་ད། ཧ་གོ་སོང་བ། རེད་བ། ད་མཁས་གྲུབ་རིན་པོ་ཆེ་གིས་ད་འདི་ལ་ཆ་གཉིས་ཡོད་ལབ་པ་ད། ཧ་གོ་སོང་ངས། ད་མཁས་གྲུབ་རིན་པོ་ཆེ་གིས་ཆ་གཉིས་ག་རེ་ཡོད་ལབ་ན། མར་མེ་ཨེ་འདྲས་བྱས་ནས་ཁྲ་སྒོར་བ་འཛིན་པའི་མིག་ཤེས་སྐྱེ་ཡོང་དུས། མར་མེ་ལ། མར་མེ་གི་ཆ་ལ་ཡུལ་རྟོགས་པའི་བློ་ཡིན། མར་མེ་འདུག་སེ་སྒོར་སྒོར་མཐོང་ཡོང་དུས་མར་མེ་འཛིན་པའི་བློ་སྐྱེ་རེད། སྐྱེ་བ་མ་ཟད་དུས་ཕྱིས་ངེས་པ་འདྲེན་གྱི་འདུག་བ། དེ་ཡིན་ཙང་མར་མེ་ཁྲ་སྒོར་བ་འཛིན་པའི་དབང་ཤེས་དེ་མར་མེ་ལ་ཚད་མ་ཡིན། ད་མར་མེ་རྟོགས། ཡིན་ན་ཡང་མར་མེ་གི་དབྱིབས་ལ་འཁྲུལ། མར་མེ་གི་དབྱིབས་དེ་སྒོར་སྒོར་མ་རེད་བ། ད་ཁོས་འདི་འདྲ་བྱེད་ཡོང་དུས་སྒོར་སྒོར་མཐོང་གི་ཡོད་རེད་བ། དེ་ཡིན་དུས་མར་མེའི་དབྱིབས་ལ་འཁྲུལ་ལ་རེད། གཅིག་འགྲིག་སོང་ངས། ད་ད་གིན་རི་ལི་ལ་ཆག་ཆག་ཆག་ཟེར་ནས་འགྲོ་དུས་ཙམ་པ་ཕྱི་ལོགས་ལ་ལྗོན་ཤིང་རྒྱུ་བ་ཨ་འཛིན། བྱས་ཙང་ལྗོན་ཤིང་རྒྱུ་བ་འཛིན་ཡོང་དུས་ཙམ་པ་ལྗོན་ཤིང་འཛིན་གྱི་འདུག་བློ་འདི་གིས། མཁས་གྲུབ་རིན་པོ་ཆེ་གིས། ཡིན་ན་ལྗོན་ཤིང་འཛིན་པའི་ཆ་ནས་ཡུལ་རྟོགས་པའི་བློ་རེད། དུས་ཕྱིས་ངེས་པ་འདྲེན་གྱི་རེད། དཔེར་ན། མོ་ཊ་འདུག་འགྲོ་དུས་མི་གཅིག་འགྲོ་ན་སོ་སོ་ངོ་ཤེས་པ་ཅིག་འགྲོ་ན་ལམ་སང་དགོས་ཡ་ཁོ་ལས་སོང་ཟེར་ཅིག་ཡོང་གི་ཨ་འདུག་ཁོ་ལས་སོང་ཟེར་དུས་ངོ་ཤེས་པའི་མི་དེ་རྟོགས་རེད་ཟེར་ད། ཧ་གོ་སོང་ངས། ངོ་ཤེས་པའི་མི་དེ་རྟོགས་རེད། ཡིན་ནའི་མི་དེ་མགྱོགས་ཤ་གློད་ཡོད་མ་རེད། ཁོ་བསྡད་སྡོད་རེད། ང་རང་ཚོ་འགྲོ་བསྡད་རོགས། ཡིན་ཙང་མི་དེ་གི་བྱ་བ་བསྡད་པ་རེད་དེ། མི་དེ་འགྲོ་བའི། མི་དེ་འགྲོ་གི་མེད་པ་ལ་འགྲོ་བའི་བྱ་བ་འཛིན་གྱི་འདུག་བ། བྱ་བ་ལ་འཁྲུལ་རེད། ཅེས་ར་འཕྲོད་སོང་བས། མི་དེ་ལ་ཚད་མ་ཡིན་ཟེར་ཡ་གཅིག་ལབ་ད། ལྗོན་ཤིང་འགྲོ་བར་འཛིན་པའི་དབང་ཤེས་དེ། ལྗོན་ཤིང་ལ་ཚད་མ་ཡིན། ཡང་ན་ལྗོན་ཤིང་རྟོགས། ཡིན་ན་ཡང་ལྗོན་ཤིང་རྒྱུ་བའི་བྱ་བ་དེ་ལ་འཁྲུལ། ལྗོན་ཤིང་འགྲོ་ཡོད་མ་རེད། རེད་སོང་ཨ། འོ་དེ་ལ་རེད། ད་སུ་བདེན་པ་ཡིན་ས་རེད། ཡ་ཆེར། ཡ་ཚན་རིག་པ་ཚོ་ལན་ཅིག་རྒྱབ་དང་ད་ཁྱེར་ཤོག་ད། ག་རེ་ཡིན་ཟེར། ད་དེ་ཁྱེད་ཚོ་ཚན་རིག་པ་མ་ཟད་སེམས་ཁམས་རིག་པ་སྨྲ་བ་ཆགས་བསྡད་པ་ད་ཁྱེར་ཤོག་ཁྱི་རུ་རིན་པོ་ཆེ་འདི་འདྲ་པོ་རེད་ཟེར་འདུག་བ། ཡ། ག་འདྲ་ཡིན་ས་རེད་ད། རྒྱལ་ཚབ་དར་མ་རིན་ཆེན་དེ་ཡིན་ས། འཁོར་གསུམ། ཡ་དེ་མ་ཡིན་པར་ཐལ། ད་ལྟ་མཁས་གྲུབ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི། ལྗོན་ཤིང་དེ་ལ། ཨ་ནི། ལྗོན་ཤིང་དེ་རྟོགས་པའི་ཕྱིར། ལྗོན་ཤིང་རྟོགས་པར་ཐལ། ལྗོན་ཤིང་འཛིན་པ་དང་གི་ལྗོན་ཤིང་རྟོགས་པར་ཐལ། ལྗོན་ཤིང་འཛིན་པ། ལྗོན་ཤིང་འཛིན་པ་མ་ཟད་དེ་ལ་དུས་ཕྱིས་ངེས་པ་འདྲེན་པའི་ཕྱིར། དུས་ག་རེ་མ་འདྲེན། དུས་ཕྱིས་ངེས་པ་འདྲེན་པར་ཐལ། འོ་དང་། དུས་ཕྱིས་སུ་ཡིན་ན་ཡང་དཔེར་ན་དགའ་རོགས་ཅིག་མར་སླེབས་ཚར་ན། ཀི་ལོ་མི་ཊར་དགའ་རོགས་ཅིག་ཕྱིན་ཚར་ནས་ས་མཚམས་གཅིག་གཅིག་ལ། ཊེ་ཤན་གཅིག་ནས་གཅིག་ལ་སླེབས་ཚར་སོང་ན། ཨོ་ད་གིན་ལྗོན་ཤིང་དེ་འདྲས་ཅིག་འགྲོ་སོང་ས་ནས་དུས་ཕྱིས་ངེས་པ་ཏག་ཏག་ཁོ་རང་འདྲེན་པའི་ཕྱིར། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་སོ་སོ་རེལ་ནང་ལ་འཛུལ། ད་རེལ་སོ་སོ་གི་ངོ་ཤེས་པ་ཅིག་ད་བཀྲ་ཤིས་ཡིན་ན་བསྟན་འཛིན་ཡིན་ན་དེ་ཕྱི་ལོགས་ལ་ཊེ་ཤན་ལ་བསྡད། དེ་འདྲས་བྱས་ནས་དཔེ་རེལ་དེ་མགྱོགས་པོ་ཅིག་འགྲོ་སོང་ན། དཔེ་དེ་ཁོ་རང་སོ་སོ་ངོ་ཤེས་པ་མི་གི་བསྟན་འཛིན་དེ་དཔེ་འདུག་སེ་ཕར་ཅིག་མགྱོགས་ཤ་ལོས་པ་འདྲ་བོ་ཅིག་མཐོང་གི་རེད་བ། ཨོ་དེའི་ཚེ་སོ་སོ་ངོ་ཤེས་པའི་བསྟན་འཛིན་དེ་ལ་ཚད་མ་ཡིན་པའི་ཕྱིར། ཡིན་པར་ཐལ། བསྟན་འཛིན། དུས་ཕྱིས་སུ་ཡང་བསྟན་འཛིན་གྱི་ངེས་པ་འདྲེན། ངེས་པ་འདྲེན་པ་མ་ཟད་གཞུག་གུ་ཐུག་ཡོང་དུས་ཁྱོད་རང་ལས་སོང་ང་ག་རེ་བྱས་པས་ཟེར་སྐད་ཆ་ཆ་ཚང་བཤད་ཡ་འདུག་བ། འདི་དུས་ཕྱིས་ངེས་པ་མ་འདྲེན་པ་ཡིན་ན་སྐད་ཆ་འདི་ཚོ་ག་ནས་ཡོང་གི་རེད་ད། གོམས་པའི་དབང་གིས། དེ་འདྲའི་ལབ་ན་ད་ཁྱེད་རང་ཧ་ཅང་ཐལ་ས་རེད་དེ་ནི། དེ་འདྲ་ཡིན་ན་ད་བསྟན་འཛིན་མཐོང་བའི་བློ་དེ་ཡང་ཆོས་ཅན། ཚད་མ་མ་ཡིན་པར་ཐལ། གོམས་པའི་དབང་གིས་ཡིན་པའི་ཕྱིར། དེ་འདྲ་ལབ་ན། དེ་བཞིན། ཨ་ནི་ག་འདྲ་ཟེར་ན་དེ་བསྟན་འཛིན་ལས་སོང་ཟེར་དེ་བློ་ག་འདྲ་སེ་སྐྱེ་རེད། བསྟན་འཛིན་ཁོ་རང་རྟོགས་མེད་ན། བསྟན་འཛིན་ལས་སོང་དཔེ་བསགས་སོང་ཟེར་དེ་ག་འདྲ་སེ་སྐྱེ་རེད། ཨོ་བསྟན་འཛིན་འགྲོ་བ་ད་ཡོད་མ་རེད། འདི་ལྟར་དོགས་པ་མེད་པ་བྱས། འདི་གཉིས་ཀ་གཅིག་པ་བྱས། བསྟན་འཛིན་འགྲོ་བའི་བྱ་བ་ལ་འཁྲུལ་ལབ་ཡ་དེ་རྒྱལ་ཚབ་མཁས་གྲུབ་གཉིས་ཀ་གཅིག་པ་བྱས། ད་བསྟན་འཛིན་ལ་ཨ་འཁྲུལ་མ་འཁྲུལ་རེད་ད་དེ། བསྟན་འཛིན་དངོས་གནས་མཐོང་བསྡད་ར་ཅེ། བསྟན་འཛིན་འདྲ་པོ་གང་སྟོན། ཁོས་མཐོང་ཡས་དེ་བསྟན་འཛིན་དངོས་གནས་མ་ཡིན་པ་དང་། བསྟན་འཛིན་རྫུན་མ་དེ་མཐོང་བསྡད་ཡིན་པ་རེད། འོ་ཡ། ད་ཨ་ལས་དང་པོ་འདུག་སེ་ཡིན་ད་དེ། ད་ཨ་ལས་དང་པོ་ང་ཚོ་འདི་ཡིན་ད། རྟགས་གསལ་བཏང་དགོས་རེད། ཉམས་མྱོང་ལ་སྦྱར་བར་ཚང་མ་དེ་ཡ། དེ་ལྟ་ད་དེ། གློག་དེ་ལ་ཚང་མ་ལྟ། ད་ལྟ་རང་ལྟ། ད་མིག་རིལ་དེ་གཅིག་བཙིར་ད། གཉིས་མཐོང་གི་ཨ་འདུག་གཉིས་མཐོང་གི་འདུག་བ། འོ་ད་དེ་གཉིས་ཏན་ཏན་མཐོང་གི་འདུག་བ། ཡིན་ནའི་གཉིས་མཐོང་བ་ཡིན་ཙང་དངོས་ཡོད་གནས་ཚུལ་ལ་ཡ་གློག་དེ་གཅིག་མ་གཏོགས་མེད་པའི་ཕྱིར། གློག་དེ་གཅིག་མ་གཏོགས་མེད་པ་ལ་དེའི་སྟེང་དུ་ཡང་བསྐྱར་གཞན་གཅིག་བྱས་ནས་གཉིས་མཐོང་གི་འདུག་བ། དེ་ཡིན་དུས་གློག་ལ་མིག་བཙིར་ནས་ལྟ་བ་དེའི་ཚེ། གློག་གི་གྲངས་ཀ་ལ་འཁྲུལ་བ་དེ་གསལ་པོ་རེད་འདུག་བ། གློག་གི་གྲངས་ཀ་དེ་གཅིག་མ་གཏོགས་མེད་བ། གཉིས་མཐོང་གི་འདུག་བ། ཡིན་ན་ཡང་གཉིས་མཐོང་ན་ཡང་གློག་དེ་རོ་གློག་རང་རེད་བསམ་པའི་ངེས་ཤེས་སྐྱེ་ཐུབ་ཀྱི་མི་འདུག་ཨེ། ངེས་ཤེས་སྐྱེ་ཐུབ་ཀྱི་འདུག་བ། འོ་ཡ། ད་གློག་གཅིག་གློག་གཉིས་སུ་འཛིན་པའི་བློ་དེ་ཆོས་ཅན། གློག་གི་གྲངས་ཀ་ལ་འཁྲུལ་བ་ཡིན་ན་ཡང་གློག་ལ་ཡ་ཚད་མ་ཡིན་པར་ཐལ། ཨོ་དེ་རེད་ད། ཚད་མ་ཡིན་པར་ཐལ། གློག་འཛིན་པ་གང་ཞིག་དེ་ལ་ངེས་ཤེས་ཡང་འདྲེན་པའི་ཕྱིར། དེ་ད་ཏག་ཏག་འདྲེན་གྱི་འདུག་ཡ། གློག་གཉིས་ལ་ལབ་མེད་ཟེར། གློག་ལ་གློག་ལ། ཡ། ད་ཁོང་ཚོ་ཧམ་པ་བཤད་ཀྱི་འདུག་བ་ཡ། ད་ལྟ་ངས་གློག་གཉིས་ལ་ངེས་ཤེས་འདྲེན་པའི་ཕྱིར་ལབ་མེད་ད། གློག་ལ་ངེས་ཤེས་འདྲེན་པའི་ཕྱིར། ད་དུང་ངེས་ཤེས་འདྲེན་པ་མ་ཟད་ཨ་ཙི་ངས་འདི་བཙིར་ཡོང་དུས་གཉིས་མཐོང་གི་འདུག་མ་གཏོགས་ད་གཉིས་ད་ཡོད་མ་རེད་ད། གཅིག་རང་རེད་ད། དཔེ་མཐའ་གཅིག་ཏུ་ངེས་པ་འདྲེན་པའི་ཕྱིར། ཡ་ད་འདི་ག་འདྲ་ཡིན་ས་རེད། ད་འདི་གཉིས་རྩོད་པ་ཡོད་རེད་འདི། ད་རྒན་དམ་པའི་བློ་རིག་ནང་ལ་འདི་རྟགས་གསལ་འདི་དཔེ་མང་པོ་ཡོད་རེད། དཔེ་འདོད་པ་ཆ་ཚང་བཀོད་ནས་དོགས་གཅོད་བྱས་ཡོད་རེད། འདི་ཚོ་ག་འདྲ་ཡིན་ས་རེད། གློག་ལ་ངེས་པ་འདྲེན་མི་འདུག་དྲང་པོ་བྱས་ཡ་དྲང་པོ་བྱས་ནས། ང་ནི་གློག་ལ་ད་ངེས་པ་འདྲེན་གྱི་འདུག་བསམ་པ་ར་ཞིག་འདུག་བ། གློག་གི་གྲངས་ཀ་འདི་ལ་ད་འཁྲུལ་གྱི་འདུག་བ། ད་ད་དུང་ཁྱེད་རང་ཚོ་ཨུ་ཚུགས་བརྒྱབ་ནས་ད་ད་ག་རང་ཡིན་ལབ་ན། གློག་གི་གྲངས་ཀ་ལ་འཁྲུལ་ཡོང་དུས་གློག་ལ་ཡང་འཁྲུལ་རེད་ལབ་ན། ད་ ད་ཁྱོད་ཚོ་མིག་ཤེལ་ནག་པོ་བརྒྱབ་ནས་དཔེ་ཆ་མ་ལྟ་མ་གཏོགས། ཡ། མིག་ཤེལ་དཀར་པོ་བརྒྱབ་ནས་དཔེ་ཆ་ལྟ་ཡོང་དུས་ཚབ་ཤ་རྒྱབ་ཡག་པོ་མ་མཐོང་། ཡག་པོ་མཐོང་བའི་ཆེད་དུ་ཡ་མིག་ཤེལ་ནག་པོ་གོན་མཁན་ཡོད་པའི་ཕྱིར། དེ་མིག་ཤེལ་ནག་པོ་གོན་ཡོང་དུས་ཡག་པོ་མཐོང་བའི་ཆེད་དུ་གོན་ཡོང་རེད། ཡག་པོ་མ་མཐོང་བའི་ཆེད་དུ་གོན་ཡོང་རེད། ཡག་པོ་མཐོང་བའི་ཆེད་དུ་གོན་ཡོད་ཙང་ཡ་མིག་ཤེལ་ནག་པོ་གོན་ནས་གངས་རི་དཀར་པོ་ལ་ལྟ་བ་དེའི་ཚེ། དེ་འདྲའི་མིག་ཤེལ་ནག་པོ་གོན་མཁན་གྱི་མིག་ཤེལ་དེ་གིས་གངས་རི་ཨ་ཏོ། གངས་རི་དེ་ནག་པོ་མཐོང་བ་དེ་ཁ་དོག་ལ་འཁྲུལ་སོང་བ་དེ་བདེན་པ་རེད། གངས་རི་དཀར་པོ་རེད་བ། ཡིན་ནའི་གངས་རི་དཀར་པོ་རེད་དེ། ཁོ་ག་ཚོད་རེད། ཁ་དོག་དེ་དཀར་པོ་ཡིན་ཙང་སྔོན་པོ་མིག་ཤེལ་ནག་པོ་བརྒྱབ་ན་ནག་པོ་མཐོང་བའི་ཆ་ནས་ཁ་དོག་ལ་འཁྲུལ་སོང་བ། ཡིན་ནའི་ཁོ་ཏག་ཏག་གངས་རི་དེ་མཐོང་བསྡད་ཡོད་པའི་ཕྱིར། ཡི་གེ་ལ་བལྟས་ཡོང་དུས་ཡི་གེ་དེ་ཏག་ཏག་མཐོང་བསྡད་ཡོད་པའི་ཕྱིར། རེད་བ། བྱས་ཙང་ཀ་དཔེར་ན་ཡི་གེ་ཆུང་ཆུང་ཡོད་ན་ད་མཐོང་གི་མི་འདུག་མིག་ཤེལ་ཁྱེར་ཤོག་ཟེར་ཅིག་གོན་དུས། ཡི་གེ་ད་གིན་མ་མཐོང་བ་དེ་གསལ་རུ་ཕྱིན་ནས་ཡག་པོ་མཐོང་གི་འདུག་བ། བྱས་ཙང་མིག་ཤེལ་གོན་པའི་གནས་སྐབས་ཀྱི་ཡི་གེ་དཔེར་ན་ཆུང་ཆུང་འདི་མ་གཏོགས་མེད་པ་བྱས། ཡི་གེ་14་མ་གཏོགས་མེད་པ་བྱས། མིག་ཤེལ་གོན་ཡོང་དུས་18་འདྲ་པོ་བྱས་ཡོང་དུས་གསལ་པོ་ཞིག་མཐོང་རོགས། དེའི་སྐབས་ལ་ཡི་གེ་གི་ཆེ་ཆུང་ལ་འཁྲུལ་བ་ཡིན་ན་ཡང་ཡི་གེ་ཁོ་རང་མཐོང་ཡ་ལ་ཡ་ཚད་མ་ཡིན་པའི་ཕྱིར། བྱས་ཙང་། འདི་མེད་ལབ་ན་ནི་མ་མཐོང་ཡའི་མཐོང་བའི་ཆེད་དུ་གོན་ཡིན་ལབ་ཡ་འདི་འཁྲུལ་འགྲོ་གི་འདུག་བ། མ་རེད་པས། ལམ་ཁ་མ་མཐོང་བ་དེ་ལམ་ཁ་མཐོང་ཡའི་ཆེད་དུ་མིག་ཤེལ་གོན་གི་ཨ་རེད། མིག་ཤེལ་གོན་ཡོང་དུས་གོམ་པ་ཡག་པོ་རྒྱབ་ཐུབ་ཀྱི་འདུག་བ། མིག་ཤེལ་གོན་མ་ཡོང་དུས་ཙམ་པ་ནི་ཀྱག་ཀྱོག་ཀྱོག་རྒྱག་གི་ཨ་འདུག་བྱས་ཙང་དེ་ཡིན་དུས་ད་མིག་ཤེལ་གོན་དུས་མ་མཐོང་ལབ་ན་ཨ་ནི་ག་འདྲས། བྱས་ཙང་འདི་ཡིན་དུས་ཆོས་ཅན་དེ་ལ་མ་རེད། ཆོས་ཅན་དེ་གི་དབྱིབས་ལ་འཁྲུལ་བ། ཆོས་ཅན་དེ་གི་གྲངས་ལ་འཁྲུལ་བ། ཆོས་ཅན་དེ་གི་ཁ་དོག་ལ་འཁྲུལ་ན་ཆོས་ཅན་དེ་ལ་འཁྲུལ་བས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་ཟེར་ད་འདི་དོགས་གཅོད་འདུག་རེད་སོང་བས། ད་དོན་དག་མདོར་བསྡུས་ན་ཁྱད་གཞི་དེ་གི་ཁྱད་ཆོས་ལ་འཁྲུལ་ན་ཁྱད་གཞི་དེ་ལ་འཁྲུལ་བས་ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་བ། ཨ་ཡ། ཨོ་དེ་རེད་ད། བྱས་ཙང་འདི་ཁྱབ་ཀྱི་མི་འདུག་བ། ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་ཟེར་རེད་ད། དཔེར་ན་ང་རང་ཚོ་མཁྲིས་པ་ན་བསྡད་པའི་ཁ་ཐུག་བསྡད་པ་ལ་ནམ་རྒྱུན་སོ་སོའི་ངོ་ཤེས་པའི་གི་མི་ཅིག་ཡོད་ན་ཁོ་ཚུར་སླེབས་པ་ཡིན་ན་ངོ་ཤེས་པའི་མི་བཀྲ་ཤིས་ཟེར་མཁན་ཅིག་བྱས། ཡང་བཀྲ་ཤིས་ཡང་ཏོག་ཙམ་དཀར་པོ་ཡོད་པ་བྱས། ད་ཁོ་སླེབས་སོང་ན། ད་མཁྲིས་པ་ན་པོ་ཁོ་མཁྲིས་པ་ན་བསྡད་པའི་ཁ་ཐུག་དེ་ལ་ད་བཀྲ་ཤིས་ཀྱི་སྙིང་རྗེ་ད་ངེད་ཀྱི་གྲོགས་པོ་མཁྲིས་པ་ན་ཤག་ཐུག་ག་འགྲོ་གི་ཟེར་ཐུག་ག་འགྲོ་རོགས། ད་མཁྲིས་པ་ན་མཁན་ཁོ་རང་པའི་མཁྲིས་པ་ན་ནས་སླེབས་ཡོང་དུས་དེ་ནི་བཀྲ་ཤིས་དེ་མཐོང་ཡོང་དུས་དགའ་རྟགས་དགུ་རྟགས་བྱས་ནས་ད་རེས་ང་བཀྲ་ཤིས་ཐུག་རྒྱུ་བྱུང་ལབ་རོགས། འོ་དེ་དུས་ཙམ་པ། མཁྲིས་པ་ན་མཁན་གྱི་མི་འདི་གིས་བཀྲ་ཤིས་ཀྱི་གདོང་ལ་ལྟ་བ་དེའི་ཚེ་བཀྲ་ཤིས་ཀྱི་གདོང་མ་མཐོང་བར་ཐལ། མ་མཐོང་བར་ཐལ། བཀྲ་ཤིས་ཀྱི་གདོང་སེར་པོ་མ་ཡིན་པ་གང་ཞིག་ཁོ་མཁྲིས་པ་ན་ནས་སེར་པོ་མཐོང་བའི་ཕྱིར། ཨ་རེད། བྱས་ཙང་ཀ་ཁྱད་གཞི་དེ་གི་ཁྱད་ཆོས་ལ་འཁྲུལ་ན་ཁྱད་གཞི་དེ་ལ་འཁྲུལ་དགོས་མི་འདུག་བ། བཀྲ་ཤིས་ཀྱི་གདོང་དེའི་སྟེང་དུ་ཁྱད་ཆོས་དཀར་པོ་དེ་ལ་འཁྲུལ་ན་བཀྲ་ཤིས་ཀྱི་གདོང་ལ་འཁྲུལ་དགོས་མི་འདུག་བ་ལ་རེད་ད། ངོ་བོ་གཅིག་ཨ་ལས་ད་ཁོ་དེ་འདྲས་ཟེར་གི་འདུག་ཁོ་གཉིས་ངོ་བོ་གཅིག་ཡིན་སོང་ན་གཅིག་ལ་འཁྲུལ་ན་གཅིག་ལ་འཁྲུལ་དགོས་ཨ་ད། ད་ཁོ་དེ་འདྲས་ཟེར་གི་རེད་ད། ད་དེ་ད་ཁོ་ད་ཡ་ཁོ་དེ་འདྲས་ཟེར་གི་རེད་ད། ཅིའི་ཕྱིར། འདོད་འདི་ད་ཁོ་ལྟོས་ཀྱི་རེད་བ། ཁྱད་གཞི་དང་ཁྱད་ཆོས་ལབ་ན། འོ་རེད། ཁར་ས། ཨ་ལས་ད་ཁོ་འདི་འདྲ་རེད་ཤག་ད་ཁོ་སྡུག་ཏུ་ཕྱིན་སོང་། ཕོན་ནག་པོ་ཡོད་རེད་བ། ཕོན་ནག་པོ་དེ་གི་ནག་པོ་དེ་མེད་ན་ཕོན་དེ་མཐོང་མ་རེད་ས། ཁ་ཤས་ཕོན་དེ་ནག་པོ་དང་པོ་ནག་པོ་ཅིག་ཉོས། ད་ཚོད་ལྟ་དེ་ཡག་པོ་རང་མི་འདུག་ཟེར་ནག་པོ་སྤོས་ནས་དམར་པོ་བཟོ་མཁན་མེད་ཨ་ད། འདི་དུས་ཕོན་མ་མཐོང་ཨ་ད། ད་ཁོ་སྡུག་ཏུ་ཕྱིན་པ་རེད་ད། ཨོ་ཡ། ཨོ་རེད། ཁར་ས། མེད་མེད་མེད། ཁ་དོག་དེ་མེད་ན་ད་དབྱིབས་དེ་མེད་དགོས་རེད་ད། ཡིན་ནའི་ཁ་དོག་དེ་ལ་འཁྲུལ་ན་དབྱིབས་དེ་ལ་འཁྲུལ་དགོས་མ་རེད། ག་རེ་བྱས་ནས་འཁྲུལ་དགོས་རེད། ཁ་དོག་དེ་ལ་འཁྲུལ་སོང་ན་དབྱིབས་དེ་ལ་འཁྲུལ་དགོས་རྒྱུ་མཚན་མི་འདུག་བ། ག་རེ་བྱས་ནས་འཁྲུལ་དགོས་རེད། རྟེན་འབྱུང་ཡིན་པ་ཞིག་ཁྱབ་པ་ཡོད་མ་རེད། འདི་ལྟར་ག་བས་འདི་ལྟར་འདི་ཡོད་འདི་ལྟར་སྐྱོན་འགྲིག་མ་རེད། མ་རེད་མ། མཐོང་ཚུལ་ལ་གོ། མཐོང་ཚུལ་ཁྱད་གཞི་ཁྱད་ཆོས་གཉིས་རྟེན་འབྱུང་ཡིན་པ་ལ་ཁྱད་མ་རེད། བྱས་ཙང་འོ་དེ་གཅིག་རྩོད་ཨ། དེ་ཏོག་ཙམ་ཁག་པོ་ཡོད་རེད། ད་དོན་དག་མདོར་བསྡུས་ན། ངས་ད་གིན་ག་རེ་ལབ་སོང་ཟེར་ན། བློ་དེ་གི་ཡུལ་འཛིན་ལབ་ཡ་དང་བློ་དེ་གི་ཡུལ་རྟོགས་ལབ་ཡ་གཉིས་ལ་ཁྱད་པར་མ་བཞག་ན་འགྲིག་གི་མ་རེད། ད་བློ་དེ་གི་ཡུལ་དེ་རྟོགས་པའི་ཚད་ཤོག་ཟེར་དུས་ཡུལ་དེ་འཛིན་པ་གང་ཞིག་དུས་ཕྱིས་ངེས་པ་འདྲེན་པ་ལབ་ཀྱི་ཡོད་རེད། དེ་ལབ་པ་དེ་ལ་དོགས་གཅོད་ཡོད་རེད། དོགས་གཅོད་ད་ལྟ་དེ་བཤད་རེད། འགྲིག་སོང་ཨ། འོ་འདུག་སེ་བྱས་ནས་ཅིག་རྩོད་ཨ། ད་ནི་གྲོས་བསྡུར་བྱས་བྱས་ན་ཨ་ནི་ཡག་པོ་ཡོད་རེད། ད་ག་ཚོད་རེད་སོང་ཡ་ཆུ་ཚོད། ཨོ་ད་ཆུ་ཚོད་ཟིན་འདུག་ད། དྲུག་པ། ག་བ་ལས་སོ་ད་ལྟ། ཨོ་ད་མ་གཞི་ཚ་དྲོ་འདུག་འདི་ཀློག་ཤོག་དེ་ཚོ། ད་ལྟ་ག་བ་ལས་སོང་། ཤོག་གུ་113་གྱི་ཐིག་ཕྲེང་དང་པོ་ཚར་རེད། ད་འདི་ཞུ་གི་དེ། རེད་བ། འདི་ཚར་སོང་ཨ། ད་དྲུག་པ་ཐེ་ཚོམ་བཤད་པ་ལ་གཉིས། མཚན་ཉིད་དང་དབྱེ་བའོ། དང་པོ་ནི་ནང་པ་ཐུན་མོང་རེད་ཤག་ད་འདི་ཐལ་འགྱུར་བ་ལོགས་ཀ་མི་འདུག་རང་ཡུལ་གྱི་གཙོ་བོ་ལ་མཐའ་གཉིས་སུ་དོགས་པ། མཐའ་གཉིས་ཟེར་དུས་ཆ་གཉིས། དེ་ཡང་མིན་འགྲོ་ཕ་གི་ཡང་མིན་འགྲོ་ཟེར། མཐའ་གཉིས་སུ་དོགས་པས་ད་ལྟ་འདི་ལ་སྒྲོ་འདོགས་ཀྱི་མཐའ་དང་སྐུར་འདེབས་ཀྱི་མཐའ་ལབ་དགོས་པ་མ་རེད་ད། རེད་སོང་ཨ། ཆ་གཉིས། ཆ་གཉིས་ཡིན་པའི་ཆ་མ་ཡིན་པའི་ཆ། ཆ་གཉིས་མཐའ་གཉིས་སུ་དོགས་པའི་རིགས་པ་དེ་ཡིན། དཔེར་ན་སྐྱེ་བ་སྔ་ཕྱི་ཡོད་ཟེར་དུས་ཡོད་པའི་ཆ། མེད་ཟེར་དུས་མེད་པའི་ཆ། ཡོད་དང་མེད་སྙམ་པའི་ཐེ་ཚོམ་ལྟ་བུའོ། གཉིས་པ་དབྱེ་བ་ལ་གསུམ། དོན་འགྱུར་གྱི་ཐེ་ཚོམ་དང་། དོན་མི་འགྱུར་གྱི་ཐེ་ཚོམ་ཆ་མཉམ་པའི་ཐེ་ཚོམ་མོ། དང་པོ་ནི་དཔེར་ན། སྒྲ་ཕལ་ཆེར་རང་དབང་གིས་སྟོང་ངོ་སྙམ་པའི་ཐེ་ཚོམ་ལྟ་བུའོ། སྒྲ་དེ་ཕལ་ཆེར་ལ་རེད་བ། ཕལ་ཆེར་རང་དབང་གིས་སྟོང་རང་དབང་གིས་ཡོད་མ་རེད་བསམ་པ་འདྲ་བོ། ཕལ་ཆེར་ཟེར་ད་བརྒྱ་ཆ་100་ཐག་ཆོད་ཡོད་མ་རེད་སྙམ་པའི་ཐེ་ཚོམ་ལྟ་བུ། འདི་ག་རེ་ཟ། དོན་འགྱུར་གྱི་ཐེ་ཚོམ་ཡག་ག་དེ་རེད། སྒྲ་ཕལ་ཆེར་རང་དབང་གིས་ཡོད་མ་རེད་བསམ་ཡོང་དུས། བརྒྱ་ཆ་100་རང་དབང་གིས་ཡོད་མ་རེད་ཟེར་ཧ་གོ་ཡ་ལ་ཕན་གྱི་ཡོད་རེད། དེ་ཡིན་ཙང་དོན་དུ་འགྱུར་བའི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ་ཟེར་དུས་དོན་དག་ཡག་པོ་གཅིག་ལ་འགྲོ་ཡ་གི་ཐེ་ཚོམ་དེ་ལ། མ་འོངས་པ་ཚད་མ་ཆགས་འགྲོ་གི་ཡོད་རེད། ཨོ་དེ་བློ་ལ་ངེས་ཨ། དོན་འགྱུར་གྱི་ཚད་མ་དེ་ག་ལེ་ག་ལེ། ག་རེ། དོན་འགྱུར་གྱི་ཐེ་ཚོམ་དེ་ག་ལེ་ག་ལེ་བློ་ཚད་མ་ལ་འགྲོ་གི་ཡོད་རེད། ཨོ། ད་དེ་ནི་གཉིས་པ་ནི། སྒྲ་ཕལ་ཆེར་རང་དབང་གིས་མི་སྟོང་པར་རང་བཞིན་གྱིས་གྲུབ་བོ་སྙམ་པའི་ཐེ་ཚོམ་འདྲ་བོ། དེ་ལ་ག་རེ་ཟ། དོན་མི་འགྱུར་གྱི་ཐེ་ཚོམ། དོན་མི་འགྱུར་གྱི་ཐེ་ཚོམ་དེ་ཚད་མ་ཆགས་ཀྱི་མ་རེད་ལ་རེད། ད་དེ་རང་དབང་གིས་ཡོད་ཀྱི་མེད་ཀྱི་མེད་ཀྱི་ལ་ཡོད་པའི་ཕྱོགས་ལ་ཤུགས་ཆེ་འགྲོ་ཡོང་དུས་ལོག་ཤེས་ཆགས་འགྲོ་གི་རེད། མ་འོངས་པ། ལོག་ཤེས། ཡ། དོན་མི་འགྱུར་གྱི་ཐེ་ཚོམ་འདི་མ་འོངས་པ་ག་རེ་ཆགས་ཀྱི་ཡོད་རེད་ཟ། ལོག་ཤེས་རེད་འགྲོ་གི་ཡོད་རེད། ད་གསུམ་པ་ནི་ག་རེ། གསུམ་པ་ག་རེ། ཆ་མཉམ་པའི་ཐེ་ཚོམ། སྒྲ་རང་ངོས་ནས་ཡོད་པའམ་རང་ངོས་ནས་མེད་པ་གང་ཡིན་ནམ་སྙམ་པ། བརྒྱ་ཆ་50་50་རེད་བ། གང་ཡིན་ནམ་སྙམ་པའི་ཐེ་ཚོམ། ད་ཁྱེད་ཚོ་འདི་མ་བརྗེད་ཨ། དེ་གཟིགས་ཨ། བློ་ཡི་འགྲོ་སྟངས་འདི་དཔེ་གནད་འགག་རེད་ད། དང་པོ་ཉིད་ལ་ང་ཚོ་འདི་དགོས་རེད། ཆ་མཉམ་པའི་ཐེ་ཚོམ་དགོས་རེད། བརྒྱ་ཆ་50་། རང་དབང་གི་ཡོད་པའི་བརྒྱ་ཆ་50། རང་དབང་མེད་བརྒྱ་ཆ། ད་ཆ་མཉམ་པའི་ཐེ་ཚོམ་འདི་འགྲོ་ས་གཉིས་ལ་འགྲོ་གི་རེད། ཐེ་ཚོམ་རིགས་གཉིས། ཆ་མཉམ་པའི་ཐེ་ཚོམ་འདི་དོན་འགྱུར་གྱི་ཐེ་ཚོམ་ལ་འགྲོ་མཁན་གཅིག་དོན་མི་འགྱུར་གྱི་ཐེ་ཚོམ་ལ་འགྲོ་མཁན་གཉིས་ཡོད་རེད། ཆ་མཉམ་པའི་ཐེ་ཚོམ་ཡོད་པའི་སྒང་ལ་དགེ་རྒན་འདི་ཡང་ནོར་འཁྲུལ་གཅིག་གདམས་ངག་ཡང་ནོར་འཁྲུལ་གཅིག་ཁྱེར་ན། ཆོས་རྣམས་རང་ངོས་ནས་མེད་པ་དངོས་ཡོད་གནས་ཚུལ་ཡིན་གྱི་ལ། ཆོས་རྣམས་རང་ངོས་ནས་ཡོད་པ་འདི་དགེ་རྒན་གྱིས་བསྟན་འགྲེལ་བཤད་མང་པོ་རྒྱག་ཡོང་དུས། ཆོས་རྣམས་རང་ངོས་ནས་ཡོད་མེད་བརྒྱ་ཆ་50་50་དེ། བརྒྱ་ཆ་70་80་རང་ངོས་ནས་ཡོད་ས་རེད་བྱས། དེ་ནས་གང་འཚམ་གཞུག་གུ་ལོག་ཤེས་ཤུགས་ཆེན་པོ་ཆགས་འགྲོ་ནས་ཕར་འགྲོ། ད་དགེ་རྒན་བཟང་པོ་དང་གདམས་ངག་བཟང་པོ་འཕྲད་ན་ཐེ་ཚོམ་ཡོད་པ་བྱས། ཆ་མཉམ་པ་འདི་ཡོད་པ་བྱས། 50་50། དེ་ནས་རང་ངོས་ནས་མེད་པའི་ཕྱོགས་ཀྱི་སྐད་ཆ་དེ་མང་ང་གོ་ཡོང་དུས་རང་ངོས་ནས་མེད་པ་དེ་བརྒྱ་ཆ་60། 70། 80། ཨ་ནི་གང་འཚམ་གཞུག་གུ་ཚད་མ་ཆགས་ནས་ད་རང་ངོས་ནས་མི་འདུག་ཟེར་ནས་ཚད་མ་ཆགས་ཀྱི་རེད་ལ། བྱས་ཙང་དང་པོ་ཆ་མཉམ་པའི་ཐེ་ཚོམ། ཆ་མཉམ་པའི་ཐེ་ཚོམ་ནས་དོན་མི་འགྱུར་གྱི་ཐེ་ཚོམ་ལ་མ་འགྲོ་བ་བྱས། དོན་འགྱུར་གྱི་ཐེ་ཚོམ་ལ་འགྲོ་ཐུབ་པ་བྱེད་དགོས་རེད། དོན་འགྱུར་གྱི་ཐེ་ཚོམ་ནས་ཚད་མ་ལ་ཡར་འགྲོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཟ། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར། ཞེས་པས། ཐེ་ཚོམ་ཟ་ན་སྲིད་པ་ཧྲུལ་པོ་བྱེད་ཐུབ་ཡག་གི་ཕན་ཡོན་ཡོད་རེད། སྟོང་པ་ཉིད་ལ་ཐེ་ཚོམ་ཟ་ན་སྲིད་པ་ཧྲུལ་པོ་བྱེད་པའི་ཕན་ཡོན་ཡོད་རེད་ཞེས་པའི་ཐེ་ཚོམ་དེ་ག་རེ་ལ་བཞག་ཡོད་རེད། དོན་འགྱུར་གྱི་ཐེ་ཚོམ་ལ་བཞག་ཡོད་རེད། ཧ་གོ་སོང་ང་། དོན་མི་འགྱུར་གྱི་ཐེ་ཚོམ་དེ་མ་རེད། དོན་འགྱུར་གྱི་ཐེ་ཚོམ་དེ། འོ་འདུག་སེ། གཅིག་ཐོ་གཅིག་བརྒྱབ་བཞག་རེད་སོང་ང་། བསོད་ནམས་དམན་པའི་ཆོས་འདི་ལ། 400་པ་གི་ལུང་རེད་བ། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར། ཞེས་པའི་ཐེ་ཚོམ་དེ་ག་རེ་རེད་འདུག་འདི་གསུམ་གྱི་ནང་ནས་ལ་དོན་འགྱུར་གྱི་ཐེ་ཚོམ། མ་འོངས་པ་ཚད་མ་ལ་འགྲོ་མཁན་དེ། འོ་ཡ། ཐེ་ཚོམ་ལྟ་བུ་ཡིན་ཏེ། གསུམ་པ་ནི་ཐེ་ཚོམ་ལྟ་བུ་ཡིན་ནོ། ད་ཐ་མ་དེ་རེད། བདུན་པ་ལོག་ཤེས་ལ་གཉིས། མཚན་ཉིད་དང་དབྱེ་བའོ། དང་པོ་མཚན་ཉིད་ནི་མདོ་སྡེ་པ་ལྟར་ན་རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པའོ། འོ་ད་འདི་རེད། ད་མདོ་སྡེ་པའི་ལུགས་ལ་འཇུག་ཡུལ་ལ་འཁྲུལ་བའི་རིག་པ་ལབ་ཚར་སོང་ང་། ད་ཟག་མེད་ཡེ་ཤེས་མ་གཏོགས་པའི་ཤེས་པ་ཚང་མ་དེ་ཡི་རེད། དེ་ཡིན་ཙང་འདི་ཐལ་འགྱུར་བའི་ལུགས་ལ་འགྲིག་མ་རེད། ད་ཐལ་འགྱུར་བའི་ལུགས་ལ་འདི་འདུག་སྟེ། ཐལ་འགྱུར་བའི་ལུགས་ལ་ཤེས་པ་ཡིན་ན་རང་གི་འཇུག་ཡུལ་རྟོགས་པས་ཁྱབ་པས། མཚན་ཉིད་ནི་རང་ཡུལ་གྱི་གཙོ་བོ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ། རང་ཡུལ་གྱི་གཙོ་བོ་ལ་ལབ་དགོས་རེད། རང་ཡུལ་གྱི་གཙོ་བོ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་དེ་ཡིན། གཉིས་པ་དབྱེ་བ་ལ་གཉིས། རྟོག་མེད་ལོག་ཤེས་དང་རྟོག་པ་ལོག་ཤེས་སོ། དཔེར་ན་གངས་རི་སྔོན་པོ་འཛིན་པའི་མིག་ཤེས་ལྟ་བུ་དང་པོ་དང་། མིག་ཤེས་དེས་དྲངས་པའི་རྟོག་པ་ལ་གངས་རི་སྔོན་པོ་སྙམ་པའི་རྟོག་པ་ལྟ་བུ་གཉིས་པའོ། ད་དེ་ཡན་ཆད། ད་རིང་ང་ཚོ་བློ་རིག་བདུན་འདི་ཚར་རོབ་ཙམ་ཕྱིན་སོང་ཨ། འོ་ད་དེ་ཡིན་ད། རྟགས་རྒྱག་སྟེ། གཞུག་མ་ཕྱག་དཔེ་དེ་མུ་མཐུད་ན་མ། གཞུག་མ་བློ་རིག་གཉིས་སུ་དབྱེ་བ་དེ་ཚོ་ཡང་། དེ་གཉིས་དཔེ་ཆ་གཉིས་མཉམ་དུ་འགྲོ་བར་ཚན་རིག་དང་དེ་གཉིས།